ཡོད་ཤག་ཡིན། ཨ་ནི་ད་ལྟ་བར་གསེང་རྗེས་ཀྱི་མཛད་རིམ་དབུ་འཛུགས་ཞུ་ཆོག་ཅེས། ད་གིན་གོང་དུ་ང་ཚོ་དེ་སྐུ་ངོ་གི་གསུང་བཤད་གྲུབ་མ་ཚར་སྔོན་ནས་དུས་ཚོད་འདུག་སེ་སྟངས་འཛིན་ཞུ་དགོས་ཁེལ་བ་རེད། དེ་གཅིག་ནི་དེ་རྒྱབ་ལོགས་དེ་ཟ་ཁང་གི་དུས་ཚོད་དང་དེ་རིགས་ཐོག་ནས་འདུག་སེ་ཆགས་སོང་། ཨ་ནི་བྱས་ཙང་ད་ལྟ་མུ་མཐུད་ནས་སྐུ་ངོ་གི་གསུང་བཤད་དེ་མཇུག་སྐྱོང་རྒྱུ་འདུག་སེ་གོ་སྒྲིག་ཞུ་བཞག་ཡོད། སྐུ་ངོ་དེ་གསུང་བཤད་མཇུག་སྐྱོང་གནང་ཞུ། དྲི་བ་དྲིས་ལན་དུས་ཚོད་ཏོག་ཙམ་འགྱངས་དགོས་བྱུང་བ་ཡིན་ན་འགྱངས་གནང་ཡིན་གསུངས་འདུག་དེ་ཡིན་དུས་ད་ངས་དེ་ནས་བཀའ་མོལ་ཞུ་ཡ་དེ། ང་རང་ཚོ་སྤྱི་ཚོགས་དགོས་མཁོ་དང་མཐུན་པའི་གི་ང་ཚོ་ལས་ཀ་ག་རེ་ག་རེ་བྱས་ཡོད་རེད་ཟེར་ཡ་དེ་ནང་ལོགས་ལ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། མི་མང་གི་མངོན་འདོད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་ཡིན་དུས་ཙམ་པ་དེའི་ཐོག་ནས་ད་ང་ཚོ་རྒྱ་མི་མཉམ་དུ་མེ་བསྲེགས་མེ་འཐུང་བྱས་ནས་རང་སྐྱོང་གི་གནས་བབ་རྩོད་དགོས་ཡ་རེད། རང་སྐྱོང་གནས་བབ་རྩོད་དགོས་དུས་ཙམ་པ་རང་སྐྱོང་གནས་བབ་རང་སྐྱོང་ཟེར་ཡ་དེ་ག་རེ་ཡིན་མིན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་གི་ལས་དོན་ཚོགས་ཆུང་གི་གཅིག་པུ་ཤེས་པའི་གོ་ཆོད་ཡ་ཞིག་མ་རེད། བོད་མི་མང་སྤྱི་འཐུས་རྣམ་པ་ཚོའི་ངོས་ནས་མཁྱེན་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་ལས་ཀྱི་སྣེ་མོ་བ་མཁྱེན་དགོས་ཀྱི་ཡོད་རེད། ད་ནང་བཞིན་མང་ཚོགས་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་པ་ཡིན་ནའི་སྤེལ་ཐུབ་ཡ་གི་གནས་བབ་ཅིག་ཆགས་དགོས་ཀྱི་ཡོད་དུས། ང་མ་སླེབས་སྔོན་ནས་ང་ཚོ་རང་སྐྱོང་གི་གནས་བབ་སྒང་ལ་ཡང་ཚོགས་འདུ་འདི་འདྲ་ཁ་ཤས་ཤིག་ཚོགས་གནང་ཤག་དེབ་སྐྱེལ་བཏོན་གནང་ཤག་ད་ཡིན་པ་ཡིན་ན་ང་ཚོའི་ལས་འགན་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཡ་དེ་ཡིན་དུས། རང་སྐྱོང་གི་གནས་བབ་ཐོག་ལ་ཡང་བོད་ཀྱི་གྲོས་ཚོགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཁྱེར་ནས་ཨ་ནི་ཚོགས་འདུ་རབ་དང་རིམ་པ་མང་པོ་ཞིག་ཚོགས་པ་རེད། ཟབ་སྦྱོང་མང་པོ་ཞིག་ཚོགས་པ་རེད། དཔེར་ན་རྣམ་པ་ཚོ་དེ་ཡོ་རོབ་ལ་བཞུགས་དགོས་པར་བརྟེན། འཛམ་བུ་གླིང་ནང་ལོགས་ལ་ཡང་རང་སྐྱོང་གི་གནས་བབ་མི་འདྲ་བ་ག་འདྲ་ག་འདྲ་ཡོད་མེད། དེ་ཚོའི་ཐོག་ལ་ཡང་ཐུགས་སྣང་ཞེ་དྲག་བྱུང་ཡོད་ཀྱི་མ་རེད་བསམ་གྱི་ཡོད། ཡོ་རོབ་ནང་ཆ་བཞག་གི་ཡིན་པ་ཡིན་ན། དབྱིན་ཇིའི་ལུང་པའི་བར་ལ་ཡང་ཨའི་རིཤ་རེད། ཝེལ་སི་རེད། སི་ཀོ་ཊི་ལེན་ཌི་རེད། དེ་ཚོའི་རང་སྐྱོང་གི་གནས་བབ་འགྲོ་སྟངས་ག་འདྲ་རེད་ཤག་ཧྥིན་ལན་གྱི་བར་ལ་ཡང་ཨོ་ལན་ཨའི་ལན་ཟེར་ཡ་གི་འགྲོ་སྟངས་ག་འདྲ་འདུག་ཌེན་མཱག་གི་བར་ལ་ཡང་གྷྲིན་ལན་དང་ཕེ་རོ་སི་ཨའི་ལན་གྱི་འགྲོ་སྟངས་ཚོ་ག་འདྲ་འདུག་ད་ག་ནང་བཞིན་གྱི་སི་པེན་གྱི་ནང་ལོགས་ལ་ཡང་བྷ་སི་ཀི་འགྲོ་སྟངས་ག་འདྲ་རེད། ཨན་ཌོ་ར་གི་འགྲོ་སྟངས་ག་འདྲ་རེད། ཁ་ཏ་ལོ་ནི་ཡ་གི་རང་སྐྱོང་གནས་བབ་ག་འདྲ་རེད། ཨི་ཊ་ལིའི་ནང་ལོགས་ལ་ཡང་ལྷོ་ཊི་རོལ་གཙོས་པའི་ད་རང་སྐྱོང་ས་ཁུལ་ལྔ་ཞིག་ཡོད་རེད། དེའི་ནང་ནས་ལྷོ་ཊི་རོལ་གཙོ་བོ་ང་ཚོ་འདི་ག་ནང་བཞིན་བྱས། ཨ་ནི་དེ་མོལ་དོ་བི་ཡ་གི་བར་ལ་གོ་གོ་ཛི་ཡ་ཟེར་ཡ་དེ་རེད་དང་། ཏན་ཛ་ནི་ཡ་གི་བར་ལ་ཛན་ཛི་བར་ཟེར་ཡ་དེ་རེད། ར་ཤི་ཡ་གི་བར་ལ་ཏ་ཏར་སི་ཐན་ཟེར་ཡ་དེ་རེད། རྒྱ་གར་གི་བར་ལ་ཇམ་མུ་ཀ་ཤི་མིར་དང་ཅི་ཊ་གོང་ཧི་ལ་ཊེག་ཟེར་ཚོའི་རང་སྐྱོང་གནས་བབ་ག་འདྲ་འདུག་རྒྱ་ནག་གི་བར་ལ་ཡང་རང་སྐྱོང་ལྗོངས་དམིགས་བསལ་འཛིན་སྐྱོང་ས་ཁུལ། དམིགས་བསལ་དཔལ་འབྱོར་ས་ཁུལ་གྱི་རང་སྐྱོང་གནས་བབ་ག་འདྲ་འདུག་ད་ཐག་རིང་ས་ལ་ཕར་བཤད་པ་ཡིན་ན་པ་པ་ནིའུ་གི་ནི་ཡ་གི་བར་ལ་ཡང་ཨ་ནི་བོ་གིན་ཝིལ་ཟེར་ཡ་ཚོ་ག་འདྲ་འདུག་ཡིག་ཆ་ག་འདྲ་བཞག་འདུག་དབུས་དང་ས་གནས་ཀྱི་ཨ་ནི་ཅིག་དབང་ཆ་བགོ་འགྲེམས་བྱེད་ཡ་ཚོ་ག་འདྲ་བྱས་འདུག་དེ་ཚོའི་སྒང་ལ་མང་པོ་ཅིག་ཉམས་ཞིབ་བྱས། ས་གནས་འདི་ཚོ་ནས་ས་གནས་སོ་སོ་སོ་ནས་མཁས་དབང་གདན་འདྲེན་ཞུས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་སློབ་སྦྱོང་སྤྲད། ལས་བྱེད་ཚོ་ལ་སློབ་སྦྱོང་སྤྲད་བྱས། གང་ལྟར་ང་ཚོས་ཀྱི་རང་སྐྱོང་དེ་རྩོད་དགོས་ཡོད་པ་ཡིན་ན་ད་འདིའི་རྩོད་སྟངས་ག་འདྲ་ཞིག་རྩོད་དགོས་རེད། འོ་འདིའི་གནས་བབ་ཀྱི་ཐོག་ལ་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ང་མ་གིར་བསྡད་པའི་སྐབས་ལ་ཡང་ལས་འགུལ་ཤུགས་ཆེན་པོ་སྤེལ་བ་རེད། ད་འདིའི་བརྒྱུད་རིམ་ཅིག་གི་ཐོག་ནས་ད་ལྟ་ང་ཚོ་རྒྱ་ནག་ལ་ཡང་ཡིག་ཆ་སྤྲད་བཞག་པ་འདི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་རེད། ཨ་ནི་དེ་ནས་ད་རིམ་པ་གཉིས་པ་རིམ་པ་གསུམ་པ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་རེད། དེ་ཚོ་ཚང་ཀ་འདི་ངའི་ཀླད་པའི་ནང་ལ་ཡང་གསལ་པོ་ཞེ་པོ་ཞིག་ཡོད། ད་ང་སྲིད་སྐྱོང་བྱས་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡང་ཡིག་ཆ་བཟོ་ཡ་དེ་ཚོ་གྲ་སྒྲིག་བྱས་འགོ་བཙུགས་ཀྱི་ཡིན་ཞེས་ངས་འདི་ཞུ་གི་ཡོད། རེད་བ། དེའི་ཉམས་མྱོང་གཅིག་རེད། ད་དེ་ནང་བཞིན་གྱི་ང་ཚོ་ཅིག་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་བཤད་པ་ཡིན་ན། རྡ་རམ་ས་ལ་ལ་ཡང་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་ཡོད། ཁྲིམས་བཟོ་ལྷན་ཚོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད། ཨ་ནི་དེ་འཛིན་སྐྱོང་བཀའ་ཤག་ཡོད་ཟེར་ནས། རང་དབང་ཅན་གྱི་སྡེ་ཚན་ཚོ་ཡོད་ཟེར་ནས་ང་ཚོ་དམངས་གཙོ་ཚད་ལྡན་ཞེ་པོ་ཞིག་ཡིན་ཟེར་ནས་འགྲེལ་བཤད་བརྒྱབ་པ་གཅིག་པོ་ཕན་ཐོགས་ཡ་ཡོད་མ་རེད་བསམ་གྱི་འདུག་འདི་ཁང་པ་གཅིག་ལ་མ་བཟོས་ནས་ཁང་པའི་གི་ཏོག་དེ་ཆགས་ཡོད་རེད། མང་གཙོ་ཚད་ལྡན་ཡོང་དགོས་ཀྱི་ཡོད་ན་མང་ཚོགས་ནང་ལོགས་ལ་ཡང་མང་གཙོའི་གོ་བ་ཡག་པོ་ཞིག་དགོས་ཀྱི་ཡོད་རེད། མང་གཙོའི་ལེགས་བྱང་ཡག་པོ་ཞིག་དགོས་ཀྱི་ཡོད་རེད། ཉམས་ལེན་ཡག་པོ་ཞིག་དགོས་ཀྱི་ཡོད་རེད། འདི་ཡོང་ཡག་གི་ཆེད་དུ་1991གི་བཅའ་ཁྲིམས་གཏན་འབེབས་བྱས་པའི་འདིའི་དགོངས་དོན། ཨ་ནི་ས་གནས་སོ་སོ་སོ་ལ་ཡང་ས་གནས་འཐུས་མིའི་ཚོགས་འདུ་ཞིག་ནས་བཙུགས་ཡོད་རེད། ད་ཕྱི་རྒྱལ་ནང་ལ་ཡང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ལེན་ཡོད་པའི་ས་གནས་འཐུས་མིའི་ཚོགས་འདུ་འདི་སུད་སི་དང་ལིག་སྟེན་སི་ཊན་གཅིག་པོ་ཆགས་ཡོད་རེད། འདི་གའི་ས་གནས་འཐུས་མིའི་ཚོགས་འདུ་དེ་གི་ཚོགས་མི་བདམས་བཞག་པ་དེ་གའི་དེ་ང་ཚོའི་སྐབས་ལ་འདུག་བལྟས་ཡོང་དུས་ཚོགས་མི་བདམས་བཞག་པ་ཙམ་ཞིག་མ་གཏོགས་ཅིག་གིས་ཚོགས་འདུ་ཚོགས་སྟངས་དེ་ག་འདྲས་ཚོགས་དགོས་ཀྱི་ཡོད་མེད། རེད་བ། སྟངས་འཛིན་ག་འདྲས་བྱེད་དགོས་ཀྱི་ཡོད་མེད་ས་གནས་ལ་ཡང་འདི་གསལ་པོ་ཞེ་དྲག་ཡོད་མ་རེད། དེ་མེད་དུས་ང་རང་རང་གི་འགན་འཁྱེར་ནས་ཉི་མ་དྲུག་དྲུག་གི་ཟབ་སྦྱོང་སྤྲད་ནས་ས་གནས་ཁག་མང་པོ་ཅིག་ལ་ཡང་ད་ས་གནས་གཅིག་ནང་ལོགས་ལ་ས་གནས་བཞི་ལྔ་མཉམ་དུ་ཚུར་བསྡུས། ས་གནས་འགོ་འཛིན་ཚང་མ་དེ་བཀའ་བློན་ནང་བཞིན་བཞག་ས་གནས་འཐུས་མི་ཚོགས་མི་འདི་ཚང་མ་ལ་སྤྱི་འཐུས་ནང་བཞིན་བཞག་བྱས། ཨ་ནི་ཉི་མ་དང་པོ་དེ་ལ་ཚོགས་འདུའི་འགྲོ་ལུགས་ག་འདྲས་བྱེད་དགོས་ཡོད་མེད། ལས་དོན་བྱེད་ཕྱོགས་ག་འདྲས་བྱེད་དགོས་ཡོད་མེད། གྲོས་ཚོགས་ནང་ལོགས་ལ་ཡང་དྲི་བ་ག་འདྲས་སླེབས་དགོས་རེད། ཐུགས་སྣང་གཞེན་སྐུལ་ག་འདྲས་སླེབས་དགོས་རེད། གྲོས་འཆར་གྲོས་ཆོད་གྲོས་འཆར་ཁྲིམས་གསར་པ་གཏན་འབེབས་བྱེད་དགོས་རེད། ག་འདྲས་བྱེད་དགོས་རེད། ཁྲིམས་བཟོས་ཟིན་པ་ཅིག་ལ་བསྐྱར་བཅོས་བྱེད་དགོས་ན་ག་འདྲས་བྱེད་དགོས་རེད། ལ་དཔལ་འབྱོར་གྱི་ལས་དོན་གྱི་ཐོག་ནས་དཔལ་འབྱོར་སྟངས་འཛིན་ག་འདྲས་བྱེད་དགོས་རེད། དཔལ་འབྱོར་སྟངས་འཛིན་གྱི་བརྒྱུད་ནས་ཨ་ནི་ལས་འཆར་དེ་ཚོ་ལག་བསྟར་ག་འདྲས་བྱེད་དགོས་རེད། འདི་ཚོ་ལ་ཡ་ཅིག་སྟངས་འཛིན་ག་འདྲས་བྱེད་དགོས་རེད། ཆ་ཚང་ཅིག་མ་འཛིན་གྲྭ་ཁྲིད། ཁོ་རང་ཚོ་རང་གི་ལས་རིམ་བཟོས་བྱས་དེ་ལས་རིམ་འདི་གཞི་བཟུང་བྱས་ནས་དམར་ཁྲིད་རང་པེ་རེག་ཊི་ཀལ་བྱས་ནས་ཚོགས་འདུ་ཚོགས་བཅུག་ལས་རིམ་རེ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 ་ཚར་བ་དང་ང་མི་རེ་ཟུར་དེ་བསྡད་བྱས། ཨ་ནི་ངས་ཁོ་ཚོ་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་ག་རེ་ཆ་ཚང་ཅིག་བལྟས། མིག་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ་ད་ཚང་མ་མཐོང་གི་ཡོད་རེད། ཨ་ནི་ངས་ཐོ་བརྒྱབ་བྱས་ཨ་ནི་ཁོ་ཚོས་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་ནས་འདུག་བྱེད་དུས་ད་ད་ལྟ་ས་གནས་འཐུས་མིའི་ཚོགས་འདུ་མང་པོ་ཅིག་གི་ལས་དོན་བྱེད་ཕྱོགས་འདི་ག་ལ་གང་འཚམ་ཡག་པོ་ཆགས་ཡོད་རེད། འདིའི་གི་ས་བོན་བཟོ་འདྲ་བོ་འདི་ངས་དུས་ཚོད་བཏབ་པ་ཡིན། ས་གནས་མང་པོ་ཅིག་ད་རྒྱ་གར་ནང་ལོགས་ལ་ཡང་ས་གནས་འཐུས་མི་ཚོགས་འདུ་མ་ལྷག་པ་བྱས་བྱས་ང་ཚོ་ཟབ་སྦྱོང་སྤྲད་ཡོད་རེད། འོ་འདིའི་བརྒྱུད་རིམ་གྱི་ཐོག་ནས་ད་དམངས་གཙོ་འཕེལ་རིམ་གྱི་ཐོག་ལ་ག་རེ་བྱེད་དགོས་ཡོད་མེད་ཆ་ཚང་ཤེས་ཀྱི་ཡོད། མ་འོངས་པ་ཡིན་པ་ཡིན་ནའི་གཞི་རིམ་དམངས་གཙོ་འཕེལ་རིམ་གྱི་ཤུགས་ཆེ་རུ་གཏང་ཡག་ཆེད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་རེད། ག་རེ་དགོས་ཀྱི་འདུག་དེ་ངས་ཆ་ཚང་ཤེས་ཀྱི་ཡོད། དེ་བྱེད་ཐུབ་ཀྱི་རེད། རེད་བ། དེའི་ཉམས་མྱོང་ཅིག་བསགས་ཡག་དགོས་བྱུང་རེད། ད་དེ་ང་ཚོས་དེ་དུས་ཚོད་ལྟ་དུས་ཡང་བོད་མིའི་སྒྲིག་འཛུགས་དང་གཞོན་སྐྱེས་ཀྱི་བར་ལ་ཡང་འབྲེལ་བ་དེ་རྒྱང་ཐག་རིང་པོ་ཞེ་པོ་ཆགས་ཡོད། ད་ང་ཚོ་གནས་ཚུལ་ཁ་གསལ་མ་གསལ་ལ་ཆགས་བྱས་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་པ་མཐོང་གི་ཡོད་རེད། ཟབ་སྦྱོང་སྤྲད་མཁན་མང་པོ་འདུག་གཞོན་སྐྱེས་ལ་གཞོན་ནུས་སྤྲད་ཀྱི་འདུག་བུད་མེད་ལྷན་ཚོགས་སྤྲད་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་འདུག་མང་པོ་ཅིག་ང་ཚོའི་ལས་ཁུངས་ནས་སྤྲད་ཀྱི་འདུག་ཡིན་ནའི་ང་ཚོས་འདི་ལ་ཡང་ཉམས་ཞིབ་ཚད་ལྡན་ཞིག་བྱས་ནས་ཟབ་སྦྱོང་སྤྲད་སྟངས་འདི་ར་ད་རྡ་རམ་ས་ལ་གཞུང་རྡ་རམ་ས་ལ་ལ་ཡ་བོད་མིའི་སྒྲིག་འཛུགས་གཞུང་འདི་ཨ་ནི་ད་ལྟའི་གནས་སྐབས་ལ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད་ཟེར་ན་བློ་བཟང་སེང་གེ་ལགས་ལ་བདག་གི་ཡོད་མ་རེད་པ། ཚོགས་གཙོ་སྤེན་པ་ཚེ་རིང་རེད་ཟེར་ན་ང་ལ་བདག་གི་ཡོད་མ་རེད་པ། ཡི་གེ་གི་སྒྲིག་འཛུགས་འདི་ང་རང་ཚོ་ཚང་མ་ལོག་གི་ནང་ཆེ་ཤོས་དེ་ཆགས་ཀྱི་ཡོད། ཆེ་ཤོས་དེ་ཆགས་ཀྱི་ཡོད་དུས་ཙམ་པ་ནང་ཆེ་ཤོས་ཀྱི་གནས་སྟངས་འདི་ཤེས་དགོས་ང་ཚོ་བོད་མི་ཚང་མ་ལོག་དེ་ཤེས་པ་ཡིན་ན་ཨ་ནི་ང་ཚོ་རང་བཞིན་གྱི་སེམས་ཐག་ཉེ་པོ་ཡོང་ཡ་དང་བོད་མི་སོ་སོ་སོའི་གི་ལས་འགན་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད་དེ་གསལ་པོ་ཆགས་ཐུབ་ཀྱི་རེད། དེ་མ་ཤེས་པ་ཡིན་ན་ཨ་ནི་རྡ་རམ་ས་ལ་གི་ད་བོད་མིའི་སྒྲིག་འཛུགས་ཡོད་རེད་ཟེར་ཡ་ཞིག་ཙམ་ཞིག་མ་གཏོགས་ཅིག་གི་དེ་ཡོད་མ་རེད། ཁྱེད་རང་ཚོ་ཡི་རྡ་རམ་ས་ལ་ཡར་ཕེབས་ཡིན་ན་ཐུགས་སྣང་མ་གནང་ན་ནི་གངས་ཅན་སྐྱིད་གཤོངས་དཀྱིལ་དེར་སླེབས་པ་ཡིན་ན་ཁྱི་དང་མོ་ཊ་མ་མཐོང་ཡ་ཡོད་མ་རེད། ཐུགས་སྣང་གནང་བ་ཡིན་ན་ནི་ལྷན་ཁང་ཁག་ལ་གཟིགས་སྐོར་དུ་ཕེབས། དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་ཚོ་ཆུང་ཙག་ཆུང་ཙག་རྡ་རམ་ས་ལར་གངས་ཅན་སྐྱིད་གཤོངས་ལ་ང་འདྲ་བོ་ཕྱིན་པ་ཡིན་ན་སྲིད་སྐྱོང་ཆགས་པ་དང་བི་ཛི་ཊར་སེན་ཊར་ཞིག་ཅིག་བཙུགས་དགོས་འདུག་ཟེར་རེད། ཕྱི་རྒྱལ་མིའི་གླིང་ཡིན་ན་རེད། ཕྱི་མི་རིགས་ཀྱི་མིའི་གླིང་ཡིན་ན་རེད། ཁྱེད་རང་ཚོ་ང་ཚོ་བོད་པ་ཕྱི་རྒྱལ་ལ་ཡོད་མཁན་ཚོ་གླིང་ཡིན་ན་རེད། བོད་ནས་ཡོང་མཁན་ཚོ་གླིང་ཡིན་ན་རེད། གཞིས་ཆགས་ཁག་ལ་ཡོང་གི་ཡོད་པ་ཡིན་ན་དེ་གའི་ལ་ཡང་ངོ་སྤྲོད་བྱེད། རྡ་རམ་ས་ལ་གཞུང་གིས་དེ་འདྲའི་བྱེད་པར་གདའ་ཟེར། རེད། ཨ་ནི་ལོ་གཅིག་གི་འགྲོ་སོང་ག་ཚོད་བཏང་གི་ཡོད་མེད་དེ་རྣམ་པ་ཚོ་ནང་ལོགས་ནས་མཁྱེན་མཁན་དཔེ་མི་སྲིད་དཀོན་པོ་ཡིན་པ་རེད། ཨ་རིའི་ཌོ་ལར་ས་ཡ་38ཞིག་ང་ཚོ་ལོ་གཅིག་ལ་བཀའ་འཁྲོལ་སྤྲད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ལ། དེའི་ནང་ལོགས་ནས་ང་ཚོ་བོད་པ་ཚོའི་དངུལ་བསྡུ་ཡ་དེ་ཨ་རིའི་ཌོ་ལར་ས་ཡ་1ཕྱེད་ཀ་སླེབས་ཀྱི་ཡོད་མ་རེད། དེ་བྱེད་དུས་ལོ་གཅིག་ནང་ལ་ང་ཚོ་འགྲོ་སོང་བཏང་ཡ་དེ་6%ཙམ་མ་གཏོགས་ཅིག་གིས་བོད་པ་ཚོ་གིས་བསྡུ་གི་ཡོད་མ་རེད། 94%དེ་ག་ཚང་མ་ང་ཚོ་གཏོང་རྒྱབ་ནས་འཚོ་བསྡད་ཀྱི་ཡོད་རེད་པ། དེ་འདྲའི་གི་གནས་སྟངས་དེ་གསལ་པོ་བྱས་ནས་མཁྱེན་པ་ཡིན་ན། ཨ་ནི་སོ་སོ་བོད་མིའི་སྒྲིག་འཛུགས་ནང་བསྡད་ནས་ག་རེ་བྱས་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱིར་བསྡད་བྱས་ང་བོད་རིགས་ཅིག་ཡིན་པའི་ཆ་ནས་འགན་ག་རེ་འཁྱེར་ཡ་དེ་གསལ་པོ་ཆགས་ཐུབ་ཀྱི་རེད་པ། ལྷག་པར་དུ་གཞོན་སྐྱེས་ཚོའི་ནང་ལ། ང་ཚོ་མི་དང་མིའི་འབྲེལ་བ་ཐོག་ནས་ཡིན་པ་ཡིན་ནའི་སོ་སོ་དགའ་ས་འགྲོ་གི་དེ་སོ་སོ་ཉེ་ས་དེ་ག་དེ་ཆགས་འགྲོ་གི་རེད་པ། ཁོང་ཁྲོ་ཟ་ས་ཡིན་པ་ཡིན་ནའི་སོ་སོ་ཉེ་ས་དེ་ཆགས་ཀྱི་རེད་པ། ཇི་ལྟར་བོད་མིའི་སྒྲིག་འཛུགས་ཡག་པོ་ཞིག་ངོ་ཤེས་པ་ཡིན་ན། ད་འདི་ནི་ཡང་སེམས་ཉེ་བོའི་ཐོག་ནས་སོ་སོ་བོད་རིགས་ཅིག་ཡིན་པའི་ཆ་ནས། ད་བོད་པ་ཡིན་པ་དེ་བརྗེད་བྱས་མི་གཞན་པ་གཅིག་གིས་ཁྱེད་རང་བོད་པ་རེད་ད། དེ་ཁྱེད་རང་ལས་འགན་དེ་འདྲ་ཅིག་ཡོད་རེད་ད་ཟེར་ནས་དྲན་གསོ་ཞུ་དགོས་ཤེ་ན་ད་ཐབས་སྐྱོ་པོ་རེད་པ། འདི་ཞིག་མེད་པ་ཡིན་ན། ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་འགན་ག་རེ་འཁྱེར་ཐུབ་ཡ་དེ་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས། འཛིན་གྲྭ་11གི་རིམ་པ། ང་ཚོ་སློབ་གྲྭ་ཁག་17ཡོད་རྒྱ་གར་དང་བལ་ཡུལ་ནང་ལོགས་ལ། བོད་པའི་སློབ་ཕྲུག་ཅིག་ཡིན་ཕྱིན་ཆད་ལ་བོད་པའི་སློབ་གྲྭ་ཞིག་ནང་འགྲིམས་བསྡད་ཡོད་ན་སློབ་གྲྭ་ཁག་17འདི་ནས་ཐོན་དགོས་པ་དང་། དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་པབ་ལིག་སི་ཀུལ་དང་རྒྱ་གར་དབྱིན་ཇི་ལ་བཏང་གི་ཡོད་ན་གནས་ཚུལ་ཁག་ཁག་རེད། དེ་ཡིན་དུས་ང་ཚོའི་བསམ་བློ་དེ་ག་རེ་ཟེར་ན། འཛིན་གྲྭ་11ཕྲུ་གུ་བཞི་ལྔ་དེ་ག་ཡར་རྡ་རམ་ས་ལ་གདན་འདྲེན་ཞུས་ར། ཁོང་ཚོ་དེ་ཡ། དཔེར་ན་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཡོད་ཁྲིམས་དཔོན་ཆེ་བ་རང་མར་ཕེབས་བྱས་བཀའ་སློབ་གནང་། བཀའ་ཤག་གི་ལས་དོན་བྱེད་ཡོད་བཀའ་བློན་ཁྲི་པ་རང་བཀའ་སློབ་གནང་། གྲོས་ཚོགས་ཀྱི་ལས་དོན་བྱེད་ཡོད་སྤྱི་འཐུས་ཚོགས་གཙོ་རང་ཨ་ནི་དྲུང་ཆེ་དང་ཚང་མ་ལོ་གང་ལྟར་མི་སུམ་ཅུ་སོ་གྲངས་ཀྱིས་ཉི་མ་དགུའི་རིང་ལ་ཕྲུ་གུ་དེ་ག་དེ་ག་སློབ་ཁྲིད་བྱེད་དགོས་རེད། ད་སློབ་ཁྲིད་བྱེད་པ་ཙམ་དུ་མ་ཡིན་པའི་ང་ཚོ་སྐད་ཆ་མང་པོ་བཤད་ནས་ཕན་གྱི་མི་འདུག་དངོས་སུ་མཐོང་པ་ཡིན་ན་རང་བཞིན་གྱི་དྲན་པ་ལ་ཡ་བསྡད་ཀྱི་འདུག་ག་ཨ་ནི་ལྷན་ཁང་རེ་རེའི་ནང་ལ་གཟིགས་སྐོར་ཁྲིད་བྱས། ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ན་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གནང་གི་ཡོད། དེ་དུས་གསུང་གི་ཡོད། དེ་ང་ཚོ་long term investment ཡིན་ད་ཟེར། བཀའ་ཤག་ཚོགས་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི་རིན་པོ་ཆེ་གཟིགས་སྐོར་ཁྲིད་བཅུག་པ་རེད། ད་དེ་འདྲའི་ཅིག་ཉི་མ་དགུ་གི་ཟབ་སྦྱོང་སྤྲད་ཚར་དུས་ཁོ་རང་ཚོ་ཕར་ཕྱིན་ནས་ཉི་མ་དགུ་ནང་སྦྱངས་བཞག་པ་དེ་འཛིན་གྲྭ་གཞན་པ་ལ་བསླབ་མ་ཐུབ་པ་ཡིན་ནའི་སོ་སོའི་འཛིན་གྲྭ་གཅིག་པ་ལ་ཡང་ཆ་ཚང་བ་ཅིག་བསླབ་ཐུབ་པ་བྱེད་དགོས་ཀྱི་རེད་ད། བསམ་བློ་དེ་ག་རེ་ཟེར་ན་སློབ་གྲྭ་དེ་གའི་ནང་ཐོན་ཡོང་མཁན་ཕྲུ་གུ་དེ་ག་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཟེར་ཚང་མ་འདི་འདྲ་ཅིག་རེད་ཟེར་ཡ་ཅིག་སོ་སོ་སོའི་གི་གཞུང་ནང་གི་ཆེ་ཤོས་དེའི་གནས་སྟངས་དེ་འདྲ་ཅིག་རེད་ཟེར་ཡ་ངོ་སྤྲོད་ཡ་ཆེད་དུ་དེ་འདྲ་བྱས་པ་རེད། དེའི་བརྒྱུད་རིམ་ཐོག་ནས་ཕྲུ་གུ་ཚོར་ཕན་ཐོགས་ཆེན་པོ་ཞེ་པོ་བྱུང་གི་འདུག་ཨ་ནི་འཛིན་གྲྭ་12ཐོན་བྱས་མཐོ་སློབ་འགྲོ་བྱེད་དུས་ཨ་ནི་མི་རིགས་གཞན་པ་མཉམ་དུ་ད་ང་ཚོ་རྡ་རམ་ས་ལ་གཞུང་གི་སྐོར་འགྲེལ་བཤད་རྒྱག་དགོས་བྱུང་ནའི་རེད། བོད་ནང་ལོགས་ཀྱི་གནས་སྟངས་ཀྱི་སྐོར་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ནའི་ཚད་ལྡན་ཞིག་ལ་ཕེབས་ཡོང་གི་འདུག་ལྷག་པར་དུ་སོ་སོ་སློབ་སྦྱོང་བྱེད་བཞིན་པའི་སྐབས་ལ་ཡང་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་ན་འདི་འདྲ་འདི་འདྲ་བྱེད་ཡ་འདུག་ཟེར་ཡ་ཅིག་ངོ་འཕྲོད་ཡ་དང་། བོད་མིའི་སྒྲིག་འཛུགས་ཀྱིས་ཚང་མར་ལས་ཀ་སྤྲད་ཐུབ་ཀྱི་མ་རེད་དེ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལ་བསྡད་པ་ཡིན་ནའི་ང་བོད་མི་ཅིག་ཡིན་པའི་ཆ་ནས་ལས་འགན་འདི་འདྲ་ཞིག་སྒྲུབ་ཐུབ་ས་རེད་བསམ་ཡ་གི་སྒྲུབ་དགོས་ཀྱི་འདུག་བསམ་ཡ་གི་བསམ་བློ་དེ་གི་ས་བོན་དེ་ང་ཚོ་བཏབ་ཐུབ་ཀྱི་ཡོད་རེད། བྱས་ཙང་འཛིན་གྲྭ་11ཕྲུ་གུ་ཚོ་འདིར་སྤྲད་པ་རེད། ད་ནང་བཞིན་མཐོ་རིམ་སློབ་གྲྭའི་སློབ་མ་ཚོ་ལ་ཡང་ཟབ་སྦྱོང་རིམ་པ་ཁག་ཁག་བྱས། དེ་ཚོའི་ནང་ལོགས་ལ་ད་ཆབ་སྲིད་ཀྱི་བགྲོ་གླེང་དང་དེ་ཚོ་མང་ན་བྱས་བྱས་ང་ཚོ་ལས་ཀ་བྱེད་སྟངས་ལྟ་བུ་དེ་འདུག་སེ་བྱས་པ་རེད། གནད་དོན་གཅིག་ཨ་ནི་དེ་ནང་བཞིན་གྱི་རྡ་རམ་ས་ལ་ད་ང་96ནས་སྤྱི་འཐུས་བྱེད་དུས་ཙམ་པ་ང་ཚོ་ལོ་ཆུང་བ་ཅིག་མ་རེད། ང་ཚོ་མཉམ་དུ་ལས་ཀ་བྱེད་མཁན་མང་ཆེ་ཞིག་དགུང་ལོ་བགྲེས་པ་ཤ་སྟག་རེད། དགུང་ལོ་བགྲེས་པ་ཚོས་དངོས་གནས་དྲང་གནས་དཀའ་ལས་མང་པོ་བརྒྱབ་ཡོད་རེད། གནས་སྟངས་དཀའ་ལས་ཁག་པོའི་འོག་ལ་ཡང་སྐུ་ངལ་མང་པོ་ཞིག་བསྐྱོན་ཡོད་རེད་དེ། ཡིན་ནའི་སྐབས་རེ་སྐབས་རེ་མགོ་ཁྲ་ཁྲ་མཐོང་རྒྱ་ཐོས་རྒྱ་ཆུང་ཆུང་དྲགས་ནས་ཨ་ནི་མགོ་ཁྲ་པོ་ཞེ་པོ་ཞིག་ཡོང་གི་འདུག་ལྷག་བསམ་རྣམ་དག་ཞེ་པོ་ཞིག་བྱས། མགོ་ཁྲ་པོ་ཡོང་དུས་ཨ་ནི་རྡ་རམ་ས་ལ་རང་འཛམ་བུ་གླིང་རེད་བསམ་བྱས། ཨ་ང་རྡ་རམ་ས་ལ་ནང་ཁུལ་སྐད་ཆ་ཚོ་ཕར་སྐྱེལ་ཚུར་སྐྱེལ་དེ་ནས་ལྷན་པ་རེ་ཞིག་བརྒྱབ་བྱས་ཨ་ང་ཚོའི་ནང་ཁུལ་དེ་ཕར་ཚུར་འཁྲུག་བསྡད་ཡ་བཟོ་དུས་མང་ང་ཞིག་ཨ་ནི་དེ་དུས་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་ལགས་ང་ཡང་ཁོང་བཀོད་མངགས་གནང་ནས་ང་ཚོ་དེ་ICT རེད། ལྷོ་ཊི་རོལ་རེད། དབྱིན་ཇི་ལུང་པ་དུ་བ་སྦྱིན་བདག་ཚེ་ལས་རིམ་བང་སྒྲིག་བྱས། ཐེངས་དང་པོ་Tibetan Parliamentary Delegation ཞེས་པ་དེ་ཚུར་ཁྲིད་ཡོང་བ་རེད། སྦེལ་ཇམ་ནས་འགོ་བཙུགས་ནས། ཨ་ནི་སྦེལ་ཇམ་གྱི་སྤྱི་མཐུན་སྲིད་གཞུང་Federalism ཟེར་ཡ་འགྲོ་སྟངས་ག་འདྲ་རེད་དོ། ཡོ་རོབ་མཐུན་ཚོགས་ཀྱི་Parliament འགྲོ་སྟངས་ག་འདྲ་རེད་དོ། Council གྱི་འགྲོ་སྟངས་ག་འདྲ་རེད་དོ། ག་ཚོད་རེད། དེ་ཀོ་མི་ཤན་གྱི་འགྲོ་སྟངས་ག་འདྲ་རེད། ད་ད་ལྟ་གྲོས་ཚོགས་དང་འཛིན་སྐྱོང་དང་ལྷན་ཚོགས་འགྲོ་སྟངས་ག་འདྲ་རེད་དོ། བོད་པའི་ཞུ་གཏུག་ཞུ་དགོས་ན་ག་པར་ཞུ་དགོས་ཀྱི་འདུག་ནུས་པ་ག་པར་ཐོན་ས་རེད། དེའི་མཉམ་དུ་ང་རང་ཚོའི་དམངས་གཙོའི་འཕེལ་རིམ་དེ་ཁོང་ཚོ་ཕར་འགྲེལ་བཤད་རྒྱབ། བོད་ནང་ལོགས་གནད་དོན་ཚོ་འགྲེལ་བཤད་རྒྱབ། ལྷོ་ཊི་རོལ་ལ་མར་ཕྱིན་རྗེས་ལྷོ་ཊི་རོལ་གྱི་རང་སྐྱོང་གནས་བབ་ཚོ་ག་འདྲ་འདུག་འཛིན་གྲྭ་ཁྲིད། ཡང་དབྱིན་ཇི་ལུང་པར་ཁྲིད་ནས་ཝེསྟ་མིན་སི་ཊར་གྱི་དབུས་གཞུང་གི་ཐོག་ནས་ཨ་ནི་སི་ཀོ་ཊི་ལེན་གྱི་Devolution of Power གི་དབང་ཚད་ཁྱབ་བསྒྱུར་བྱེད་བཞིན་པ་དེ་གནས་སྟངས་ག་འདྲ་རེད་འདུག་དབུས་ནས་ལྟ་སྟངས་ག་འདྲ་ལྟ་གི་འདུག་སི་ཀོ་ཊི་ལེན་ལ་ཡར་ཕྱིན་རྗེས་རང་སྐྱོང་འདིའི་འོག་ལ་ཡང་སྒྲིག་འཛུགས་མི་འདྲ་ག་རེ་ག་རེ་འདུག་ས་གནས་ནས་དབུས་ལ་ཡར་ག་འདྲ་ལྟ་གི་འདུག་དེ་འདྲའི་གི་ཅིག་རྒྱུས་ལོན་འདྲ་བོ་བྱས་ནས་ཨ་ནི་འགོ་ཚུགས་རེད། 2005ནས་འདུག་སེ་འགོ་ཚུགས། ང་སྤྱི་འཐུས་ཚོགས་གཙོ་ཆགས་པའི་རྗེས་ལ་ཡང་ད་སྤྱི་འཐུས་རྣམ་པ་ཚོ་ཕྱིའི་རྒྱལ་ཁབ་ལ་ཕར་ཕེབས་ནས་ཨ་ནི་བོད་དོན་གྱི་ཞུ་གཏུག་གི་ལས་དོན་མཚོན་པའི་གི་ད་ལས་དོན་མང་པོ་ཅིག་སྒྲུབ་ཡ་དེ་ང་ཚོ་དེའི་སྐབས་ནས་ཕྱིན་འགོ་ཚུགས་རེད། འདུག་སེ་རེད། ད་དེ་གས་དེ་ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལ་ཡང་ལས་ཀ་བྱས་པའི་ཉམས་མྱོང་དེ་གི་ཐོག་ནས་ཨ་ནི་ང་ཚོ་ཕྱི་ནང་གཉིས་ཀྱི་ཐོག་ནས་ལས་ཀ་ག་འདྲས་སེ་བྱས་ཡོད་མེད་དེ་རྣམ་པ་ཚོས་ཞུས་པ་ཡིན་ན་ད་མ་འོངས་པ་ངས་ག་རེ་བྱེད་ཐུབ་ས་རེད། དེ་ཚོ་ཚང་མ་ལ་ཚོད་དཔག་ཞིག་བྱ་ཐུབ་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ཡིན་པ་ཡིན་ནའི་ངའི་ཕྱག་རོགས་དང་པོ་དེ་ཚོགས་གཙོ་གཞོན་པ་སྤྱི་འཐུས་རྒྱ་རི་སྒྲོལ་མ་ལགས་རེད། ཉི་མ་དང་པོ་ང་གཉིས་ལས་ཁུངས་ནང་སླེབས་པ་དང་ངས་ཁོང་ལ་ག་རེ་ཞུས་པ་ཡིན་ཟེར་ན། ད་ང་གཉིས་ཚོགས་གཙོ་གཞོན་གཉིས་ཀྱི་ལས་འགན་དེ་གཙོ་བོ་དེ་ག་རེ་རེད་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་དུས་ཙམ་པ་ལ་ཡ། དེའི་གི་གནས་ཚད་མཐོ་རུ་བཏང་ཡ་དང་མི་མང་གི་ཡིད་ཆེས་འཕེར་བའི་སྒྲིག་འཛུགས་ཤིག་བཟོ་ཐུབ་དགོས་རེད། དེ་ཡོང་བ་བྱེད་པ་ལ་ ཆབ་སྲིད་ཀྱི་བགྲོ་གླེང་ཡིན་པ་ཡིན་ནའི་རེད། ང་རང་ཚོ་བཙན་བྱོལ་གནས་བབ་ཀྱི་ཐོག་ནས་བགྲོ་གླེང་ཡིན་པ་ཡིན་ནའི་དེ་གས་དེ་ཚད་ལྡན་ཅིག་ཡོང་དགོས་ཀྱི་རེད། ད་དེའི་སྐབས་ལ་ང་རྩིས་ལེན་པའི་སྐབས་ལ་2008ཕྱི་ཟླ་12ཀྱི་ཚེས་16རེད། ཆབ་སྲིད་ཀྱི་ཐོག་ལ་བོད་ནང་ལོགས་ལ་ཡ་ད་ས་བྱི་ཞི་རྒོལ་ཆེན་མོ་ནས་བྱས་ནས་ད་རང་ལུས་མེར་སྲེག་དང་མཚོན་པའི་གི་ལས་དོན་ད་རང་ལུས་མེར་སྲེག་2009ནས་འགོ་ཚུགས་རེད། དེ་ནས་བྱས་ནས་འགྲོ་བསྡད་ཀྱི་ཡོད་དུས་ད་བོད་ཕྱི་ནང་གཉིས་ལ་གཞོན་སྐྱེས་ཚོའི་ནང་ལོགས་ལ་ད་ཆབ་སྲིད་ཀྱི་གོ་རྟོགས་ཞེ་དྲག་ཡག་ཕྱིན་པ་རེད། ལྷག་པར་དུ་སྤྱི་འཐུས་ནང་ལོགས་ལ་50%ཅིག་བོད་ནས་ཚུར་ཡོང་བྱས་སྤྱི་འཐུས་ཆགས་ཤག 50%ཅིག་བཙན་བྱོལ་ནང་སྐྱེས་ནས་སྤྱི་འཐུས་ཆགས་བསྡད་མཁན། སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་མང་པོ་ཞུས་མྱོང་མཁན་དགེ་རྒན་ཡིན་ནའི་རེད། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཚོ་ནང་ཕྱག་ལས་གནང་བྱས་འདུག་ཡོང་བསྡད་དུས་ཙམ་པ། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་འདྲ་འདུག་བོད་ནང་ལོགས་གནས་སྟངས་ཡིན་ནའི་འདྲ་འདུག་རྒྱ་ནག་ནང་གནས་སྟངས་ཡིན་པ་ཡིན་ནའི་འདྲ་འདུག་དེ་ཚོ་གྲངས་ཀ་དེ་ད་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན། 2008ནས་ཕྱིན་ང་ཚོ་གྲོས་ཚོགས་མ་ཚོགས་ན་མ་གཏོགས་ག་དུས་ནས་མྱ་ངན་གུས་འདུད་ཀྱི་གྲོས་འཆར་དང་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་འདུག་ཟིན་སླེབས་ཀྱི་ཡོད་རེད། དེའི་ཉི་མ་གཅིག་གི་ལས་རིམ་དེ་རྣམ་པ་ཚོ་དེང་སང་གཟིགས་པ་ཡིན་ན། ད་བོད་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་མེད་ཆ་ཚང་གསལ་པོ་ཅིག་ཆགས་ཐུབ་ཡས་ཀྱི་གནས་བབ་ཅིག་བཟོ་ཐུབ་ཡོད་རེད། དེ་ནང་བཞིན་གྱི་གཞིས་ཆགས་སོ་སོ་སོའི་གནས་སྟངས་ཡིན་པ་ཡིན་ན་སྔོན་མ་ཚོ་སྤྱི་འཐུས་བདམས་འཚམས་འདྲི་གཟིགས་སྐོར་ཟིན་ཕེབས་ཀྱི་ཡོད་རེད། འཚམས་འདྲི་གཟིགས་སྐོར་ས་གནས་གཅིག་ལ་ཕེབས་ཨ་ནི་བཀའ་སློབ་གནང་དགོས་ཡ་དེ་གནང་མི་མང་གི་བདེ་སྡུག་ཞུས་བཞག་པ་དེ་གི་ཞུས་ཀྱི་ཡར་ཁྱེད་སྙན་ཐོ་ཞིག་ཐོན་མ་གཏོགས་གཞན་པ་གལ་བྱས་ཡོད་མ་རེད། 2003ལ་གྲོས་ཆོད་བཞག་བཞག་ཅིག་ད་ལྟ་བར་དུ་ལག་བསྟར་མ་ཐུབ་པ་འདི་ངའི་སྐབས་ལ་ཡ་འདི་ལག་བསྟར་དང་པོ་འདི་ལག་ལེན་བསྟར་གྱི་ཡིན། རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ས་ཁུལ་འདི་ཚོ་ཁག་19ལ་བགོས་བྱས་སྤྱི་འཐུས་བགོ་བཤའ་བརྒྱབ་བྱས་ལོ་གཉིས་དང་ཕྱེད་ཀ་ཅིག་ལ་རྩིས་ལེན་དགོས་ཀྱི་ཡོད། ད་འདི་ལོ་གཉིས་དང་ཕྱེད་ཀ་ཟེར་དུས་ཡང་སེ་ཡང་སེ་མི་མང་རྩར་ཕར་འགྲོ་དགོས་པ། དོན་དག་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་ད་ལྟ་སྤྱི་འཐུས་ཡོང་ཡ་དེ་ཆོལ་ཁ་དང་ཆོས་བརྒྱུད་དང་ད་ས་ཁུལ་ཁག་ཡུ་རོབ་དང་བྱང་ཨ་མི་རི་ཀ་བྱས་ད་ང་ཚོ་ད་ལྟ་འདི་ག་གསར་པ་ཅིག་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ས་ཆ་ནས་སྤྱི་འཐུས་གཅིག་འདུག་ཟིན་བཟོས་ཡོད་རེད། འདུག་སེ་རེད་དེ་ཡིན་ནའི་མི་མང་གི་འོས་འདེམས་བྱས་བཞག་པའི་འཐུས་མི་འདི་གིས་མི་མང་ལ་འགན་འཁུར་བ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དམངས་གཙོའི་འགྲོ་ལུགས་ཀྱི་ཐོག་ནས་accountability་ཟེར་ཡ། དེ་ཡིན་དུས་ཨ་ནི་སོ་སོ་ལ་ཡ་ག་ཚོད་རེད། ཁུངས་ག་ནས་སླེབས་ཡིན་མིན་ལ་མ་ལྟོས་པའི་གི་སྤྱི་འཐུས་ཆགས་ཚར་བའི་ཤུལ་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་མདོ་སྨད་ཀྱི་བདམས་པ་རེད། ང་མདོ་སྨད་གཅིག་པོ་ལ་མ་གཏོགས་འགན་འཁུར་དགོས་མེད་བསམ་པ་ཡིན་ན་ང་ཚོ་བོད་པའི་གི་ནུས་པ་གཅིག་སྒྲིལ་ཐུབ་ཡོད་མ་རེད། དེ་ཡིན་དུས་སོ་སོ་ལ་འོས་བླུག་མཁན་ཡོད་མེད་ལ་མ་ལྟོས་པའི་གི་ས་ཁུལ་ཁག་19ར་བགོ་བཤའ་བརྒྱབ་རྗེས་ལ་ང་ཚོ་ལེགས་བཅོས་བྱས་ནས་ས་ཁུལ་ཁག་15ཆགས་བསྡད་ཡོད། སྤྱི་འཐུས་གཉིས་གཉིས་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་འགན་འཁྱེར་རྗེས་ད་ལྟ་ཡིན་སྐོར་འགྲོ་བསྡད་པ་རེད། དེའི་ལས་དོན་བྱེད་ཕྱོགས་དེ་ཡང་སོ་སོའི་ས་ཁུལ་གྱི་མི་མང་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ། གཞི་རིམ་གྱི་དམངས་གཙོ་འཕེལ་རྒྱས་བཏང་ཡ། ཉམ་ཐག་དངོས་གནས་ཡོད་བསྡད་པ་རོགས་སྐྱོར་མ་རག་པ་འདི་ཚོ་ཡིན་ན་དེ་ཚོ་ལ་རོགས་སྐྱོར་ཡོང་ཐབས། གཞིས་ཆགས་ཡར་རྒྱས་བཏང་ཡག་གི་ཆེད་དུ་ལས་གཞི་ག་རེ་སྤེལ་དགོས་འདུག་དེ་ནང་བཞིན་གྱི་གཞི་རིམ་ཤེས་ཡོན་ཡར་རྒྱས་ག་འདྲས་བཏང་དགོས་འདུག་དོན་ཚན་འདི་ལྔ་གཙོ་བོ་གྱུར་པའི་གི་ལས་དོན་བྱེད་དགོས་པ་རེད། དེ་འདྲའི་ས་གནས་ལ་མར་ཕེབས་ཡར་དྲི་བ་བཏང་ང་ཚོའི་བཀའ་ཤག་ལ་ཕར་ཕུལ་བཀའ་ཤག་གི་ཡིག་ཐོག་ནས་ལན་སླེབས། འབྲེལ་ཡོད་སྤྱི་འཐུས་དང་ས་གནས་སོ་སོ་ལ་མར་བཏང་ད་དུང་འདོད་པ་མ་ཁེངས་པ་ཡིན་ན་གྲོས་ཚོགས་ལ་བཏང་ཡག་གི་བརྒྱུད་རིམ་འདི་བྱས་ཡོད་དུས། འདི་གིས་ད་མི་མང་ལ་འགན་འཁྱེར་ཡ་དེ་ཤུགས་ཆེ་རུ་ཕྱིན་ཡོད་རེད། སྔོན་མ་དང་མ་འདྲ་བ་རེད་བ། འདུག་སེ་རེད། ད་མང་པོ་ཅིག་སེམས་ཁྲལ་བྱས་པ་རེད། ཟམ་གདོང་རིན་པོ་ཆེ་ལོ་10སྤྱི་འཐུས་ཚོགས་གཙོ་གནང་བཞུགས་པའི་རྗེས་ལ་ད་སྤྱི་འཐུས་ལྷན་ཚོགས་དེ་ག་འདྲ་ཆགས་ཡོང་བསམ་བྱས་མང་པོ་ཅིག་སེམས་ཁྲལ་བྱུང་བ་རེད། ངའི་སྔོན་གྱི་ཚོགས་གཙོ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ངའི་ད་ལོ་བདུན་ལྷག་ཙམ་གྱི་དུས་ཚོད་ནང་ལོགས་ལ་གང་ལྟར་སྔ་མའི་གི་དུས་ཚོད་ཀྱི་གནས་སྟངས་ལས་ཡག་ཏུ་ཕྱིན་མེད་པ་ཡིན་ནའི་སྡུག་ཏུ་རྩ་བ་ཉིད་ནས་བཏང་མེད། རེད་བ། འདི་རྣམ་པ་ཚོ་ད་གྲོས་ཚོགས་ལས་རིམ་གཟིགས་པ་ཡིན་ན་མཁྱེན་གྱི་རེད། དེ་འདྲ་གཅིག་གནས་བབ་གཅིག་ང་ཚོ་བཟོ་ཐུབ་ཡོད་རེད། རེད་བ། མི་མང་ཚོ་ཡིན་པ་ཡིན་ནའི་ད་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་འདི་ཡང་དོ་སྣང་ཤུགས་ཆེ་རུ་ཕྱིན་ཡོད་རེད། དྲ་རྒྱ་ནས་ཅིག་ཐད་གཏོང་བྱེད་ཀྱི་ཡོད་པ་སོང་ཙང་རྣམ་པ་ཚོ་གཟིགས་མཁན་མང་པོ་ཡོང་བསྡད་ཀྱི་རེད། འོ་འདུག་བྱས་ནས་མི་མང་ལ་འགན་འཁྱེར་སྟངས་ཐོག་ནས་ཡར་རྒྱས་འདུག་བཏང་དུས་ད་ཆུང་ཙག་ཆུང་ཙག་ནས་བཤད་པ་ཡིན་ན་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ནས་དཔེར་ན་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས་ག་ཚོད་ཚིག་ཐོ་འདི་ཚོ་ཡིན་པ་ཡིན་ན་ཉི་མ་གཅིག་གཉིས་ནང་ལོགས་ནས་ཡང་ལམ་སང་བཏང་ཐུབ་ཡ་སྤྱི་འཐུས་རྣམ་པ་ཚོ། དེ་ནང་བཞིན་གྱི་གྲོས་ཚོགས་ཀྱི་ལས་རིམ་ཡིན་པ་ཡིན་ནའི་བཀའ་བློན་རྣམ་པ་ཚོ་གི་ལས་བསྡོམས་སྙན་ཞུ་འདི་ཚོ་སྔོན་མ་ཡིན་ན་བཀའ་བློན་གང་བྲིས་བྱས་སྙན་སྒྲོན་ཞུ་གི་རེད། ཉི་མ་ད་གཅིག་ལྷག་ཙམ་འགོར་གི་རེད། དེ་ནས་སྤྱི་འཐུས་རྣམ་པ་ཚོ་རེ་རེ་གཅིག་གསུངས་ཡོང་དུས་ཙམ་པ་ལ་ད་མང་པོ་ཞེ་པོ་ཞིག་དྲི་བ་མང་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་ལན་འདེབས་གནང་ཡ་དེ་བཀའ་ཤག་གིས་ཡང་མང་འདྲིན་གཅིག་གསུངས་ཉི་མ་གང་ཚང་དེ་ནས་ལན་འདེབས་གནང་ཡ་དེ་རེད་པ། དེ་བྱེད་དུས་ཙམ་པ་སུས་དྲི་བ་ག་རེ་དྲིས་པ་རེད། ལན་ཐེབས་སོང་ཐེབས་མ་སོང་ལྟ་ཡ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་ང་ཚོགས་གཙོ་ཆགས་པ་དང་ལས་བསྡོམས་སྙན་སྒྲོན་ཞུ་ཡ་དེ་འགྱུར་བ་བཏང་སོང་། ལྷན་ཁང་གཅིག་ལས་བསྡོམས་སྙན་སྒྲོན་ཞུས། ད་འདི་ལ་ཡ་ཨ་ནི་དྲི་བ་ལམ་སང་ལམ་སང་བཏང་སྤྱི་འཐུས་གཅིག་དྲི་བ་བཏང་དང་ལན་རྒྱབ་བཅུག་དུས། མི་མང་གཟིགས་མཁན་ཚོ་ཡིན་པ་ཡིན་ནའི་ཨོ་སུས་དྲི་བ་ག་རེ་བཏང་སོང་འདི་ལ་ཡ་ལན་ཏག་ཏག་ཅིག་བྱུང་སོང་བྱུང་མ་སོང་རེད་བ། འདི་གཟིགས་ཡ་གི་གོ་སྐབས་འདི་ང་ཚོ་བསྐྲུན་ཐུབ་ཡོད་རེད། རེད་བ། དེ་འདྲའི་རེད། ད་ནང་བཞིན་མང་ཚོགས་རྩིས་ཁྲ་ཚོགས་ཆུང་ཟེར་ཡ་Public Accounts Committee་ད་ལོ་མང་པོ་རྩིས་རྙོག་དྲ་ཡོད་རྒྱུ་འདི་ཚོ་ང་ཚོ་མང་པོ་ཅིག་གཙང་མ་བཟོས་རེད། བཟོ་ཐུབ་པ་བྱུང་ཡོད་རེད། སྔོན་མ་ཡིན་ན་བཙུགས་ཀྱི་ཡོད་རེད། ལས་བསྡོམས་ཕ་གིའི་གྲོས་ཚོགས་ཀྱི་གསོལ་ལྕོག་སྒང་བཞག་ཡ་མ་གཏོགས་ཊེ་བལ་བྱེད་ཡ་མ་གཏོགས་བྱེད་རྒྱུ་ཡོང་གི་ཡོད་མ་རེད། ངའི་དུས་ཚོད་ལ་ལས་བསྡོམས་འདི་ཀློག་ཡ་ལ་ཆུ་ཚོད་དྲུག་བདུན་འགོར་གྱི་ཡོད་ཡིན་ནའི་ཀློག་བཅུག་གི་ཡོད་གྲོས་ཚོགས་ནང་ལོགས་ལ། རྐང་ཚུགས་ནས། ཨ་ནི་གཅིག་གཅིག་གཅིག་དངུལ་ཆད་ཤག་གཅིག་གཅིག་གཅིག་འགྲིག་མི་འདུག་ཟེར་ཟེར་བ་ཨ་ནི་ངོ་ཚ་བྱས་སྤྱན་ངན་དེ་ནས་ཡོང་བྱས་གཙང་མ་ཆགས་ཡ་དེ་ཡོང་གི་འདུག་བ། དེ་མ་གཏོགས་གཅིག་ལྷན་ཁང་ཁག་གི་དཔེ་དུས་ཚོད་མང་པོ་ཞེ་པོ་ཅིག་རྩིས་ཞིབ་སྙན་ཐོ་ལ་ཡ་ལན་རྒྱབ་པའི་དུས་ཚོད་རྫོགས་པ་རེད། ཨ་ནི་སྤྱི་འཐུས་ཚོ་གའི་དུས་ཚོད་མང་པོ་ཞེ་པོ་ཞིག་བཏང་དགོས་ཐུག་པ་རེད། ད་མ་འོངས་པ་སྐབས་དེའི་དུས་ཀྱི་མི་ད་ག་རང་ལ་ཡ་སྐྱོན་ལམ་སང་ལམ་སང་བཙུགས་ཐུབ་ཡ་ཅིག་ད་འདི་སེམས་ག་ཚོད་ཡར་རྒྱས་བཏང་ཡ་དེ་ལམ་སང་ལམ་སང་བཏང་ཐུབ་ཡ་གི་གནས་བབ་ཅིག་བསྐྲུན་དགོས་ཀྱི་ཡོད་སོང་ཙང་ང་ཚོ་འདུག་སེ་བྱས་ཡོད་རེད། རེད་བ། ད་དེ་ཚོ་ཚང་མ་ཆུང་ཙག་ཆུང་ཙག་རེད། ཨ་ནི་སྤྱི་འཐུས་ཁང་པ་བརྗེ་གསར་པ་བརྒྱབ་བཞག་ཡོད། འདི་ང་ཚོ་རྒྱས་སྤྲོས་ཀྱི་ཆེད་དུ་བརྒྱབ་མེད་ཟེར་ཞུ་གི་ཡོད། རེད་བ། ཁང་པ་རྒྱག་ཡ་དེ་ལས་ང་རང་རང་འགན་འཁྱེར། ཨ་ནི་ངའི་ལས་རོགས་པད་མ་འབྱུང་གནས་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་འདུག་སེ་བྱས་ནས་ད་ལྟ་གངས་ཅན་སྐྱིད་གཤོངས་ནང་ད་ཁང་པ་ཡག་ཤོས་འདྲ་པོ་ཆགས་འདུག་ཉམས་དམན་པོ་ཞེ་པོ་ཅིག་ནས་ཕན་ཐོགས་ཡ་མི་འདུག་ཁང་པ་རྙིང་པ་དེ་གནས་སྟངས་དེ་སྐྱོ་པོ་འདུག་དེ་ཡིན་ཙང་ད་བོད་གཞུང་གི་མི་གྲ་རིག་གྲ་ཚིག་འདི་ན་འཛོམས་དགོས་པ། ཡིན་ན་ཡང་ས་ཡོམ་རྒྱག་སའི་ས་ཆ་རེད། ཐོབ་ཏུ་དང་གྲོས་ཚོགས་ཚོགས་དུས་ཚང་མ་འདི་ག་བྱས་ན་ཚང་མ་མཉམ་དུ་འགྲོ་ཡ་རེད་ཤག་དེ་ཡིན་ཙང་འདི་འདྲའི་འགྲོ་མ་དགོས་པ་བྱས། ཨ་ནི་ཁང་པ་དེ་ཅིག་བརྒྱབ། ཨ་ནི་ད་ལྟ་དེང་སང་ད་ཕྱི་རྒྱལ་མི་ཚོ་ཡོང་བ་ཡིན་ནའི་དང་པོ་ཁོ་རང་གངས་ཅན་སྐྱིད་གཤོངས་ལ་ཡ་སྤྱི་འཐུས་ལྷན་ཚོགས་ཁང་པ་དེ་པར་རྒྱག་པ་ཅིག་རེད། ཁ་ཤས་ཡང་གནས་ཆུང་གི་ཡན་ལག་འདྲ་པོ་འདྲ་རེད་བསམ་གྱི་ཡོད་ས་རེད། འཕྲིན་བཅོལ་ཕུལ་བ་དེ་ནས་ཡོང་རོགས་ཡོང་རོགས་བྱས། ཁང་པ་བོད་བཟོ་འདྲ་བོད་བཟོ་བརྒྱབ་ཡོད་དུས་ད་ང་ཚོའི་ཁང་པ་དེ་ཡང་དཔེ་བླངས་ནས་དེང་སང་བདེ་སྲུང་ལས་ཁུངས་དང་ནང་སྲིད་ལས་ཁུངས་དང་ཆོས་རིག་ལས་ཁུངས་ཚང་མ་སྒེའུ་ཁུང་གཏོར་བྱས་བོད་བཟོ་བརྒྱབ་ཡོད་ད། མ་འོངས་པ་ལོ་གཉིས་གསུམ་རྗེས་ལ་རྣམ་པ་ཚོ་གང་རྡ་རམ་ས་ལ་ཕེབས་ཡོད་ན་གངས་ཅན་སྐྱིད་གཤོངས་འདི་སྣུམ་ཏིག་ཏིག་ཅིག་དང་བོད་པ་རང་གི་ཅིག་བསྟི་གནས་ཅིག་རེད་ཤག་བསམ་ཡག་གི་ཚོར་བ་ཅིག་བཟོ་ཐུབ་ཀྱི་རེད། ད་འདི་ཡང་ཚང་མ་ང་ཚོས་བྱེད་ཡིན་ཟེར་ལབ་ཡ་གལ་མ་རེད་དེ། ཡིན་ནའི་ང་ཚོས་བག་ཆགས་འདྲ་པོ་བསྐྲུན་བཞག་ཡོད་རེད། རེད་བ། ད་སྡོམ་བརྒྱབ་པ་ཡིན་ན་ང་ལོ་20་རིང་ལ་སྤྱི་འཐུས་བྱས་པའི་རིང་ལ་ག་དུས་ཡིན་ནའི་ཚང་མ་ལོ་འཆམ་མཐུན་ཡོང་ཡག་ཆེད་དུ་འབད་བརྩོན་ཞིག་ཞུ་བ་ཡིན། སྤྱི་འཐུས་དཀྱུས་མ་ཞིག་ཡིན་པའི་སྐབས་ལ་དགོང་དག་རྟག་པར་རེ་བཞིན་ངའི་རུམ་ནང་ལོགས་ལ་ང་སྡོད་ཁང་དང་ནང་ལོགས་ལ་ཡ་སྤྱི་འཐུས་ལྔ་དྲུག་བདུན་ཞིག་དང་བཀའ་བློན་གཅིག་ཡོད་པ་རེད། དེ་ག་རེ་བྱས་ནས་རེད་ཟེར་ན་ང་ཚོ་གནས་ཚུལ་ཤེས་རྟོགས་དགོས་ཀྱི་འདུག་གནས་ཚུལ་ཤེས་རྟོགས་ཡག་པོ་ཡོད་པ་ཡིན་ན་ཨ་ནི་རྨོངས་འཆར་དེ་འདྲ་ཡོང་ཡ་ཡོད་མ་རེད། དེའི་ཆེད་དུ་ང་ཚོ་བསམ་བློ་བརྗེ་ལེན་བྱས། རྗེས་སུ་ང་ཚོ་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་འདུག་ཚར་བ་དང་དགོང་དག་དེ་པར་ཊི་ཞིག་བཏང་གི་རེད། ཨ་ནི་གཞས་འཁྲབ་བཅུག་ཞབས་བྲོ་འཁྲབ་བཅུག་ནམ་རྒྱུན་གྲོས་ཚོགས་ནང་ལོགས་ནས་ཡང་སྦོམ་པོ་འདྲ་བསྡད་བསྡད་མཁན་ཚོ་ཨོ་ཁོ་ཡི་གཞས་བཏང་ཡ་འདུག་ཨ་བསམ་བསམ་འདྲ་པོ་ཞིག་རེད་བ། ང་ཚོ་མིའི་གཤིས་ཀ་ཟེར་མཁན་དེ་གཅིག་གིས་རྒྱུས་ལོན་བྱས་པ་ཡིན་ན་ཨ་ནི་ཉེ་པོ་ཆགས་ཡ་ཅིག་ཡོད་རེད་བ། མི་འགའ་ཤས་སྐད་ཆ་བཤད་དུས་ཙམ་པ་དཔྲལ་ཀོག་རྩ་དེ་འདྲ་ཡར་ལངས་ཡོང་བ་དེ་འདྲ་རེད་བ། འགའ་ཤས་མཇིང་པའི་རྩ་དེ་འདྲ་ཡར་ལངས་ཡོང་བ། ད་ནམ་རྒྱུན་ནས་ཁོ་རང་སྐད་ཆ་བཤད་སྟངས་དེ་འདྲ་ཞིག་ཡིན་པ་ཡིན་ན། ཕྱི་ལོགས་ནས་ཧ་གོ་གི་ཡོད་ན་གྲོས་ཚོགས་ནང་ལོགས་དེ་འདྲ་བཤད་པ་ཡིན་ན་ད་ཁོ་ནམ་རྒྱུན་སྐད་ཆ་བཤད་སྟངས་དེ་འདྲ་རེད་གལ་ཡོད་མ་རེད་ཟེར། ད་ཧ་མ་གོ་བ་ཡིན་ན་ཁོ་རླུང་ཞེ་པོ་ཞིག་ལངས་ནས་བཤད་ཀྱི་འདུག་བསམ་ཨ་སོ་སོའི་རླུང་ལངས་ནས་བཤད་དེ་ཡོང་གི་འདུག་བ། དུས་ཙམ་དེ་འདྲའི་གི་མཐུན་སྒྲིལ་ཡོང་ཡ་ཆེད་དུ་ཐབས་ཤེས་མང་པོ་བཏང་རེད། ང་རང་རང་གི་ཐོག་ནས་ཡིན་པ་ཡིན་ནའི་དཔེར་ན་དཔལ་འབྱོར་བཀའ་བློན་གྱིས་གསུང་བཤད་གནང་གྲུབ་པའི་རྗེས་ལ་རྩིས་ཡག་པོ་མེད་མཁན་ཚོ་ཡིན་ན་འཛིན་གྲྭ་ངས་ཁྲིད་ཀྱི་ཡོད། རྩིས་ཡག་པོ་མེད་མཁན་ཚོ་སྤྱི་འཐུས་ཚོ་ལ་སུ་ཡོང་གི་ཡིན་ན་ཤོག་ཟེར། དེ་འདྲའི་ཅིག་ལབ་དུས་དེ་ལྟ་འོ་ད་དེ་འདྲ་དེ་འདྲ་ཆགས་དགོས་པ་རེད་ད་ཟེར་ནས་དེ་ཚང་མ་འགྲེལ་བཤད་བརྒྱབ། བོད་ཡིག་ཡག་པོ་ཞེ་དྲག་མེད་མཁན་དེ་འདྲ་ཡིན་ན་ཡང་པདྨ་འབྱུང་གནས་ལགས་ཁོང་ཚོ་གདན་འདྲེན་ཞུས་བྱས་མར་འགྲེལ་བཤད་བརྒྱབ་ཆོག་བྱེད་དུས་ཕན་གྱི་འདུག་བ། བགྲོ་གླེང་ལ་ཕན་གྱི་འདུག་བ། ཡང་མགོ་ཚོས་ལ་མ་ཚོས་ལ་ཅིག་གྲོས་ཚོགས་ནང་མང་པོ་བཤད་བསྡད་པ་ཡིན་ན་རྙོག་དྲ་ཚོ་དེ་འདྲའི་ཞིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་ཐོག་ལ་འབད་བརྩོན་བྱས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡིན་པ་ཡིན་ན། ཚང་མ་ལོ་མཉམ་དུ་ཁྲིད་ཡག་གི་འབད་བརྩོན་བྱས་བྱས། ངའི་སྲིད་བྱུས་འཛིན་སྟངས་དེ་ག་རེ་རེད་ཟེར་ན། རྒྱ་ཆེ་ས་དེ་དུས་ནམ་ཡང་བློས་བཏང་གི་མེད་ད། རྒྱ་ཆེ་ས་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་གྱུར་པའི་གི་བོད་མི་མང་ག་ཚོད་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་འདི་ག་དེ་རྩ་བ་ཉིད་ནས་བློས་བཏང་གི་མེད། འདི་སྲུང་སྐྱོབ་བྱེད་ཡག་གི་འགན་འདི་ང་ལ་ཡོད་རེད་ཚོགས་གཙོ་རེད། ད་འདི་ག་པར་ཐུག་གི་ཡིན་པ་ཡིན་ནའི་ངས་དུས་ནམ་ཡང་བློས་བཏང་གི་མེད་ཟེར། ད་ལྟ་བར་དུ་གྲོས་ཚོགས་ནང་ལ། གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་རེད། གྲོས་ཚོགས་ཕྱི་ལོགས་ཡིན་པ་ཡིན་ནའི་རེད། འོ་སུ་ལ་ཐུག་གི་ཡོད་པ་ཡིན་ནའི། ངས་འདི་སྐད་ཆ་བཤད་ནས་ང་འོས་རག་གི་མ་རེད་བསམ་བསམ་འདྲ་བོ་དེ་འདྲ་སྣང་བ་ལ་འཁོར་མ་མྱོང་རེད་བ། དུས་ཕྱིན་བྱས་བྱས་བསྡད་པ་རེད། ད་ནང་བཞིན་ཡང་ཆུང་ཙག་ལ་ཡང་ཐོབ་ཡ་མེད་པ་དེ་འདྲ་རྩོད་པ་ཡང་རྒྱག་གི་མེད། ང་ཚོའི་སྤྱི་ཚོགས་ལ་ན་ཚ་ཆེ་ཤོས་གཅིག་ག་རེ་ཟེར་ན་ཆུང་ཙག་ལ་རྩོད་པ་མང་པོ་ཞེ་པོ་ཞིག་བརྒྱབ། ཨ་ནི་ཆེན་པོ་ཐུག་ཡོང་དུས་ཙམ་པ་ལ་ཆུང་ཙག་གི་ན་ཚ་དེ་ཆེན་པོ་ལ་ཡར་འགོས་བྱས་ཆེན་པོ་དེ་འགྲོ་མ་ཐུབ་ཡ་གནས་སྟངས་དེ་ཆགས་ཡོང་གི་རེད། དེ་ཡིན་ཙང་ངས་ད་ལྟ་བར་དུ་ལས་ཀ་བྱེད་སྟངས་དེ་འདུག་བྱས་ནས་ད་ལྟའི་དུས་ཚོད་ལ། རེད་བ། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ད་ང་ཚོ་སྒེར་གྱི་རྩོད་པ་སྤུ་ཙམ་ཞིག་མེད་ན་ནི་ད་ཏོག་ཙམ་ཡོང་སྲིད་པ་རེད་དེ། དེ་མ་གཏོགས་ཅིག་ད་བརྒྱ་ཆ་99་99་ ང་ཚོ་བོད་སྤྱི་པའི་རྩ་དོན་རང་ལ་སྐད་ཆ་བཤད་བསྡད་པ་མ་གཏོགས་ཅིག་སྒེར་འཁོན་འཛིན་དེ་འདྲ་རྩ་བ་ཉིད་ནས་མེད། དེ་ག་ཅིག་ང་ཚོ་བཟོ་ཐུབ། མ་འོངས་པ་ཡིན་ནའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་སྲིད་སྐྱོང་འགན་ཞིག་ཁྱེད་རང་ཚོ་སྤྲད་པ་ཡིན་ན། ཚང་མ་ལོ་མཉམ་དུ་ཁྲིད་ཡག་གི་འབད་བརྩོན་བྱེད་ཀྱི་རེད་མ་གཏོགས་གཅིག་གཅིག་བཞག་བྱས་གཅིག་ཁྲིད་ཡག་དེ་ཚོ་རྩ་དུས་ནམ་ཡང་ཡོང་གི་མ་རེད་ཟེར་དེ་ཞུ་ཡ་ཡིན། ད་དེ་ནས་ད་དེ་གའི་དེ་ཡིན་ད་ངའི་ཉམས་མྱོང་ཟུར་ཞིག་ཏུ་བྱས། ད་ག་རེ་བྱེད་ཀྱི་རེད་ཟེར་ཡག་རེད། ར་སྔོན་འགྲོའི་སྐབས་ལ་ང་ཕྱི་རྒྱལ་དུ་བ་བཅར་ཡག་གོ་བྱུང་ཡོད་མ་རེད། དེ་དུས་ངས་དོན་ཚན་བཞི་ཅིག་བཤད་ཕྱིན། གཅིག་དེ་ངས་གཅིག་སྒྲིལ་སྐོར་བཤད་ཀྱི་ཡོད། ར་གཅིག་སྒྲིལ་དེ་དོན་དམ་པའི་གཅིག་སྒྲིལ་ཞིག་དགོས་ཀྱི་འདུག་མ་གཏོགས་ཁ་ནས་གཅིག་སྒྲིལ་བཤད་པའི་ཕན་ཐོགས་ཡ་མི་འདུག་ར་དེ་ཡིན་དུས་ཆོལ་ཁ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་བོད་ས་མ་ཤོང་བ་ནང་ཆོལ་ཁ་གསུམ་གྱི་གནས་སྟངས་ག་འདྲ་ཡོད་རེད། བཙན་བྱོལ་ལ་མར་སླེབས་ཚར་བའི་རྗེས་ལ་ཡང་ང་ཚོ་ཆོལ་ཁ་གསུམ་ནང་ལ་དཀའ་ངལ་ག་འདྲ་ག་འདྲ་འཕྲད་ཡོད་རེད། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟའི་སྐབས་ལ་ད་ཨོ་སི་ཊོ་ཆགས་བསྡད་ཡོད་རེད། ཡང་འོས་ཤོག་བླུགས་པའི་སྐབས་དུ་ཡང་མགོ་འབུར་འབུར་ཐོན་ཡོང་གི་འདུག་པ། ད་ངའི་རེ་བ་འདྲ་བོ་དེ་འོས་ཤོག་ཚར་བའི་རྗེས་ལ་དེ་མོ་བ་གནང་རོགས་གནང་། ད་ད་ལྟའི་སྐབས་ལ་སོ་སོ་རྒྱབ་སྐྱོར་བྱེད་མཁན་ཚོས་བྱེད་ཀྱི་རེད་ཅེས་བཤད་བསྡད་ཀྱི་རེད་འདུག་ཡིན་ནའི་ད་གཞི་མེད་སྐྱོན་བརྗོད་འདི་བྱས་ན་ཆོག་ཟེར་གལ་ཡོད་མ་རེད། དེ་ཡིན་དུས་གང་ལྟར་སུ་ཐོབ་པ་ཡིན་ནའི། སུ་ཐོབ་པ་ཡིན་ནའི་འོས་ཤོག་གི་རྗེས་ལ་ང་ཚོ་ཚང་མ་ལོ་ནུས་པ་མཉམ་སྤུངས་བྱེད་དགོས་རེད་མ་གཏོགས་གཅིག་གིས་གཅིག་གཅིག་ལ་ཡ་འཁོན་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད། འདུག་སེ་ད་ནང་བཞིན་གྱི་ཆོས་བརྒྱུད་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཚོགས་གཙོའི་ལས་འགན་འཁྱེར་དུས་ཙམ་པ་སྐབས་རེ་སྐབས་རེ་གོ་སྐབས་དེ་འདྲ་ཡོང་གི་ཡོད་རེད། སྐུ་མདུན་དབུ་བཞུགས་ཀྱི་ཐོག་ནས་བླ་ཆེན་རྣམ་པ་ཚོ་ལྷན་རྒྱས་ལ་ཡ་ཅིག་གསོལ་ཚིགས་ཞུ་ཡ་གོ་སྐབས་དེ་འདྲ་ཡོང་གི་ཡོད་རེད། དེ་དུས་སྐུ་མདུན་བཀའ་གནང་གི་རེད། ད་སྔ་མོ་ང་ཚོ་བོད་དེ་འདྲ་མེད་པ་ཟེར། ར་གོང་མ་རིན་པོ་ཆེ་གོང་མ་རིན་པོ་ཆེ་བཞུགས་ས་བཞུགས། ཀརྨ་པ་བཞུགས་ས་བཞུགས། ང་ལྷ་ས་བསྡད། ང་ཚོ་དེ་འདྲ་འཛོམས་ཡ་དེ་འདྲ་མེད་པ་ཟེར། ད་ད་ལྟའི་དུས་ཚོད་ལ་ཡ་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་གནང་། ར་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པ་ཚང་མ་ལོག་གི་སྐུ་འདེགས་ཞུས་ནས། ད་ལྟ་ཚོགས་གཙོའི་ལས་འགན་འཁྱེར་བའི་སྐབས་ལ་ཡ་ད་ལོ་50་འཁོར་སོང་། 30་འཁོར། 25་འཁོར་སོང་ཞེས་སྐད་བཏང་གི་འདུག་དེ་དུས་ཙམ་པ་ལ་བླ་ཆེན་རྣམ་པ་ཚོ་གི་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ར་རྒྱལ་བ་རིན་པོ་ཆེ་གཅིག་པོ་གི་ཡོང་ཡ་ཁག་པོ་རེད་པ། བླ་ཆེན་རྣམ་པ་ཚོས་མཐུན་འགྱུར་མ་གནང་ན། འོ་དེ་བྱེད་དུས་ཙམ་པ་ད་ད་ལྟ་རང་ལུགས་སོ་སོ་སོ་གི་མི་ཞེན་ཁོག་ཡོད་རེད་དེ། ཡིན་ནའི་རང་ལུགས་ཙམ་མ་ཡིན་པའི་གི་གཞན་ལུགས་ལ་ལྟ་ཡ་དང་། གཅིག་གཅིག་ལ་ཡ་བརྩི་བཀུར་བྱེད་ཡ་དེ་ཚོ་དྲན་ག་དེ་ད་ཤུགས་ཆེན་པོ་ཞེ་པོ་ཆགས་ནས་ང་སྲིད་དོན་ནང་ལོགས་ནས་ཡང་བདེ་འཇགས་དང་ལྷིང་འཇགས་ཡོང་ཡ་གི་གཞི་རྩ་གཙོ་བོ་གཅིག་དེ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ང་མ་འོངས་སྲིད་སྐྱོང་ཆགས་པ་ཡིན་ན་དེ་དེ་བཞིན་གྱི་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་ལ་བརྩི་བཀུར་ཞུ་ཡ་དང་ཁོང་རྣམ་པ་ཚོའི་བཀའ་སློབ་ལམ་སྟོན་ཚོ་བརྩི་སྲུང་བྱེད་ཡ། དེ་བཞིན་དེ་ནང་བཞིན་གྱི་ཅིག་ང་ཚོ་ལས་གཞི་ལག་བསྟར་བྱེད་ཡ་ཐོག་ལ་ཤར་བསྐྱོད་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། འདུག་སེ་རེད། ད་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ད་ཏོག་ཙམ་ཏོག་ཙམ་ཡང་ཕྲན་བུ་ཕྲན་བུ་རྙོག་དྲ་ཅིག་འཕྲད་བསྡད་དེ་ལངས་ཕྱོགས་མི་འདྲ་བ་ཐོག་ནས་ཡོང་བསྡད་ཀྱི་འདུག་ང་རང་བཙན་ཡིན། ང་དབུ་མ་ཡིན་ཟེར། དེ་ཚོ་བྱས་ན་དེ་ཡིན་པ་ཡིན་ནའི་ང་སྲིད་སྐྱོང་ཆགས་པ་ཡིན་ན་ངས་དེ་ཡོང་མ་དགོས་པ་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེས་དམངས་གཙོ་མར་གསོལ་རས་གནང་བ་རེད། ང་ཚོ་ལོ་60་རིང་ག་ལ་ཡ་དམངས་གཙོའི་བརྒྱུད་རིམ་ནང་གཟིགས་དང་། ཚང་མ་ལོ་རྒྱལ་བ་རིན་པོ་ཆེས་མར་བཀའ་གནང་ནས་གནང་ཞུ་རྐྱང་རྐྱང་ཞིག་མ་གཏོགས་ཅིག་གིས་ང་ཚོ་མི་མང་ངོས་ནས་དང་སྤྱི་འཐུས་ངོས་ནས་ཞུ་ཞུ་ཅིག་འཇོན་བཞག་པ་དེ་ཡོད་མ་རེད། ད་ད་ལྟ་མར་གནང་བཞག་པ་དེ་སྐབས་རེ་རྒྱལ་བ་རིན་པོ་ཆེས་དེ་འདྲ་གསུང་གི་འདུག་ད་ང་ལས་དེ་འདྲ་གསུངས་མྱོང་། ངས་འདས་པའི་ལོ་60་རིང་ག་ལ་གཡས་སྐྱོར་གཡོན་སྐྱོར་བྱས་ཏེ་ད་ཙོག་ཙོག་བཟོས་པ་ཡིན་ཟེར། ད་ཡང་གཏོར་ཡག་འགོ་ཚུགས་འདུག་བ་ཟེར་ནས། ད་འདི་འདྲའི་གཏོར་བཤིག་བཏང་མཁན་གྱི་མི་རབས་ཅིག་ང་ཚོ་ཆགས་པ་ཡིན་ན། ད་ང་ཚོ་ལས་ནག་ཉེས་ཆེ་བའི་མི་རབས་ཅིག་ཡོང་ཡ་ཡོད་མ་རེད་བ། དེ་འདྲའི་མི་ཡོང་ཡ་ཅིག་ང་སྲིད་སྐྱོང་ཆགས་པ་ཡིན་ན་འགན་འཁྱེར་གྱི་ཡིན་ཟེར་ངས་འདི་ལབ་ཀྱི་ཡོད། ལྟ་བ་ལངས་ཕྱོགས་མི་འདྲ་བ་ཡིན་མིན་ནས་ང་ཚོ་ཁ་གཏད་དེ་ངོས་འཛིན་དགོས་འདུག་བ། ཁ་གཏད་དེ་རྒྱ་ནག་རེད། རེད་བ། ད་ཡིན་སྤྱི་ཟླ་5་པའི་ནང་རང་བཙན་ལྟ་བ་འཁྱེར་མཁན་མི་100་ཟིན་ཁོང་ཚོ་ལྡི་ལི་འཛོམས་ཀྱི་ཡོད་ཟེར་ནས་ང་ལ་ཡར་ལབ་པ་སླེབས་སོང་། ཡག་པོ་རེད་ཟེར་ལབ་ཡིན། ཁྱེད་རང་ཚོ་ལངས་ཕྱོགས་ཁྱེད་རང་ཚོ་ཟིན་ནས་འགྲོ་གི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ཚོགས་འདུའི་ནང་ལོགས་ལ་བཀའ་མོལ་ག་རེ་གནང་བ་ཡིན་ནའི་ལས་གཞི་ག་རེ་བང་བསྒྲིགས་པ་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་གནང་རོགས་ཨ་ཟེར། ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་སྐོར་ནས་བྱས་ན་འགྲིག་གི་མི་འདུག་ད་ག་ནང་བཞིན་གཅིག་དབུ་མའི་ལྟ་བ་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ལངས་ཕྱོགས་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་རྒྱ་ལ་ཕར་ཁ་གཏད་བྱས་ལས་འགུལ་སྤེལ། རེད་བ། ཨ་ནི་དངོས་སུ་ལས་འགུལ་སྤེལ་བའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་ནང་ཁུལ་ག་རེ་བྱས་ནས་འཁྲུག་པ་རྒྱབ་བསྡད་པ། མི་10150000་ཟེར་བ་དེ་ཡོད་མ་རེད། དེའི་ནང་ཁུལ་དེ་ང་ཚོ་ཕར་འཐེན་ཚུར་འཐེན་བྱས་པ་ཡིན་ན་ང་ཚོ་ཁ་གཏད་རྒྱ་ནག་འགྲོ་དགོས་ཡ་མི་འདུག་ང་ཚོ་ང་ཚོ་རྩ་མེད་བཏང་སྟེ། རེད་བ། དེ་བྱས་ན། དཔེར་ན་རང་བཙན་གྱི་ལངས་ཕྱོགས་འཁྱེར་མཁན་ཞིག་ཡིན་པ་ཡིན་ན། པུ་ལིས་ཆོག་མཆན་ཞུ་ཡ་ནས་བྱས་ནས། མི་བསྡུ་སྐོང་བྱེད་ཡ་ཡིན་ནའི་རེད། དཔལ་འབྱོར་བསྡུ་སྐོང་བྱེད་ཡ་ཡིན་ནའི་རེད། ལས་རིམ་བང་སྒྲིག་ཡ་ཡིན་ནའི་འདི་རང་བཙན་ལྟ་བ་འཁྱེར་མཁན་ཅིག་གིས་ལས་འགུལ་ཅིག་སྤེལ་གྱི་ཡོད་ན། དེའི་གི་ལས་འགུལ་འདི་ནང་ལོགས་ལ་ཡང་དབུ་མའི་ལྟ་བ་འཁྱེར་མཁན་ཅིག་གིས་འདི་ནང་ལ་ཞུགས་དང་མི་ཞུགས་དེ་སོ་སོ་ཐག་གཅོད། ཡིན་ནའི་ཞུགས་པའི་མཚམས་ལ་ཕ་གིར་གནོད་མ་སྐྱེལ་བ་བྱེད་དགོས། ད་ནང་བཞིན་གྱི་དབུ་མའི་ལྟ་བ་གི་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཡིན་ན་པུ་ལིས་ཚོགས་ཆེན་ཞུ་ཡ་རེད། ལས་རིམ་བང་སྒྲིག་ཡ། དཔལ་འབྱོར་བསྡུ་དགོས་དང་མི་བསྡུ་སྐོང་བྱེད་ཡ་དེ་དབུ་མའི་ལྟ་བ་འཁྱེར་མཁན་ཅིག་གིས་བྱས་པ་ཡིན་ན། རང་བཙན་ལྟ་བ་འཁྱེར་མཁན་ཅིག་གིས་དེའི་ཉིན་མོ་དེ་དེ་མཉམ་དུ་འགྲོ་དགོས་ཀྱི་མི་འདུག་རྣམ་པ་སོ་སོ་དགོངས་པ་བཞེས། འགྲོ་ཚར་བའི་རྗེས་ལ་ཕ་གིར་གནོད་མ་སྐྱེལ་ཅིག་བྱ་འོ། དེ་བྱས་པ་ཡིན་ན་ད་ང་ཚོ་ཕན་ཚུན་འཁྲུག་པ་རྒྱག་དགོས་ཡ་མི་འདུག་བ། བྱས་ཙང་ང་སྲིད་སྐྱོང་ཆགས་པ་ཡིན་ན། ཁྱེད་ཚོ་ང་འགན་ཞིག་སྤྲད་པ་ཡིན་ན། ངས་གཞུང་འབྲེལ་མ་ཡིན་པའི་གི་མཛད་གཙོ་རྣམ་པ་ཚང་མ་གདན་འདྲེན་ཞུ་དགོས་བསམ་འདུག་རྩ་བའི་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་སོ་མཚམས་ཟིན་དགོས་ཡ་གལ་ཆེན་པོ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ནས་འདི་གསལ་པོ་བཟོས་ཟིན་པ་རེད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་བསམ་བློ་བཏང་སྟངས་འདི་འདྲས་ཅིག་ཡིན་ད། ལས་ཀ་བྱེད་སྟངས་འདི་འདྲས་ཅིག་ཡིན་ད། རྣམ་པ་ཚོའི་ངོས་ནས་འདུག་སེ་གནང་རོགས་བྱེད། ཕ་གིའི་འགན་འཁྱེར་མཁན་ཚོ་ཚང་མ་མི་མང་གི་འོས་འདེམས་བྱས་ནས་སླེབས་བཞིན་ཡོད་འགོ་ཁྲིད་ཅིག་ཆགས་བསྡད་ཡོད་རེད་པ། མི་མང་ལ་འགན་ཞིག་ཡོད་རེད། རྩ་དོན་ལ་འགན་ཞིག་ཡོད་རེད། ཏན་ཏན་བསམ་ཤེས་ཡོང་གི་རེད་བསམ་གྱི་འདུག་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ངས་ལས་ཀ་འདི་འདྲ་ཞིག་བྱས་པ་ཡིན་ན་འདི་ང་ཚོ་གནོད་ས་རེད་ཕན་ས་རེད་ཟེར་ཡ་བསམ་བློ་འདི་དང་པོ་བཏང་དགོས་པ། དེ་མ་གཏོགས་ཅིག་ང་ཚོ་ནང་ལོགས་ལ་འཁོན་འཛིན་འདྲ་ཕྲན་བུ་བྱུང་བ་ཡིན་ན་དེང་སང་མི་ཚང་མ་ལ་སི་མཱར་ཊི་ཕོན་རེ་རེ་འཁྱེར་ཡ་ཡོད་དུས་ཚང་མ་ལོག་ཚགས་པར་རྒྱག་མཁན་ཆགས་འདུག་ཨ་ཅིག་རྒྱབ་ཅིག་ཨ་ནི་དེ་ང་ཚོའི་དམག་འཁྲུག་ང་ཚོའི་ནང་ལོགས་མ་འགྲིག་པ་འདི་ག་དེ་ད་ཚང་མ་ཕར་ཚུར་བཏང་རེས་བྱས་ཤག་ཕན་སུ་ཐོགས་པ་རེད། ལ་རྒྱ་ནག་གཞུང་ཕན་ཐོགས་པ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད། ང་ཚོ་འཐབ་རྩོད་ལ་ཕན་ཐོགས་ཀྱི་ཡོད་རེད། ང་ཚོ་གཅིག་སྒྲིལ་ནུས་པ་ཐོན་ཡག་ལ་ཕན་ཐོགས་ཀྱི་ཡོད་རེད། ཡོད་མ་རེད་པ། ད་དེ་ཚོ་ཆུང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 ་ནས་བསམ་བློ་བཏང་ཐུབ་པ་ཡིན་ན། ད་ང་ཚོ་ལྟ་བ་ལངས་ཕྱོགས་མི་འདྲ་ཡིན་པ་ཡིན་ནའི་གཅིག་སྒྲིལ་གྱི་ནུས་པ་སྟོན་མ་ཐུབ་ཡ་ཡོད་མ་རེད་ཞེས་ངས་འདི་ལབ་འདོད་ཀྱི་ཡོད་རེད་པ། འོ་འདི་གཅིག་རེད། ད་ད་ནང་བཞིན་གྱི་བོད་ཕྱི་ནང་གཉིས་ཀྱི་བོད་མི་སུ་ཡིན་པ་ཡིན་ན་དེང་སང་ང་ཚོ་སྐད་འཕྲིན་གྱི་འཛམ་བུ་གླིང་འདི་ད་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་དུས་ཙམ་པ་ལ་དེ་ཚོ་བེད་སྤྱོད་བཏང་ནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་གཉིས་ཀྱི་བསམ་ཕྱོགས་འདི་ཁ་ཕྱོགས་གཅིག་ལ་ཡ་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་པ་ཡ། ང་ཚོ་ཕྱི་ལོགས་ཡོད་མཁན་གྱི་བསམ་བློ་ག་རེ་ཡིན་མིན་དེ་བོད་ལ་ངོ་བརྡ་འཕྲོད་ཐུབ་ཡ་ཅིག་དང་བོད་ནང་ལ་ཡོད་མཁན་གྱི་བསམ་བློ་ག་རེ་ཡིན་པ་དེ་ཚུར་ངོ་བརྡ་འཕྲོད་ཐུབ་ཡ་ཅིག་དེ་འདྲའི་གནས་སྟངས་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་ད་ངས་གཅིག་སྒྲིལ་བཤད་པའི་སྐབས་ལ་ཆོལ་ཁ་དང་ཆོས་བརྒྱུད་ཙམ་མ་ཡིན་པའི་གི་ལྟ་བ་ལངས་ཕྱོགས་མ་མཐུན་པ་ཡིན་པ་ཡིན་ནའི་ར་ང་ཚོ་གཅིག་སྒྲིལ་གྱི་ནུས་པ་སྤུངས་ཐུབ་ཡ་ཡོད་པ་དེ་གཅིག་གཅིག་ལ་ཕན་པ་བྱེད་དགོས་པ། གཅིག་གཅིག་ཀོམ་པི་ལི་མེན་ཊི་བྱེད་འགྲོ་དགོས་ཀྱི་མ་གཅིག་གཅིག་གནོད་པ་བྱེད་ན་ཕན་ཆད་ཡོད་མ་རེད། ར་འདུག་ཟེར་ནས་ངས་གཅིག་སྒྲིལ་སྐོར་གཅིག་འདི་ཞུ་བསྡད་ཀྱི་ཡོད། ད་གཉིས་པ་དེ་ག་རེ་ཞུ་གི་ཡོད་ཟེར་ན། བོད་མིའི་སྒྲིག་འཛུགས་ཀ་བ་གསུམ་གྱི་གཅིག་སྒྲིལ་གྱི་ནུས་པ་དེ་སྟོན་དགོས་ཀྱི་འདུག་རྡ་རམ་ས་ལ་ཧྲ་ཏག་ཏག་ཡོད་རེད་ད་ཟེར་ཡ་ཞིག་ར་ཧྲ་ཏག་ཏག་ཡོད་རེད་ཟེར་ནས་མི་མང་གིས་དེ་འདྲའི་ཅིག་ཡིད་ཆེས་བྱས་པ་ཡིན་ན་ཨ་ནི་མི་མང་ངོས་ནས་སོ་སོ་ག་རེ་འགན་འཁྱེར་དགོས་ཡོད་མེད་དེ་གསལ་པོ་ཆགས་ཐུབ་དགོས་པ། ག་འདྲ་བྱེད་དགོས་ཀྱི་ཡོད་མེད་གཅིག་སྒྲིལ་ནུས་པ་སྤུངས་ཡ་ལ་ཕན་ཐོགས་བྱུང་གི་འདུག་བ། བྱས་ཡང་ང་ཚོ་ཡ་གི་ཙག་གི་ཙིག་གི་འདྲ་པོ་དེ་ནས་འཁོན་གལ་ཆེ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་དང་གཅིག་ག་ཚོད་རེད་བཀོད་ཁྱབ་དང་རྩ་འཛིན་ཡིག་ཆ་དང་དེ་ཚོ་ཕར་བཞག་ནས་ཨ་ནི་བཞུགས་གྲལ་སྒྲིག་སྟངས་དེ་ཚོ་ལས་ཡག་སེ་མ་སེ་ཅིག་བྱེད་དུས་ཙམ་པ་ཨ་ནི་ཕར་ཕྱོགས་འདི་སེམས་པ་ཕོག་བྱས་ཨ་ནི་མཐུན་ལམ་ཡོང་ཡ་ལ་དཀའ་ངལ་ཞིག་འཕྲད་འདུག་ང་ཚོ་དངོས་སུ་མཐོང་བསྡད་ཀྱི་ཡོད་རེད་རྡ་རམ་ས་ལ། ཟམ་གདོང་རིན་པོ་ཆེ་ལོ་10་གནང་བའི་སྐབས་ལ་ཡ། བཀའ་བློན་ཁྲི་པ་གནང་བའི་སྐབས་ལ་སྒྲིག་འཛུགས་འགྲོ་སྟངས་ཚོ་ཡག་ཐག་ཆོད་ཅིག་བཟོས་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་ཞུ་ཚོད་མ་ཐུབ་པ་ཅིག་རང་བཞིན་གྱིས་ཆགས་འདུག་དེ་ཚོ་ཅང་ང་འདྲ་བོ་བྱས་པ་ཡིན་ན། སྲིད་སྐྱོང་ཆགས་པ་ཡིན་ན་ཁྲིམས་ཞིབ་ཁང་ལ་ཡ་བརྩི་བཀུར་ཞུ་ཡ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བརྩི་བཀུར་ཞུ་ཡ། རེད་པ། དེ་ཚོ་མཉམ་དུ་ནུས་པ་སྤུངས་ཡ་དེ་ག་འདྲ་བྱས་ནས་ཡོང་གི་རེད་ཟེར་ན། ང་རང་སྤྱི་འཐུས་ལོ་20་བྱས་པ་དང་ལྷག་པར་དུ་ཚོགས་གཙོ་ལོ་7་བྱས་པའི་ཉམས་མྱོང་དེ་ཡོད་པ་སོང་ཙང་། སྤྱི་འཐུས་ལྷན་ཚོགས་ནས་བཀའ་ཤག་ལ་རེ་བ་ག་འདྲ་ཞིག་རྒྱབ་ཀྱི་ཡོད་རེད་དེ་ཆ་ཚང་ངས་ཤེས་ཀྱི་ཡོད་རེད། ད་ས་ཆ་གཞན་པ་ཅིག་སླེབས་ག་ཚོད་རེད། ང་ད་སྲིད་སྐྱོང་ཆགས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་མཉམ་དུ་ག་འདྲ་ཞིག་ཁྲིད་དགོས་ཀྱི་འདུག་ང་ཚོ་དམངས་གཙོའི་གི་ལྗིད་སྙོམས་སྟངས་འཛིན་ཡོད་པ་ཅིག་སྒྲིག་འཛུགས་ཀ་བ་གསུམ་གྱི་ནང་ལོགས་ལ་check and balance ཟེར་དེ་ཡོད་པ་གང་ཞིག་ལ་ནུས་པ་མཉམ་སྤུངས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འདི་ངས་བྱེད་ཐུབ་ཀྱི་རེད་ཟེར་ང་གདེང་སྤོབས་ཆེན་པོ་ཡོད། འདི་ངས་འགན་འཁྱེར་ཐུབ་ཀྱི་རེད། རེད་བ། འོ་འདི་གལ་ཆེན་པོ་ཞེ་པོ་ཞིག་ད་ལྟ་བོད་ནང་ཡོད་མཁན་བོད་མི་ཚོས་ང་ཚོ་བོད་མིའི་སྒྲིག་འཛུགས་རེ་བ་ཤོད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བཙན་བྱོལ་ནང་ཡོད་མཁན་གྱི་བོད་མི་ད་ང་ཚོ་དེ་ལྟར་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་ལ་ད་དུང་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་གནས་ཡ་ལ་ཡང་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་རེད། དེ་གཅིག་ཞུས། ཨ་ནི་ད་ནང་བཞིན་ངས་དེ་གའི་འབྲེལ་མོལ་སྐོར་དང་གཞིས་ཆགས་ཡར་རྒྱས་བཏང་ཡ་བརྗོད་གཞི་བཞི་གཅིག་པོ་ཞིག་གང་ལྟར་སྔོན་འགྲོའི་སྐབས་དེ་བཤད་ནས་ཕྱིན་པ་རེད། དེ་དུས་མི་མང་ལ་ག་རེ་ཞུས་ཡོད་རེད་ཟེར་ན་ཁྱེད་རང་ཚོས་ང་ལ་ཡ་ཅིག་ག་ཚོད་རེད་ཡིད་ཆེས་འདྲ་བོ་བྱས་བྱས་དངོས་གཞི་ནང་སླེབས་པ་ཡིན་ན། ཨ་ནི་དངོས་གཞིའི་གི་འོས་བསྡུའི་སྐབས་ལ་ད་ང་དོན་ཚན་རེ་རེ་རེ་གང་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ངས་གསལ་པོ་བཤད་ག་ཡོང་གི་ཡིན། དེ་མ་གཏོགས་ཅིག་སྔོན་འགྲོའི་སྐབས་ལ་ཚང་མ་བཤད་བཞག་པ་ཡིན་ན་གཞུག་མ་འགྲོ་དུས་ཚང་མ་ཡང་གསར་པ་བཤད་མེད་པ་ཆགས་ཀྱི་རེད་བ། ང་ཏོག་ཙམ་བསགས་བཞག་གི་ཡིན་ཟེར་ནས་དེ་དུས་ལབ་རེད། ད་དེ་འདྲ། ད་ལྟ་ ད་དུས་ཚོད་འདི་སླེབས་པ་རེད། ང་སྐོར་སྐྱོད་འགྲོ་བསྡད་ཀྱི་ཡོད་རེད། ད་དེ་ལ་སྐོར་སྐྱོད་རྒྱ་གར་ནང་ལོགས་ལ་ཡང་དུས་ཚོད་ལྷག་བསྡད་ཡོད་རེད། དེ་ཡིན་ཁར་ད་ཉིན་རེ་ཉིན་རེ་བཞིན་རྒྱུག་དགོས་པ་རེད། ས་ཆ་ཁ་ཤས་ཆུ་ཚོད་11་12་མོ་ཊ་བཏང་འགྲོ་དགོས་པ་རེད། ད་འདི་ཚོ་གང་ཡིན་ནའི་མིན་ནའི་གང་ལྟར་མི་མང་ལ་མར་ཕྱིན་ནས་ག་ཚོད་ཐུབ་ཐུབ་ཅིག་ངོ་སྤྲོད་བྱེད་ཐུབ་ཡག་གི་འབད་བརྩོན་འདི་ཞུ་ཡག་རེད། ཞུ་གི་ཡིན། ད་ད་ལྟའི་ས་གནས་འདིར་སླེབས་བསྡད་ཡོད་དུས་ཙམ་པ་ད། ངས་ག་རེ་བྱེད་ཀྱི་རེད། ཆབ་སྲིད་སྒང་ག་རེ་བྱེད་ཀྱི་རེད། འཛིན་སྐྱོང་སྒང་ག་རེ་བྱེད་ཀྱི་རེད། གཙོ་བོ་དེ་གཉིས་འདྲ་བོ་ཞིག་བྱས། ཨ་ནི་གསལ་བཤད་ཞུ་དགོས་འདུག་ཟེར་འགྲོ་བསྡད་ཀྱི་ཡོད། ད་འདི་མ་ཞུ་སྔོན་ལ་ཡང་རྣམ་པ་ཚོ་ག་རེ་མཁྱེན་དགོས་ཀྱི་འདུག་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཐོག་ནས་ང་ཚོ་དམངས་གཙོ་གཞན་པ་དང་རྒྱལ་ཁབ་རང་བཙན་ཡོད་མཁན་གྱི་དམངས་གཙོ་གཞན་པ་དང་ང་ཚོ་གཅིག་པ་བསྡུར་བ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། ཁྱེད་རང་ཚོ་སུད་སི་ནང་བཞུགས་ཡོད་ཟེར་ན་སུད་སི་འགྲོ་སྟངས་དེ་འདྲ་འདུག་རྡ་རམ་ས་ལ་དེ་འདྲ་ཞིག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་ཁག་པོ་ཞེ་དྲག་རེད། རེད་བ། ང་ཚོ་གནས་སྟངས་མང་པོ་ཅིག་གཞན་དབང་སྟབས་བསྟུན་ཡོད་རེད། ཁག་ཅིག་ང་ཚོ་ལག་པ་ལ་ཡོད་རེད། དེ་ཡིན་དུས་ང་ཚོའི་དམངས་གཙོའི་འགྲོ་སྟངས་འདི་ད་ལྟ་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི། Head of the State མེད་པའི་གི་དམངས་གཙོའི་འགྲོ་སྟངས་ཆགས་ཡོད་རེད། ད་སྤྱི་ལོ་2011ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་དང་འཛིན་སྐྱོང་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ། དེའི་སྔོན་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་རྒྱལ་ཁབ་ཀྱི་དབུ་ཁྲིད་ཆགས་ཀྱི་ཡོད་རེད། གཞུང་གི་འགན་འཛིན་ཡང་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་མ་རེད། རེད་བ། གཞུང་གི་འགན་འཛིན་ཟེར་ཡ་དེ་ཡོད་རེད། ད་འདི་བསྐྱར་བཅོས་བྱས་ནས་སྒྲིག་འཛུགས་ཀྱི་འགན་འཛིན་ཟེར་ཡ་ཆགས་ཡོད་རེད། བོད་མིའི་སྒྲིག་འཛུགས་ཟེར་དུས་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་ཟེར་ཡ། ད་འདི་སུ་ཆགས་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་19པ་ལ་ཡ་སྲིད་སྐྱོང་ཟེར་ཡ་ཆགས་ཀྱི་ཡོད་རེད། ད་དེ་སྔོན་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་གི་ལས་འགན་གཙོ་བོ་དེ་བཅའ་ཁྲིམས་ནང་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན། བོད་དོན་བདེན་མཐའ་གསལ་ཐབས། བོད་དོན་བདེན་མཐའ་གསལ་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གལ་ཆེ་ཤོས་ཤིག་རེད། དེའི་འོག་ནས་ཨ་ནི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་། བོད་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་འདི་ཚོ་མི་ཉམས་རྒྱུན་འཛིན་བྱེད་ཡ། ཨ་ནི་གོང་འཕེལ་བཏང་ཡ། སྤྱི་ཚོགས་ཀྱི་བདེ་དོན་དཔལ་འབྱོར་ཡར་རྒྱས་བཏང་ཡ། འདི་གས་འདི་བོད་མིའི་སྒྲིག་འཛུགས་ཟེར་དུས་ཙམ་པ་ཀ་བ་གསུམ་གསུམ་བསྡོམས་པའི་གི་བོད་མིའི་སྒྲིག་འཛུགས་འདི་གི་སྤྱི་ཡི་ལས་འགན་འདི་ཆགས་པ་རེད། ད་དེའི་འོག་ནས་སྲིད་སྐྱོང་གི་ལས་འགན་དེ་ག་རེ་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་གཏན་འབེབས་བྱས་བཞག་པ་འདི་ག་ལ་ཡ་མཐའ་མའི་གི་མཚན་རྟགས་དེ་སྲིད་སྐྱོང་གིས་སྐྱོན་དགོས་པ་རེད། སྲིད་སྐྱོང་གིས་མཚན་རྟགས་སྐྱོན་པའི་ཉིན་མོ་ནས་ཁྲིམས་སུ་བཅའ་གི་ཡོད་རེད། ཁྲིམས་ཆགས་ཀྱི་ཡོད་རེད། དེ་སྔོན་ཁྲིམས་ཆགས་ཀྱི་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ། ང་ཚོ་ད་གོ་མིང་གོ་གནས་དང་མིང་བདག་སྐྱོང་བྱེད་ཡ་དང་ཨ་ནི་གཟེངས་བསྟོད་ཕུལ་ཡ་ཟེར། བྱས་ཙང་བོད་པ་ཡིན་ནའི་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། དེ་ཚོ་ལ་ཡ་ཅིག་ང་ཚོ་ཆེ་མཐོང་ཕུལ་ཡ་དང་དེ་ཚོ་གི་བརྒྱུད་ལམ་དེ་གཟེངས་བསྟོད་ཕུལ་ཡ་དེ་རེད། ད་ངས་ད་ལྟ་རྩེད་མོ་མཉམ་འདི་འགྲེལ་བཤད་རྒྱག་པའི་སྐབས་དེ་ལབ་བསྡད་ཡོད། ད་རིང་ད་ངའི་ཁ་གཏད་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཆགས་བསྡད་ཡོད་དུས། དངོས་གནས་བྱས་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། མི་དངོས་གནས་དྲང་གནས་ལོ་30 40ཞབས་ཕྱི་ཞུ་བཞིན་མཁན་དེ་ཚོ་ལ་ཡ་ཆེ་མཐོང་ཕུལ་དགོས་རེད་བ། གཟེངས་བསྟོད་ཕུལ་དགོས་རེད་བ། ད་ག་ནང་བཞིན་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ལོ་30 20 30 40བྱེད་མཁན་ཕྱིན་ཏེ་དེ་ཚོ་ལ་ཕར་ཆེ་བསྟོད་དང་གཟེངས་བསྟོད་ཕུལ་དགོས་རེད་བ། ཡིན་ནའི་སྐུ་ངོ་ལོ་བཞིའི་ཕྱག་ལས་གནང་བྱས་གཟེངས་རྟགས་ཚུར་བཞེས་བསྡད་འདུག་ཟེར་ངས་འདི་ཞུ་འདོད་ཡོད། ནི་ང་མ་འོངས་པ་ཕར་ཕུལ་གྱི་ཡིན་ཟེར་ཡོད། རེད་བ། ཕར་ཕུལ་གྱི་ཡིན། དེ་ནས་ལས་འགན་གཅིག་དེ། སྲིད་སྐྱོང་གི་ལས་འགན་གཅིག་དེ་བཀའ་ཤག་གི་འགོ་ཁྲིད་མཁན་ཡིན་པ་སོང་ཙང་འགོ་འདོམས་བྱེད་མཁན་ཡིན་པ་སོང་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁྱེར་དགོས་ཡོད་རེད། འཛིན་སྐྱོང་བཀའ་ཤག་ངོས་ནས་འགན་འཁྱེར་ཟེར་དུས་ཙམ་པ་རེ་སི་པོན་སི་བལ་བྱེད་དགོས་པ་རེད། ད་ནང་བཞིན་གཅིག་ནི་ལན་འདེབས་རྒྱག་དགོས་པ་རེད། ཨན་སར་ཨེ་བི་ལི་ཊི་ཟེར་ཡ་དེ་རེད། རེད་བ། རྩིས་རྒྱག་དགོས་པ་རེད། ཨ་ཁའུན་ཊ་བི་ལི་ཊི་ཟེར་ཡ་དེ་ཚོ་གསུམ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁྱེར་དགོས་པ་རེད། ད་ད་ལྟ་ག་ཚོད་འགན་འཁྱེར་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད་གྲོས་ཚོགས་ལས་རིམ་རྣམ་པ་ཚོ་གཟིགས་དང་། ག་ཚོད་ཅིག་འགན་འཁྱེར་གྱི་འདུག་འཁྱེར་གྱི་མི་འདུག་དེ་ཅིག་གཟིགས་ན། ད་ང་རེ་རེ་རེ་བཤད་དགོས་བྱུང་ན་ང་མང་པོ་བཤད་ཡོད། ཨེ་ནི་ད་ནི་དུས་ཚོད་གང་ཡོང་ང་བོད་མི་མང་སྤྱི་འཐུས་དེ་ག་བྱས་པ་དང་ཚོགས་གཙོ་བྱས་པའི་བརྒྱུད་རིམ་འདིའི་ཐོག་ནས་སྤྱི་འཐུས་ལྷན་ཚོགས་ལ་ཡ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལན་རྒྱག་དགོས་ཡ། འགན་འཁྱེར་དགོས་ཡ། རྩིས་རྒྱག་དགོས་ཡ་དེ་ག་དེ། འཐུས་ཚང་ཅིག་སྦས་གསང་མེད་པའི་ཐོག་ནས་ཕྱི་གསལ་ནང་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱག་གི་ཡིན། འདི་འགན་འཁྱེར་ཐུབ་ཀྱི་རེད། དེ་ག་ཅིག་གིས་ང་ཚོའི་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་གཞན་པ་དེ་ལ་ཡང་བརྩི་བཀུར་ཞུ་དགོས་ཀྱི་རེད། ལས་འགན་རེད་ཟེར་ནས་འདི་ངས་ཞུ་གི་ཡོད། འདི་གཅིག་རེད། ད་དེ་ནས་སྲིད་སྐྱོང་གི་ལས་འགན་གཙོ་བོ་འདི་ཆབ་སྲིད་དང་འཛིན་སྐྱོང་གི་འགན་འཁྱེར་དགོས་པ་རེད། འདི་འགན་སྒྲུབ་པའི་འདི་མཉམ་འདུས་ཀྱི་འགན་ཟེར་ཡ་དེ་ནས་ཡོང་དགོས་པ་རེད། Collective Responsibility ཟེར་ཡ་དེ་ནས་ཡོང་དགོས་པ་རེད། མཉམ་འདུས་ཀྱི་འགན་ཡོང་དགོས་ཀྱི་ཡོད་དུས། ད་ལྟའི་ཆར་འགྲོ་ཕྱིན་པ་ཡིན་ན་ང་ཐེ་ཚོམ་མང་པོ་ཡོང་གི་རེད། ཧ་ལམ་ཅིག་ནས་འགྱུར་བ་བཏང་ནས་བཀའ་ཤག་གི་གསུང་བཤད་ཟེར་ཡ་དེ་ཚོ་སྲིད་སྐྱོང་གི་གསུང་བཤད་བཟོས་ཤག་ད་སྲིད་སྐྱོང་གི་གསུང་བཤད་བཟོས་ཡོད་པ་ཡིན་ན། ཨ་ནི་སྲིད་སྐྱོང་གི་གསུང་བཤད་དེ་ལ་ཡ་བཀའ་ཤག་གི་མཉམ་འདུས་ཀྱི་འགན་ཐོག་ནས་གོ་བསྡུར་གནང་ཡོད་རེད་གནང་ཡོད་མ་རེད་ཟེར་དྲི་བ་འདི་གཅིག་སླེབས་པ་རེད། རེད་བ། དེ་འདྲ་ཅིག་གནང་ཡོད་པ་ཡིན་ན། ཨ་ནི་སྲིད་སྐྱོང་གསུང་བཤད་ཞིག་ག་རེ་བྱས་ནས་ལབ་དགོས་རེད། བཀའ་ཤག་གསུང་བཤད་ཞིག་ག་རེ་བྱས་ནས་ལབ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གནང་མེད་པ་ཡིན་ན་ཨ་ནི་མཉམ་འདུས་ཀྱི་འགན་དེ་ག་འདྲ་ཞིག་ཡོང་གི་ཡོད་རེད། དྲི་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ཡང་མིན་ན་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་། རེད་བ། དེ་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དེ་ད་སྲིད་སྐྱོང་མིང་འདུག་ཟིན་བཏགས་བཞག་ཡོད་རེད། དེ་ལ་ཡང་སྔར་དང་མ་འདྲ་བའི་འགན་ཐེ་བ་ཞིག་སླེབས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་གསུང་བཤད་ཚོ་གས་ཨ་ནི་སྲིད་སྐྱོང་རང་གིས་ཐག་གཅོད་ཡོད་པ་ཅིག་ངས་ག་ལ་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་དགོས་ཀྱི་རེད། ང་ཚོ་དམངས་གཙོ་འགྲོ་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་ཕར་བཞག་ཅིག་བྱེད་སྟངས་མི་འདྲ་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་དཀའ་ངལ་གྱི་ཐོག་ནས་སྒྲིག་འཛུགས་དེ་གལ་ཆུང་བ་ཆགས། གང་ཟག་དེ་གལ་ཆེ་བ་ཆགས། རེད་བ། སྒྲིག་འཛུགས་ལས་གང་ཟག་གལ་ཆེ་བ་ཆགས་པའི་ཉིན་མོ་དེ་ལ་སྒྲིག་འཛུགས་དེ་ཉམས་རྒུད་འགྲོ་ཡ་འགོ་ཚུགས་ཀྱི་ཡོད་རེད། རེད་བ། ངའི་དུས་ཚོད་ལ་སྒྲིག་འཛུགས་དེ་གལ་ཆེ་བ་བྱེད། གང་ཟག་དེ་གལ་ཆུང་བ་བྱེད། ཡིན་ནའི་ནུས་པ་སྟོན་ཡ་ཚང་མ་སྟོན་དགོས་རེད་བ། འདུག་བྱེད་དགོས་རེད། འདི་སང་ཉིན་བརྒྱུད་རིམ་འདི་ཁྱེད་རང་ཚོ་བཅའ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ག་རེ་གསལ་ཡོད་པ་འདི་ག་འདི་ངས་མར་འགྲེལ་བཤད་རྒྱབ་དགོས་རེད། འདིའི་བརྒྱུད་རིམ་ཐོག་ནས་ཨ་ནི་ག་རེ་ཡིན་མིན་འདི་ཁྱེད་རང་ཚོ་ཧ་གོ་དགོས་བ། འོ་འདི་སྤྱིའི་ཐོག་ནས་ངས་འགྲེལ་བཤད་འདི་རྒྱབ་དགོས། ད་ཁ་ཅིག་ང་ལ་ག་རེ་ལབ་དགོས་རེད། ཁྱེད་རང་ལ་དྲ་ཚིགས་དེ་འདྲ་མི་འདུག་བ། སྔོན་མ་ཟམ་གདོང་རིན་པོ་ཆེ་མེད་ན་ཨ་ནི་ག་རེ། ཡང་དག་པའི་དམངས་གཙོ་དང་། རེད་བ། ད་རིན་པོ་ཆེ་གསུམ་གསུམ་གསུང་ཡ་བྱས་པ་ད་ངས་ད་ལྟ་དྲན་པ་བརྗེད་འགྲོ་གི་འདུག་ད་ག་ནས་ཁྱབ་མི་འདུག་འདི་གསུང་ཡ་བྱས་ཡོད་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡིན་པ་ཡིན་ན་གཅིག་སྒྲིལ་དང་གསར་གཏོད་དང་རང་ཁ་རང་གསོ་དེ་འདྲ་བཤད་འདུག་ད་ལྟའི་སྐུ་ངོ་གསུང་ཡ་ནི་S5་དང་ག་རེ་ག་རེ་50་ཡིན་ན་ཅིག་འདུག་ཟེར་གསུང་བསྡད་ཀྱི་འདུག་ཟེར་ནས་དེ་འདྲ་གསུང་གི་འདུག་ད་ང་ནི་དེ་འདྲའི་དགོས་ཡ་འདྲ་ཞིག་མཐོང་གི་མི་འདུག་ཟེར་ལབ། དྲ་ཚིགས་བཟོས་མོ་བཟོས། འདི་སྲུང་སྐྱོབ་དེ་སོ་སོ་བྱས་མ་ཐུབ་ན་ཆོག་ས་གལ་མི་འདུག་ཨ། ད་ལྟའི་དུས་ཚོད་ལ་ཡ་གསར་གཏོད་ལབ་གི་ཡོད་རེད། སྔོན་མ་བྱེད་སྟངས་དེ་ལ་ཕྲན་བུ་ཞིག་འགྱུར་བ་བཏང་བ་ཡིན་ན་གསར་གཏོད་ཡིན་ཟེར་བ་རེད། དེ་གསར་གཏོད་རེད་པས། གསར་གཏོད་ཟེར་ཚིག་དེ་གི་འགྲེལ་བ་དེ་འདི་འདྲ་ཆགས་ཀྱི་ཡོད་ཡོད་མ་རེད། ད་ནང་བཞིན་གྱི་རང་ཁ་རང་གསོ་བྱེད་ལབ་གི་ཡོད་རེད། རང་ཁ་རང་གསོ་བྱེད་དགོས་ཀྱི་ཡོད་ན་གཞན་བརྟེན་གྱི་བསམ་བློ་དོར་དགོས་པ་རེད། མང་ཚོགས་ཀྱི་བསམ་བློ་ནང་ལ་འགྱུར་བ་བཏང་ཐུབ་པའི་བཟོ་དགོས་པ་རེད། ད་ལྟ་ངོམ་བསྡད་ཡ་དེ་གཅིག་གཅིག་ས་ཡ་མང་པོ་ཞིག་ཐབས་ཤེས་བྱེད་ཡོད་བྱེད་དེ་མ་གཏོགས་གཅིག་ངོམ་ཡ་གང་མི་འདུག་བ། དེ་རང་ཁ་རང་གསོའི་བསམ་བློ་མ་རེད་བ། རེད་བ། དེ་འདྲ་ཡིན་དུས། ང་ལ་དྲ་ཚིགས་དེ་འདྲ་དགོས་ཀྱི་མི་འདུག་ངས་ལས་ཀ་ག་རེ་བྱས་པ་ཡིན་ན་ངས་དོན་ཚན་བཞི། ངས་ལྟ་གྲུབ་ཟེར་གྱི་ནའི་རེད། རིགས་ལམ་ཟེར་གྱི་ནའི་རེད་འདུག་འདི་བཞི་གང་བྱེད་ཀྱི་ཡིན། ལས་ཀ་ཆབ་སྲིད་ཀྱི་ལས་ཀ་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་དམིགས་ཚད་ཟིན་ཡ་དེ། དམིགས་ཚད་ཟིན་ཡ་དེ་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་དམིགས་ཚད་ཟིན་གྱི་ཡིན། དེ་འདྲའི་གི་དངོས་ཡོད་གནས་སྟངས་དེ་རྒྱུས་ལོན་བྱེད་པའི་ཐོག་ནས་སྲིད་ཇུས་དང་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་གསལ་པོ་དང་བརྟན་པོ་ཅིག་ཟིན་གྱི་ཡིན། དེ་འདྲའི་གི་སྲིད་ཇུས་དང་ལངས་ཕྱོགས་གསལ་པོ་ཅིག་གི་འོག་ནས་ལས་གཞི་གང་བང་བསྒྲིགས་པ་ཡིན་ནའི་ཕྱོགས་སུ་མ་ལྷུང་བ་དང་དྲང་པོ་ཅིག་བྱེད་ཀྱི་ཡིན། དེ་འདྲའི་གི་ལས་གཞི་དེ་སྒྲུབ་པའི་སྐབས་སུ་གྲུབ་འབྲས་ཐོན་པ་ཞིག་བྱེད་ཀྱི་ཡིན་ཟེར་ནས་ད་འདི་གཞི་བཞག་བྱས་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ནས་འདི་བཤད་བསྡད་ཀྱི་ཡོད། རེད་བ། དང་པོ་དེ་དམིགས་ཚད་གང་ཡིན་པ་ཡིན་ནའི་དངོས་གནས་དང་གཞི་བཞག་གཉིས་པ་དེ་སྲིད་ཇུས་དང་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་བརྟན་པོ་དང་གསལ་བོ། གསུམ་པ་དེ་ལས་གཞི་ག་རེ་སྤེལ་བ་ཡིན་ནའི་དྲང་པོ་དང་ཕྱོགས་སུ་མ་ལྷུང་བ། བཞི་པ་དེ་ལག་བསྟར་བྱེད་པའི་སྐབས་ལ་གྲུབ་འབྲས་ཐོན་པ། ད་འདི་བཞི་དེ་ད་ངས་ལས་ཀ་ག་རེ་བྱས་པ་ཡིན་ན་གཞི་འཛིན་ས་དེ་ཆགས་ཀྱི་ཡོད། ད་ཆབ་སྲིད་དང་། ད་འདི་ཏོག་ཙམ་ད་ལྟ་ནས་ཡག་པོ་ཞིག་ཉན་རོགས་གྱིས། གསན་རོགས་གྱིས། རྗེས་ནས་ཡང་དྲི་བ་ཡང་བསྐྱར་བཏང་བ་ཡིན་ན་ཡང་བསྐྱར་ལྡབ་བྱས་བཟོ་ཞིག་མ་ནི་ཡོང་མ་རེད། གང་ལྟར་ཆབ་སྲིད་ཀྱི་གནས་སྟངས་འདི། རྒྱལ་བ་རིན་པོ་ཆེའི་དགོངས་གཞི་བོད་མི་མང་མངོན་འདོད། གྲོས་ཚོགས་ཀྱི་གཏན་ལ་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། གལ་སྲིད་འདི་ལ་འགྱུར་བ་གཏང་དགོས་ཡ་གི་དུས་ཚོད་ཤར་བ་ཡིན་ན། དབུ་མའི་ལམ་ལས་མགྱོགས་པ་མྱུར་ར་ར་ཕན་ཐོགས་པ་ཅིག་དེ་འདྲའི་ལམ་ཁ་ཞིག་སྟོན་ཡ་ཡོད་པ་ཡིན་ན་ཨ་ནི་འགྱུར་བ་གཏང་ཡ་གི་དུས་ཚོད་ཞིག་སླེབས་སྲིད་པ་རེད། དེ་འགྱུར་བ་གཏང་ཡ་དེ་ཡང་མང་གཙོའི་འགྲོ་ལུགས་དང་མཐུན་པ་སྔོན་མའི་གི་བརྒྱུད་རིམ་འདི་ལ་གཞི་བཞག་ནས་མ་འོངས་པ་མི་མང་ལ་སྐད་ཆ་དྲི་དགོས་ཡ་གི་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་རེད། དེ་མ་གཏོགས་ཅིག་གང་ཟག་གཅིག་གཉིས་དང་གྲོས་ཚོགས་གཅིག་པོ་ཐག་གཅོད་ཐུབ་པའི་གནས་སྟངས་ཅིག་མ་རེད། དེ་འདྲའི་ཅིག་མ་ཕྱིན་གྱི་བར་དུ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་ཡང་ཤར་བསྐྱོད་བྱེད་འགྲོ་དགོས་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་སོ་སོ་ལངས་ཕྱོགས་ག་རེ་ཟིན་དགོས་ཡིན་ན་དེ་ཚོ་ཁག་ཁག་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་བྱས་པ་ཡིན་ན་འཕྲལ་ཕུགས་རྒྱང་གསུམ་བསམ་བཏང་འགྲོ་དགོས་རེད་མ་གཏོགས་ཅིག་གི་འཕྲལ་སེལ་གཅིག་པོ་ཅིག་བསམ་བཏང་ནས་ཕན་ཐོགས་ཡོད་མ་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་ལོ་མང་པོ་ཅིག་ལ་དངོས་ཡོད་གནས་སྟངས་མང་པོ་ཅིག་ལ་གཞི་བཞག་ནས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་དང་ད་དགོས་པ་དང་དེ་ཚོ་ང་ཚོ་མང་པོ་ཞེ་པོ་ཅིག་ད་བཤད་ཡོད་བསྡད་པ་རེད། ད་ལྟ་བར་དུ་བཤད་བསྡད་ཡོད་རེད། སྐབས་རེ་སྐབས་རེ་ངས་དེ་ལབ་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་ནང་ལ་རང་བཙན་དང་དབུ་མ་རྩོད་ཡ་དེ་དུས་ཚོད་འཕྲོ་བརླག་རེད་ཟེར་གྱི་ཡོད། དངོས་ཡོད་གནས་སྟངས་བལྟས་པ་ཡིན་ན། རྒྱ་ནག་གི་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་འདིའི་འོག་ནས། ར་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་འདིའི་འོག་ནས། འབྱུང་འགྱུར་གྱི་ལོ་30 40ནང་ལ་ང་ཚོ་བོད་ལ་ཕར་ལོག་མ་ཐུབ་པ་ཡིན་ན་རང་བཙན་ཇི་ལྟར་ཕར་བཞག་རང་སྐྱོང་ཐོབ་པ་ཡིན་ན་ཕན་ཐོགས་ས་མ་རེད་ད། ལོ་གཉིས་གསུམ་གྱི་སྔོན་ལ་ང་ཐའེ་ཝན་ཕྱིན་པ་ཡིན། དེའི་སྐབས་དེ་ལ་མན་ཇུ་གི་མི་ཞིག་ཐུག་སོང་། སྤོ་ལགས་ཤིག་ཁོ་རང་ད་ལྟ་མན་ཇུ་རི་ཡ་ཕྱིན་ཚུར་ལོག་ཚར་སོང་ཟེར་གྱི་འདུག་ད་མན་ཇུ་རི་ཡ་ལུང་པའི་འདི་ནང་ལོགས་ལ་ད་མན་ཇུ་གོ་སྐད་རྒྱག་མཁན་ལྷག་མི་འདུག་དེ་ཟེར་དུས་ཁོ་ཚོའི་སྐད་ཡིག་དང་མཉམ་དུ་རིག་གཞུང་ཆ་ཚང་བརླག་ཚར་བ་རེད། ད་ནང་སོག་ཟེར་ནས་རྒྱ་ནག་གིས་བཤད་བསྡད་ཀྱི་ཡོད་རེད། འདི་ཁོ་རང་ཚོ་གི་ཕྱིས་སུ་ལྷོ་སོག་ཟེར་གྱི་ཡོད་རེད། Southern Mongolia ཟེར་གྱི་ཡོད་རེད། ཁོ་ཚོའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན། འདས་པའི་ལོ་ཁ་ཤས་ཤིག་སྔོན་ལ་ཡ། སོག་པོའི་གི་མི་གཅིག་ད་ལྟ་BBCལས་ཀ་བྱེད་མཁན་ཞིག་ཡོད་རེད། ཁོ་རང་ང་ལབ་སོང་། ད་ང་ཚོ་ལུང་པའི་གནས་སྟངས་དེ་དཔེ་སྐྱོ་པོ་རེད། ང་ཚོའི་ལུང་པའི་གི་གནས་སྟངས་དེ་ལྟ་ཡོང་དུས་ཙམ་པ་ད་བོད་ནང་ལོགས་འདི་འགོ་བཙུགས་ཡོང་གི་འདུག་ང་ཚོའི་ལུང་པའི་གི་མི་འབོར་གི་ནང་ལོགས་ནས་20%ཐམ་པ་སོག་པོ་རེད། 80%ཐམ་པ་ཧན་མི་རིགས་དང་ཏུར་ཀི་སི་ཐན་ཏུར་ཏུར་དེ་ཚོ་རེད། ད་འདི་བྱེད་དུས་ཙམ་པ་ཁོ་ཚོའི་གནས་སྟངས་ག་པར་སླེབས་ས། འཐབ་རྩོད་ཀྱི་ནུས་པ་དེ་ག་རེ་ཆགས་སོང་། ད་ཉེ་ཆར་རང་ད་ལྟ་ང་དེ་སྐོར་སྐྱོད་ཕྱིན་པའི་སྐབས་ལ་པོར་ཊ་ལེན་ཌི་ལ་ཡ་སོག་མོ་ཞིག་ཐུག་སོང་། སོག་པོ་ཨ་ཅེ་སོག་མོ་ཅིག་རེད་བ། མོ་ལ་ག་རེ་ཟེར་གྱི་འདུག 20%མ་རེད་ད། ང་ཚོ་one sixthརེད་ཟེར། One sixthཟེར་དུས་ད་16%17ཅིག་མ་གཏོགས་ཅིག་སོག་པོ་ད་དེའི་ལོ་ཁ་ཤས་དེའི་ནང་ལོགས་ལ་ཡ་ཅིག་ཞིག་ད་གནས་སྟངས་འགྱུར་བ་ཕྱིན་ཡོད་ཟེར་གྱི་འདུག་བ། གལ་སྲིད་སྔོན་མ་20%ནས་ད་16ཟེར་ཙམ་ད་འདོད་ཉུང་དུ་ཉུང་དུ་ཉུང་དུ་འགྲོ་ཡ་གི་ཉེན་ཁ་དེ་ཡོད་ཡོད་པ་བཟོ་འདྲ་ཞིག་དེ་འདྲའི་གནས་སྟངས་ཅིག་འོག་ནས་ད་སོག་པོ་དེ་གའི་འཐབ་རྩོད་དེ་མུ་ག་པར་སླེབས་འདུག་ད་ཡུ་གུར་དང་བོད་པ་ལ་ཆ་བཞག་པ་ཡིན་ན། བོད་ཀྱི་རྒྱལ་ས་ལྷ་ས་ནས་གཙོས་པའི་གི་གྲོང་ཁྱེར་དང་གྲོང་རྡལ་ཚང་མ་ནང་ལོགས་རྒྱ་མི་རིགས་མང་ང་ཆགས་ཚར་འདུག་བ། དཔལ་འབྱོར་གྱི་ཁེ་ཕན་ཡོད་ས་ལ་མ་གཏོགས་རྒྱ་མི་རིགས་སླེབས་ཀྱི་མི་འདུག་བ། དེ་ནས་རྒྱ་ནག་གཞུང་རང་གི་སྲིད་ཇུས་ཀྱི་འོག་ནས་འབྲོག་པ་དེ་གའི་ཚང་མ་ཨ་ནི་གྲོང་རྡལ་ཁྲིད་འདུག་བ་ལ་ཡ་སྤོས་ཡོང་དུས། ད་མ་འོངས་པ་ང་ཚོ་གནས་སྟངས་ག་རེ་ཆགས་ས་རེད། རི་ལི་ལྕགས་ལམ་གོར་མོ་ནས་ལྷ་ས་བར་བརྒྱབ་ཚར་བ་རེད། གཞིས་ཀ་རྩེ་བར་མཐུད་ཚར་བ་རེད། ཁོ་རང་ཚོ་འཆར་གཞི་ནང་ལོགས་ལ་ཡ་ལན་གྲུ་ནས་ཉིང་ཁྲི་ནས་ལྷ་ས་མཐུད་ཀྱི་ཡིན་ཟེར་བ་རེད། ཁྲིན་ཏུའུ་ནས་ཕྱིན་ནས་ཉིང་ཁྲི་ནས་ལྷ་ས་མཐུད་ཀྱི་ཡིན་ཟེར་བ་རེད། གཞུང་ལམ་ག་ཚོད་བརྒྱབ་ཚར་འདུག་གནམ་གྲུ་ཐང་ཁ་ག་ཚོད་མང་དུ་འགྲོ་གི་འདུག་བོད་ལ་གཏེར་ཁ་སྔོག་འདོན་ག་ཚོད་བྱེད་ཀྱི་འདུག་ཆུ་མཛོད་ག་ཚོད་རྒྱག་གི་འདུག་དེ་ཚོར་བལྟས་ཡོང་དུས་ཙམ་པ་རྒྱ་མི་རིགས་མང་དུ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 ་བོད་ནང་སླེབས་ཡ་ཞིག་རེད། དེ་འདྲ་ཞིག་སླེབས་པ་ཡིན་ན་ག་རེ་ཆགས་ས་རེད། ད་ང་ཚོ་བོད་པའི་གནས་སྟངས། ང་ཚོ་དེ་རང་དབང་ལུང་པའི་ནང་བསྡད་བྱས་གཅིག་དགོས་ཀྱི་ཡོད་གཉིས་དགོས་ཀྱི་ཡོད་ཞེས་ལབ་བསྡད་ལབ་ཡ་ད་བདེ་པོ་ཡོད་རེད་བ། ཡིན་པ་ཡིན་ནའི་དངོས་གནས་ནང་བལྟས་པ་ཡིན་ན་ད་ང་ཚོ་འགྲོ་ས་ལམ་ཁ་འདི་མ་གཏོགས་ཡོད་མ་རེད། གང་མགྱོགས་མགྱོགས་ཅིག་རྒྱ་མི་མཉམ་སྐད་བཤད་བྱས། རྒྱ་ནག་གཞུང་མཉམ་སྐད་བཤད་བྱས་ཐབས་ལམ་ཅིག་རྩོད་དགོས་པ་རེད། འདི་རྩོད་ཡག་གི་ཆེད་དུ་ད་ལྟ་ཡིག་ཆ་འདི་སྤྲད་ཟིན་པ་དང་མ་འོངས་པའི་ཡིག་ཆ་ག་འདྲས་བཟོ་དགོས་ཡོད་མེད་དེ་བང་སྒྲིག་གི་ཡིན་ཞེས་ངས་འདི་ཞུ་གི་ཡོད། རེད་བ། དེ་རེད། ད་བོད་རྒྱ་འབྲེལ་མོལ་ཡོང་མ་ཡོང་ཟེར་ཡོང་དུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་པའི་དཀའ་རྙོག་སེལ་ཡག་གི་ཆབ་སྲིད་ཀྱི་འདུན་པ་ཡོད་མེད་ཟེར་མཁན་དེ་རག་ལས་ཀྱི་ཡོད་རེད། Political will ཅིག་དགོས་ཀྱི་ཡོད་རེད། ཁ་སང་ཉེ་ཆར་ཧའེ་ནན་ཡུ་ནི་ཝར་སི་ཊི་ནས་པྲོ་ཕེ་སར་ཅིག་རྡ་རམ་ས་ལ་སླེབས་ཐུག་རེད། ང་ཚོ་ཆུ་ཚོད་2ལྷག་སྐད་བཤད། ཁྱེད་རང་ཚོ་ལངས་ཕྱོགས་འདི་འདྲ་ཞིག་སྒང་ལ་ཡ་ཅིག་བསམ་བློ་བཏང་ཡ་ཡོད་རེད་ཡོད་མ་རེད་ཟེར། ནེ་གོ་སི་ཨེ་ཤན་ཟེར་ཡ་དེ་བསམ་བློ་བཏང་ཡ་ཚ་དགོས་ཀྱི་རེད་བ། ཕྱོགས་ཕན་ཚུན་གཉིས་ཀ་ནས་དགོས་ཀྱི་རེད། ཡིན་ནའི་འདི་འགྲོ་སྟངས་དེ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད་ཨ་ལེ་དེ་ཕར་བཤད་ཡ་གི་སྔོན་ལ་རྒྱ་ནག་ངོས་ནས་བོད་པའི་དཀའ་རྙོག་སེལ་ཡ་གི་ཆབ་སྲིད་ཀྱི་འདུན་པ་ཡོད་ཟེར་ནས་བཤད་པ་ཡིན་ན་ཨ་ནི་གཞི་ནས་ཁོ་རང་ཚོའི་ངོས་ནས་ག་རེ་བཤད་ཡ་འདུག་ང་ཚོའི་ངོས་ནས་ག་རེ་བཤད་ཡ་འདུག་དེ་གཅིག་ཡོང་གི་རེད། ད་དེ་གཞན་དབང་སྟབས་བསྟུན་རེད། ངས་ད་ལྟ་ཁྱེད་རང་ཚོ་ལ་ཡ་ངའི་དུས་ཚོད་ལ་ཡ་ཡོང་གི་རེད་ཟེར་ནས་ངས་མཐའ་གཅིག་ཏུ་ལབ་ཀྱི་མེད། ག་ཟེར་འདི་དབུ་སྐོར་བཏང་བ་རེད་བ། ཡིན་པ་ཡིན་ནའི་འདི་འབྲེལ་བ་བསྐྱར་མཐུད་ཡོང་ཡ་གི་ཆེད་དུ་རྒྱ་ནག་དམར་ཤོག་ཚོགས་པའི་གི་ནང་ལོགས་ལ་ཡ་ད་ཅིག་འགན་འཁྱེར་མཁན་ཟུར་པ་དེ་ཚོ་བརྒྱུད་ནས་བྱེད་དགོས་ཀྱི་ཡོད་ནའི་འདྲ་འདུག་ད་ལྟ་དམག་དཔོན་ཚོ་བརྒྱུད་ནས་བྱེད་དགོས་ཀྱི་ཡོད་ནའི་ཚོང་པ་ཚོ་བརྒྱུད་ནས་བྱེད་དགོས་ཀྱི་ཡོད་ནའི་ཤེས་ཡོན་པ་ཚོ་བརྒྱུད་ནས་བྱེད་དགོས་ཀྱི་ཡོད་ནའི་ཐབས་ལམ་སྣ་ཚོགས་ཡོད་རེད། རྒྱལ་སྤྱིའི་ཆབ་སྲིད་པའི་མི་སྣ་ཚོ་བརྒྱུད་ནས་བྱེད་དགོས་ཀྱི་འདུག་ནས་ཐབས་ཤེས་གང་ཡོད་པ་ཡོད་པ་རྩིས་སྤྲོད་འདི་འཚོལ་གྱི་ཡིན་བྱེད་ཀྱི་ཡིན། འདི་འདྲས་ཅིག་ངའི་ལས་འགུལ་རིང་ག་ལ་ཡ་འདི་འདྲས་ཅིག་བྱས་པ་ཡིན། འདི་འདྲས་ཅིག་བྱས་པ་ཡིན། འདི་འདྲས་ཅིག་བྱས་པ་ཡིན། གྲུབ་འབྲས་འདི་འདྲས་ཅིག་ཐོན་སོང་། ཡང་མིན་ན་གྲུབ་འབྲས་འདི་འདྲས་ཅིག་ཐོན་མ་སོང་། ཐོན་མ་དགོས་ཡག་གི་རྒྱུ་མཚན་འདི་འདྲས་ཅིག་ཆགས་སོང་ཟེར་ནས་མི་མང་ལ་འགན་འཁྱེར་ནས་ལན་རྒྱབ་ཡ་ཡོད་པ་ཅིག་ང་བྱེད་ཀྱི་ཡིན་ཞེས་ངས་འདི་ལབ་ཡོད། ད་དེ་འདྲའི་ཡོང་ཡ་ཅིག་ཆེད་དུ་ང་རང་ཚོ་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ་རེད། ད་འདི་གཅིག་འདི་ད་ལྟ་བཀའ་ཤག་གིས་གྲོས་ཚོགས་ནང་ལོགས་ལ་གསལ་བཤད་གནང་བཞག་པ་དང་གྲོས་ཚོགས་ཕྱི་ལོགས་ལ་ཡ་བརྒྱུད་ལམ་ཁག་ལ་གསལ་བཤད་གནང་བ་དེའི་ཐོག་ནས་ང་ཚོ་གསལ་པོ་ག་རེ་ཆགས་ཐུབ་པ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་སྐད་ཆ་བཤད་འདོད་མེད་པ་དེ་གསལ་པོ་ཆགས་ཚར་བ་དང་། ད་དེ་མེད་པ་ཡིན་ན། ཨ་ནི་འབྲེལ་མོལ་བསྐྱར་དུ་མཐུད་པ་ཡིན་ན་ག་འདྲས་ཡོང་གི་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཀྱི་མཚན་ཐོག་ནས་མ་གཏོགས་ཡོང་ཡ་མེད་པ་དེ་གསལ་པོ་རེད། དེ་ཡིན་དུས་ངས་ལོ་གཉིས་སྔོན་ནས་ལོ་ཟླ་འདྲ་པོ་ཅིག་བཏང་བའི་སྐད་ཆ་ཡིན། ད་མང་ཚོགས་ནང་ལོགས་ཐུགས་སྣང་ག་ཚོད་གནང་གི་ཡོད་མེད་མི་ཤེས། རྩ་བའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་གྲུབ་པ་རེད་དེ། བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་མཚན་ཐོག་ནས་གནང་དགོས་ཀྱི་ཡོད་དུས། མ་འོངས་པ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྒང་ལ་ཡང་མཛད་འགན་བཞེས་དགོས་ཐུག་མི་སྲིད་པ་མ་རེད་ད་ཞེས། ད་འདི་སྔོན་མ་ནས་བཏང་ཡོད། ད་ལྟ་ཡིན་ན་བཏང་གི་ཡོད། འདི་ཡག་པོ་བྱས་ནས་གསན་པ་ཡིན་ན་ཁྱད་པར་ཞིག་ཡོད་རེད། རེད་བ། དེ་འདྲའི་གཅིག་གི་བརྒྱུད་རིམ་ཐོག་ནས་ཨ་ནི་དམིགས་བསལ་སྐུ་ཚབ་དང་སྐུ་ཚབ་དེ་ཚོ་བསྐོ་མ་བསྐོ་གི་ལས་དོན་འདི་ཐོག་ལ་ང་རང་སྒེར་གྱི་བསམ་ཚུལ་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དགོངས་སྐོར་ཞུས་ནས་དེ་འདྲའི་གི་མི་གཅིག་བསྐོ་ཐུབ་པ་ཡིན་ན། རྩ་བའི་འགན་འདི་ཕོ་བྲང་ནས་སུས་བཞེས་དགོས་ཀྱི་ཡོད་མེད་དང་། སྲིད་སྐྱོང་དང་བཀའ་ཤག་གི་འགན་འཁྱེར་དགོས་ཀྱི་ཡོད་རེད་དེ། དེ་འདྲའི་གི་མི་གཅིག་བསྐོས་པ་ཡིན་ན། ཁོ་དུས་རྟག་ཏུ་ད་ག་རང་ནང་ལ་འབད་བརྩོན་ཞིག་བྱས་བསྡད་པ་ཡིན་ན། ཏན་ཏན་བབས་ས་ཅིག་ལ་བབས་ཐུབ་ཀྱི་རེད་བསམ་ཡག་གི་ངའི་རེ་བ་འདི་ཡོད་རེད། དེ་ཡིན་དུས་སྐུ་མདུན་དགོངས་སྐོར་ཞུས་པའི་ཐོག་ནས་ཨ་ནི་སྐུ་ཚབ་འདི་སྐུ་ཚབ་དམིགས་བསལ་སྐུ་ཚབ་ཟེར་དགོས་ན་སྐུ་ཚབ་ཟེར་དགོས་དེ་ཚོ་གཅིག་བསྐོ་དགོས་གཉིས་བསྐོ་གསུམ་བསྐོ་དགོས་ག་རེ་བསྐོ་དགོས་འདུག་འདི་ཡང་སྐུ་མདུན་ནས་དགོངས་སྐོར་ཞུས་ནས་ཐག་གཅོད་ཀྱི་ཡིན། གཉིས་པ་འདི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ། ད་ང་ཚོ་ད་ལྟ་འབྲེལ་མོལ་ཡོང་ཡ་ཆེད་དུ་དང་འབྲེལ་མོལ་བྱས་པ་ཡིན་ན་ག་འདྲས་བྱེད་དགོས་ཡོད་མེད་ད་དེ་ཚོ་སྐོར་ལ་གོ་བསྡུར་གནང་མཁན་གཙོ་བོ་འདི་ད་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཊཱ་སི་ཀི་ཕོར་སི་དེ་རེད། ལས་དོན་ཚོགས་ཆུང་ཟེར་བ། དེང་སང་ཚོགས་ཆུང་འདི་ནང་ལོགས་ལ་མི་20་རྩ་གྲངས་ཆགས་ཚར། ད་ངས་འདི་ཚོགས་ཆུང་ལྷག་མི་འདུག་ཚོགས་ཆེན་ཆགས་བཞག་ཟེར་བ། རེད་བ། ང་སྲིད་སྐྱོང་ཆགས་པ་ཡིན་ན་འདི་མིང་དོན་མཚུངས་པའི་གི་ཚོགས་ཆུང་ཅིག་བཟོ་གི་ཡིན། འདི་ལ་ལེགས་བཅོས་བྱེད་ཀྱི་ཡིན། མི་ཧྲག་བསྡུས་ཅིག་བྱས། ད་ལས་ཀ་བྱེད་སྟངས་ཀྱི་ཐོག་ནས་འདི་ལ་ཡང་འགན་འཁྱེར་མཁན་གྱི་ལས་བྱེད་གཅིག་གཉིས་ག་ཚོད་བཞག་དགོས་ཡོད་མེད་བཞག་རེད་བ། ཨ་ནི་བཀའ་བློན་རྣམ་པ་ཚོ་འདི་བགྲོ་གླེང་བྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་བགྲོ་གླེང་བྱས་པའི་སྐབས་ལ་ད་ལས་དོན་གཞན་པ་ད་ཚང་མ་ལ་ལྟ་ཐུབ་མ་རེད་བ། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་བགྲོ་གླེང་བྱས་པའི་སྐབས་ལ་བཀའ་ཤག་ལྷན་རྒྱས་འདི་ནང་ལ་དགོས་ཀྱི་རེད། ག་རེ་རེད་ཟེར་ན། བཀའ་བློན་འདི་གའི་དེ་ས་གནས་ལ་མར་འགྲོ་དུས་ཙམ་པ་ལ་སོ་སོའི་ལྷན་ཁང་གཅིག་པུ་གཅིག་འགྲེལ་བཤད་བརྒྱབ་པས་ཕན་གྱི་མེད་མ་རེད། ངའི་བཀའ་ཤག་དེ་ང་སྲིད་སྐྱོང་ཐོབ་པ་ཡིན་ན་ངའི་བཀའ་ཤག་དེ་མི་མང་ལ་མར་ཕྱིན་པའི་སྐབས་ལ་སོ་སོའི་ལྷན་ཁང་གི་འགྲེལ་བཤད་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་སྟངས་འཛིན་དང་ཆ་ཚང་ཞིག་ད་ཡིན་ད་ཡིན། དེའི་ཐོག་ལ་མང་ཚོགས་ནང་ལོགས་ནས་ཆབ་སྲིད་སྐད་ཆ་དྲིས་པ་ཡིན་ནའི་ལན་རྒྱབ་ཐུབ་མཁན་གྱི་བཀའ་བློན་ཤ་སྟག་ཅིག་བསྐོ་དགོས་འདུག་ཆགས་དགོས་ཀྱི་རེད། དེ་འདྲའི་གི་དུས་ནས་ད་བཀའ་ཤག་གི་བློན་པོ་རྒན་ཟེར་ཡ་དེ་ཡང་འབྲེལ་བ་ཆགས་ཡོད་རེད། འདུག་སེ་བྱས། ད་ལས་དོན་འདི་གཅིག་འགྱུར་བ་ཕྲན་བུ་གཅིག་ག་རེ་བཏང་དགོས་འདུག་ཟེར་ན། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་ནང་ལོགས་ལ་བསམ་ཚུལ་ཚང་མ་སྤུངས་ས་ཡོད་རེད། འདི་ཏོག་ཙམ་སྒོ་ཕྱེ་དགོས། བསམ་ཚུལ་ང་ཚོ་ཆབ་སྲིད་པ་ཡིན་ཟེར་མཁན་རེད། ཤེས་ཡོན་ཅན་ཡིན་ཟེར་མཁན་རེད། བོད་མི་ཡིན་པ་ཡིན་སུ་ཡིན་པ་ཡིན་བསམ་ཚུལ་ཡང་སྤུངས་ས་ཡོད་པ་རེད། ད་འདི་ངོས་ལེན་གནང་དང་མ་གནང་ཚོགས་ཆུང་འདི་ཐག་གཅོད་ཀྱི་རེད། སྲིད་སྐྱོང་དང་བཀའ་ཤག་ཐག་གཅོད་ཀྱི་རེད། ཡིན་ནའི་བསམ་ཚུལ་སྤུངས་ས་ཡོད་པ་ཡིན་ན་འདི་གི་ཕན་ཐོགས་ངེས་ཅན་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དང་གནས་ཡུལ་གཞུང་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འབུམ་རམས་པ་འདི་འདྲ་མང་པོ་ཐོན་ཡོང་གི་ཡོད་རེད། ལྷག་པར་དུ་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་མཁན་འདི་འདྲ་མང་དུ་མང་དུ་ཆགས་ཀྱི་ཡོད་རེད། ང་ཚོའི་གི་ནང་ལོགས་ལ་སྤྱི་ཚོགས་ནང་ལ་མཁས་པ་ཡིན་ཟེར་མཁན་འདི་བདག་པོ་མ་རྒྱབ་བྱས་ཕར་བཞག་འདི་ངས་རྩ་བ་ཉིད་འགྲིག་གི་ཡོད་མ་རེད་བསམ་གྱི་ཡོད་རེད། སོ་སོའི་མི་འདི་དང་པོ་སོ་སོའི་གི་གཞུང་འདི་གི་བདག་པོ་རྒྱག་དགོས་རེད། དེ་ཚོའི་གི་མཁས་དབང་དེ་ཚོ་ཚང་མ་ལ་ང་ཚོས་སྙོབ་པ་བྱེད་ཀྱི་ཡིན། ཁ་ཤས་ཡང་དངོས་སུ་ཐོན་མ་ཐུབ་མཁན་དེ་འདྲ་ཡོད་རེད། ག་རེ་ཟེར་ན་ཁོ་རྒྱ་ནག་འགྲོ་དགོས་ཡ་དང་དེ་འདྲ་ཡོད་དུས་ཡང་ཁོ་ཟུར་དུ་བྱེད་དགོས་ཡ་ཉེན་ཁ་འདུག་གང་ལྟར་ད་ཚོགས་འདུ་རུ་རུ་ཕྱིན་ཚོགས་དགོས་འདུག་པས་ག་འདྲ་བྱེད་དགོས་འདུག་སོ་སོའི་མི་དེ་སོ་སོའི་བདག་པོ་དང་པོ་རྒྱག་དགོས་འདུག་དེ་ནས་ཕྱིའི་མི་རིགས་ནུབ་ཕྱོགས་མི་རིགས་ཡིན་ནའི་རེད། ད་རྒྱ་རིགས་ཡིན་ནའི་རེད། ག་འདྲའི་མཁས་དབང་ཡིན་པ་ཡིན་ནའི་ད་གི་གདན་ཞུ་བྱས་ནས་ང་ཚོ་བྱེད་ཡ་ཤོད་རེད། རེད་བ། ནས་དང་པོ་སོ་སོའི་མི་བདག་པོ་རྒྱག་དགོས་འདུག་འོ་དེ་ཞིག་བྱས། ད་དེ་འདྲའི་འགྱུར་བའི་ཆེད་དུ་དེ་འདྲའི་གི་ད་ཅིག་བོད་རྒྱ་འབྲེལ་མོལ་གྱི་ང་ཚོ་བསྐྱར་མཐུད་མ་བྱུང་གི་བར་དུ་ང་ཚོའི་ལས་འགན་གཙོ་བོ་དེ་ག་རེ་ཟེར་ན་བོད་ནང་གི་དངོས་ཡོད་གནས་སྟངས་འདི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་ཕར་འཕྲོད་པ་བྱེད་ཡ་དེ་རེད། གོ་བརྡ་འཕྲོད་པ་བྱེད་ཡ་དེ་རེད། འདི་འཕྲོད་ཡ་འདི་ད་བོད་དོན་རྒྱབ་སྐྱོར་གཞུང་རེད། རྩ་བའི་གཞུང་དང་གྲོས་ཚོགས་དང་དེ་ཚོ་ཆ་ལ་འདི་རྐང་འགན་འདི་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་ཚོས་འཁྱེར། དེའི་འོག་ནས་དྲུང་ཆེའི་གནས་རིམ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ག་དེར་ཕར་འབྲེལ་བ་བྱས་ཏེ་ཤུགས་ཆེ་རུ་བཏང་དགོས་འདུག་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གནས་སྟངས་དེ་ཉམས་ཆག་ག་ལ་ཕྱིན་བསྡད་འདུག་བ། སྔོན་མ་ཡིན་ན་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཡང་གོ་སེར་མང་ང་མདུན་ཐོན་ཡ་ཡོད་རེད། ད་དེང་སང་གོ་སེར་ཉུང་ཉུང་ཉུང་ཕྱིན་བོད་པ་མདུན་ལ་མང་ང་ཐོན་གོ། དེ་ང་ཚོ་ངོ་བོ་ཅིག་གསལ་པོ་ཅིག་བཟོ་མ་ཐུབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་ཡོང་གི་འདུག་ལྷག་པར་དུ་ང་ཚོ་ཕུགས་རྒྱང་རིང་པོའི་བསམ་བློ་བཏང་བ་ཡིན་ན། ད་ལྟ་ནས་ང་ཚོ་ལམ་འདི་གསལ་པོ་ཅིག་ལངས་ཕྱོགས་གསལ་པོ་ཞིག་མེད་པ་ཡིན་ན་ཁག་པོ་ཆགས་ས་རེད། ངས་འདི་མཐོང་བསྡད་ཀྱི་ད་ང་འདི་ཞུས་པ་ནང་བཞིན་ད་ལྟ་2003་ནས་ཕྱིན་ནས་ང་འདི་སྤྱི་ཚོགས་ནང་འཛུལ་བསྡད་པ་རེད། བྱས་ཙང་བོད་དོན་རྒྱབ་སྐྱོར་ཚོགས་པ་ཉམས་ཆག་ག་ཕྱིན་འགྲོ་གི་རེད། བསམ་བློ་ཞིག་བཏང་བ་ཡིན་ན་གཅིག་ནས་ང་རང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་དཔག་པའི་ད་བོད་པ་ས་གནས་མང་དུ་མང་དུ་འགྲོ་གི་ཡོད་དུས་བོད་པ་མདུན་ཐོན་ཡ་མང་དྲགས། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་མར་ཅིག་རྒྱབ་བཤིག་འགྲོ་ཞིག་རྒྱབ་སྐྱོར་ཡ་ན་རང་བྱེད་ཡོང་དུས། གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གསལ་པོ་མེད་པའི་ཐོག་ནས། རེད་བ། ངས་ག་རེ་ཟེར་བ་རེད་ཟེར་ན། བོད་པ་འདི་ག་འདི་ཤ་ཁྲག་རུས་གསུམ་གང་ཡང་རུང་བ་བོད་པ་ཅིག་ཡིན་པ་ཡིན་ན་ཁོ་བོད་པ་ཡིན་པའི་ལས་འགན་ཅིག་ཡོད་ཡོད་པ་རེད། བཤད་མ་དགོས་པ་རེད། འདི་རྒྱ་གར་ནང་བསྡད་མཁན་གྱི་སྐྱབས་བཅོལ་ལག་ཁྱེར་འཁྱེར་བསྡད་ཡོད་ནའི་རེད། རྒྱ་གར་མི་སེར་འཁྱེར་བསྡད་ཡོད་ནའི་འདྲ་འདུག་ཡོ་རོབ་ནང་རྒྱལ་ཁབ་སོ་སོ་སོའི་གི་མི་སེར་བྱས་བསྡད་ཡོད་པ་ཡིན་ནའི་ཨ་མི་རི་ཀ་ནང་ལ་ཡོད་ནའི་ག་རེ་ཡོད་པ་ཡིན་ནའི་ཁྱེད་རང་ཚོ་དེ་རྒྱལ་ཁབ་གཞན་པ་ཅིག་མི་སེར་བྱས་པའི་སྐབས་ལ་རྒྱལ་ཁབ་འདི་ལ་ཡང་བློ་གཏད་བྱེད་ཀྱི་ཡིན་ཟེར་གྱི་དམ་བཅའ་ཅིག་ད་ཕུལ་གྱི་ཡོད་རེད་བ། ཡིན་ནའི་མི་ཚེ་འདིའི་རིང་ལ་ཤ་ཁྲག་རུས་གསུམ་གང་ཡང་རུང་བ་ཡིན་ནའི་རེད། ཆ་ཚང་ཡིན་པ་ཡིན་ནའི་རེད། བོད་པ་ཡིན་དུས་ཙམ་པ་ལ་ང་བོད་པ་མིན་ཟེར་ལབ་ཤེས་ཀྱི་མ་རེད་བ། དེ་ཡིན་ཙམ་པ་དེ་ལས་འགན་ཅིག་ཡོད་ཡོད་པ་རེད། དེ་སོང་ཙང་བོད་པའི་གི་གཞིས་ཆགས་ཁག་ཡིན་ནའི་རེད། བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡིན་པ་ཡིན་ནའི་རེད། འདི་ང་ཚོའི་སྤྱི་པའི་ལས་འགན་ཅིག་ཡོད་ཡོད་པ་རེད། འདི་ཁོ་རང་ཁོ་རང་གི་གནས་བབ་འདི་གསལ་པོ་ཅིག་བཟོ་དགོས་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདི་ད་བོད་རིགས་ཀྱི་རྩ་བ་ཉིད་ནས་ཡོང་ཆོག་གི་མ་རེད་ཟེར་ངས་ཞུ་གི་མེད། མཚམས་མཚམས་གོ་ནོར་ཐེབས་ཀྱི་འདུག་བོད་རིགས་རྩ་བ་ཉིད་ནས་ཡོང་ཆོག་གི་མ་རེད་ཟེར་གྱི་མེད་དེ། སྒྲིག་འཛུགས་ཀྱི་ངོ་བོ་ཁོ་རང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན། ལྷག་པར་དུ་བོད་རིགས་མ་ཡིན་པ་མང་ང་ཞིག་འདི་ནང་ཞུགས་ཐུབ་པ་ཡིན་ན། འདིའི་ངོ་བོ་འདི་གསལ་པོ་ཆགས་པ་ཡིན་ན། ཨ་ནི་བོད་པའི་གི་ཆབ་སྲིད་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཆབ་སྲིད་འདི་སྤྲེལ་སྤྲེལ་མ་ཡོང་ཡ་ཅིག་རེད་བ། འདི་ཁ་གསལ་པོ་བཟོ་དགོས་ཀྱི་འདུག་ཚོགས་འདུ་ཚོགས་པ་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཟེར་དུས་ཙམ་པ་ལ་འདིའི་སྒྲིག་འཛུགས་འདི་གའི་འདི་ངོ་བོ་མཚོན་པ་ཅིག་ཨ་ནི་ཁོང་ཚོ་འདི་གའི་འདི་ལ་ང་ཚོ་ཆེ་མཐོང་ཕུལ་དགོས་ཡ་དེ་ཆེ་མཐོང་ཕུལ། མཐུན་འགྱུར་སྦྱར་དགོས་ཡ་ཚོས་མཐུན་འགྱུར་སྦྱར། རེད་བ། ཨ་ནི་ག་རེ་ཟེར་རེད། ཡང་ལས་དོན་བྱེད་ཕྱོགས་ཐོག་ནས་སྐབས་རེ་སྐབས་རེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་དང་མཉམ་དུ་ཡང་ཐུན་མོང་གི་ཐོག་ནས་བྱེད་དགོས་ཐུག་མ་ཟེར་དེ་མ་རེད། དེ་ཚོ་བྱེད། ལོ་གཅིག་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་སོ་སོ་སོ་ལས་འགུལ་སྤེལ་དགོས་ཡ་དང་བོད་པ་མཉམ་དུ་ལས་འགུལ་སྤེལ་དགོས་ཡ་དེ་བྱེད་ཆོག་གི་བ། བོད་པ་ཚོ་ཡིན་པ་ཡིན་ནའི་སོ་སོ་སོ་ལས་འགུལ་སྤེལ་དང་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ལས་འགུལ་སྤེལ་བ་དེ་ག་རེ་བྱས་ཡོད། ཁ་སང་ཡི་གེ་རྡ་རམ་ས་ལ་ལ་ཡང་ཨེ་ཤེ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་པ་རེད། ཁོང་ཚོ་བྱས་ནས་ང་ཐུག་པ་ཡོང་སོང་། ངས་ཁོང་ཚོ་སྐད་ཆ་དྲིས་པས་བོད་པ་ག་ཚོད་འདུག་ཟེར་ན། བོད་པ་70%་རེད་ཤག་ཟེར། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ད་བོད་རིགས་མ་ཡིན་པ་དེ་30%་ཆགས་བསྡད་ཡོད་རེད་པ། ད་དེ་བོད་པའི་ཚོགས་འདུ་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་རེད། ཁ་གསལ་པོ་ཞིག་ཡོང་ཐུབ་ཀྱི་མི་འདུག་པ། དེ་འདྲ་བྱེད་དུས་ངས་ཁོང་ཚོར་ལབ་པས་ད་དེ་དབྱེ་བ་གསལ་པོ་ཆགས་ཡག་གི་དུས་ཚོད་བཟོ་ཡག་གི་དུས་ཚོད་ཅིག་ཤར་མི་འདུག་པས་ཟེར་དུས། ང་ལ་ཚུར་ག་རེ་ལབ་རེད། If that happens, the Tibetan movement is going to die ཟེར་འདུག་ད་གནས་སྟངས་དེ་འདྲ་ཅིག་ལྷུང་བསྡད་འདུག་ངས་བྱས་ན་དེ་འདྲ་ཅིག་འགྱུར་དགོས་ཡ་མི་འདུག་ང་རྡ་རམ་ས་ལ་བསྡད་ཤུལ་རིང་ག་ལ་དེང་སང་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་མི་རི་ཀ་ནས་ཡོང་གི་འདུག་མེག་སི་ཀོ་ནས་ཡོང་གི་འདུག་ཡོ་རོབ་ནས་ཡོང་གི་འདུག་དེ་ཚོ་ལ་ཡང་ཆུ་ཚོད་1་དང་ཕྱེད་ཀ་2་ཙམ་འགྲེལ་བཤད་རྒྱག་གི་ཡོད། ང་ཚོ་Tibetan World View དེ་ཁ་ཤས་ཅིག་གིས་ང་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད་བསམ་བསམ་འདྲ་པོ་དྲན་གྱི་ཡོད་ས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨོ་ཚོགས་གཙོ་དབྱིན་ཇི་ཤེས་ཀྱི་མ་རེད་བསམ་མཁན་དེ་འདྲ་ཡོད་ས་རེད། རེད་བ། ཐུགས་ཁག་ཡོད་ཀྱི་མ་རེད། ང་དབྱིན་ཇི་སྐད་རྒྱབ་ནས་ཞེ་དྲག་བཤད་ས་ཟེར་རག་གི་མི་འདུག་ད་ད་རིང་ཁྱོད་ཚོས་དབྱིན་ཇི་སྐད་རྒྱབ་ནས་བཤད་པ་ཡིན་ན་ཡང་སང་ཉིན་ཚོགས་གཏམ་བཏང་ཡག་ཉེན་ཁ་ཡོད་རེད། ཁོ་བོད་པ་ལ་དབྱིན་ཇི་སྐད་རྒྱག་གི་འདུག་ཁོས་མཁས་མདོག་སྟོན་གྱི་འདུག་ཟེར་བ་རེད་བ། དེ་ཚོ་ཅང་སྣང་དག་མེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་ག་འདྲ་ཞིག་མཉམ་དུ་ཡར་དཔུང་པ་མཉམ་གཤིབ་བྱས་ནས་ལངས་ནས་བཤད་དགོས་བྱུང་བ་ཡིན་ནའི། འདི་བློ་སྤོབས་འདི་ཡོད་མ་གཏོགས་ཅིག་ཉམས་སོང་། ད་ཁོང་གིས་འདི་ལ་ཡ་འགྲེལ་བཤད་རྒྱབ་ཡོང་དུས། མཐའ་མ་དེ་ཁོང་ཚོས་སྐད་ཆ་དྲིས་ཀྱི་འདུག་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར། ད་ལྟ་དེ་ཚོ་མང་ཆེ་བ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གོ་སྒྲིག་ཞུས་བསྡད་ཡོད་རེད། ཁོང་ཚོའི་ཡི་གེ་ཡོང་དུས་ཙམ་པ་ཁོང་ཚོར་བདག་པོ་ཡག་པོ་ཞིག་བརྒྱབ། ཁོང་ཚོའི་ཁ་བྱང་ཚོ་ལེན། ཁོང་ཚོ་སེམས་ཤུགས་ཤིག་སྤར་ཕྱིན་སོ་སོ་སོ་ལུང་པར་ཕར་ཕྱིན་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་ཐུབ་དགོས་པ། དེ་ཡང་ལྷག་པར་དུ་མི་རབས་གསར་པའི་ནང་ལོགས་ལ་ཡང་བཙུགས་ཐུབ་ཡ་དེ་ཡོང་གི་འདུག་བ། དེ་ཚོ་ང་ཚོ་བྱེད་ཐུབ་ཡ་རེད་ཤག་སྐབས་རེ་སྐབས་རེ་ཕར་ཕྱིའི་འཛམ་བུ་གླིང་ལ་ང་ཚོ་ཕར་འཚོལ་ག་འགྲོ་དུས་ཡོད། དངོས་ཡོད་གནས་སྟངས་ལ་རྡ་རམ་ས་ལ་སླེབས་བསྡད་མཁན་ཚོ་ང་ཚོ་བདག་པོ་རྒྱག་ཐུབ་དགོས་པ་རེད། IAS ཨོ་ཕི་སར་18་ཊེ་ནིང་བྱས་བསྡད་མཁན་དེ་ནི་ཁ་སང་རྡ་རམ་ས་ལ་སླེབས་པ་རེད། གུང་སེང་ཞིག་འཁེལ་བ་རེད། འཛིན་སྐྱོང་ངོས་ནས་བདག་པོ་རྒྱག་མཁན་རག་གི་མ་རེད་ཁོང་ཚོ། ང་ཚུར་མ་ཐོན་སྔོན་ནས་ཁོང་ཚོ་ལ་ཡ་ཆུ་ཚོད་2་ཞིག་དུས་ཚོད་བཏང་རེད། མི་ཚོ་གནད་འགག་ཆེན་པོ་རེད། ཁོང་ཚོ་2017་ཐོན་དགོས་པ་རེད། ལམ་སང་གནས་སྤོས་བཏང་བ་ཡིན་ན་SDM དང་དེ་འདྲ་ཆགས་འགྲོ་གི་རེད། རྫོང་གཅིག་ནང་ལོགས་ལ་གལ་ཆེན་པོ་རེད། བོད་པའི་གཞིས་ཆགས་ཁྲིད་གཅིག་སླེབས་པ་ཡིན་ན་ཁོང་ཚོ་ལས་འགན་ཆེན་པོ་རེད། དེ་ཚོ་ཅང་ང་ཚོ་བདག་པོ་རྒྱག་ཐུབ་མི་འདུག་པ། དུས་ཚོད་སྟོན་དགོས་རེད། རེད་བ། དེ་ཚོ་སྲིད་ཇུས་ཟིན་སྟངས་དེ་གསལ་པོ་ཞིག་ཟིན་ཐུབ་པ་ཡིན་ན། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་རང་གིས་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལ་འབྲེལ་མཐུད་བྱེད་མཁན་གྱི་ཚན་པ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཟེར་ནས་འདི་ངས་གཏང་གི་ཡིན་ཟེར་གྱི་ཡོད། ང་སྲིད་སྐྱོང་ཆགས་ཡིན་ན། ད་ནང་བཞིན་ཅིག་རྒྱ་ཡིག་ཚན་པ་ནང་ལོགས་ལ་ཡིན་པ་ཡིན་ནའི། རྒྱ་ཡིག་ཚན་པ་ལ་ལས་བྱེད་ད་ཡོད་རེད། ཡིན་ནའི་ད་དེ་འགན་སྐྱེལ་སྟངས་འགྲིག་གི་མེད་པ་ཡིན་ན་ག་རེ་བྱེད་ཀྱི་མེད་པ་ཡིན་ནའི་ད་ལྟ་ཅིག་གོ་ཡ་ཚོད་ཡ་ཞིག་ད་མི་དགོས་ཟེར་བ་ཞིག་ཆགས་འདུག་ཡང་འདི་ཤེས་དུས་ཚང་མ་ངས་ལས་བྱེད་ལ་དམའ་འབེབས་སྐད་ཆ་བརྒྱབ་མེད། འགོ་ཁྲིད་མཁན་ཚོ་ཡག་པོ་ཁྲིད་ཐུབ་པ་ཡིན་ན་ལས་བྱེད་ཀྱི་ཡོང་སྟོན་དགོས་རེད་བ། ད་དེ་རྒྱལ་བ་རིན་པོ་ཆེ་གི་རྦད་དེ་ག་ཚོད་རེད་ད། དགོངས་པ་ཆེ་བཞེས་ལས་འཆར་ཅིག་རེད། རེད་བ། དེ་བ་ལས་ཁྱེད་རང་ཚོ་མི་གཅིག་བཙུགས་བཞག་ཡོད་རེད། ད་ཝ་ཤིང་ཊོན་ཌི་སི་ལ་རྒྱ་རིགས་ཚན་རྒྱ་རིགས་འབྲེལ་མཐུད་པ་དེ་གནས་སྤོས་བཏང་ནས་དེ་ག་དུས་ཚོད་དེ་ག་ཞིག་ད་ལྟའི་སྐུ་ཚབ་ཚབ་ཅིག་བཙུགས་ཐུབ་ཡོད་མ་རེད། དེ་ཚོ་ངས་འཛིན་སྐྱོང་འཐུས་ཤོར་བརྩི་གི་ཡོད། ལས་དོན་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ་རེད། མི་ཏག་ཏག་བཙུགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་ཕྱིན་པ་ཡིན་ན་རྒྱ་ཡིག་ཚན་པ་འདི་གིས་རྒྱ་ནག་ཕྱི་ནང་གཉིས་ལ་ཡང་འབྲེལ་བ་བྱེད་དགོས་ཀྱི་འདུག་དེ་དྲུང་ཆེའི་གནས་རིམ་གྱི་རྒྱ་ཡིག་ཚན་པ་ཅིག་བཟོས་ནས་མི་དེ་དབང་ཚད་ཡོད་པ་ནུས་པ་ཡོད་པ་ཅིག་བསྐོ་དགོས་འདུག་འདི་བཟོ་གི་ཡིན་ཟེར་ལབ་ཡོད། ཡང་ནང་བཞིན་གྱི་བཀའ་ཤག་ནང་ལ་ཡང་སྔོན་མ་ཆབ་སྲིད་དྲུང་ཆེ་ཟེར་ཡ་ཅིག་ཡོད་རེད། Political Secretary ཟེར་ཡ་ཅིག་ད་དེང་སང་ཡོད་མ་རེད། ཨ་ནི་དེ་འདྲའི་གི་ག་རེ་བཙུགས་ཡོད་ཅིག TPI ཟེར་Tibet Policy Institute ཟེར་ཡ་དེ་བཙུགས་ཡོད་རེད། དེ་ཚོ་བྱས་ན་དེ་ངོ་གསལ་པོ་ཡོད་མ་རེད། ད་གཞུང་གི་འོག་གི་སྒྲིག་འཛུགས་ཤིག་ཡིན་དང་རང་སྐྱོང་སྡེ་ཚན་ཞིག་ཡིན། ཚོགས་འདུ་ཞིག་ཚོགས་པ་ཡིན་ན་TPI ནས་མཁས་དབང་ཅིག་གདན་འདྲེན་ཞུས་ཡིན་ཉམས་ཞིབ་པ་ཞིག་གདན་འདྲེན་ཞུས་ཡིན་ཟེར་ན་ཉན་མཁན་ཚོས་ཀྱིས་བོད་མིའི་སྒྲིག་འཛུགས་སྐུ་ཚབ་སླེབས་བསམ་གྱི་རེད་མ་གཏོགས་ཅིག་ཉམས་ཞིབ་པ་གདན་འདྲེན་ཞུ་དགོས་བསམ་གྱི་མ་རེད་པ། ད་ཉན་མཁན་ཚོ་འདི་བསམ་གྱི་རེད། བཤད་མཁན་དེ་གིས་ང་བོད་མིའི་སྒྲིག་འཛུགས་སྲིད་བྱུས་རང་ལ་ཡང་ངོས་ལེན་བྱེད་དགོས་ཡ་མེད། ང་རང་ཉམས་ཞིབ་གང་བྱས་པ་བཤད་ཆོག་གི་ཡོད་བསམ། ད་དེ་འདྲའི་རྙོག་གླེང་དེ་ཡོང་བསྡད་ཀྱི་འདུག་ངས་ཟེར་ན་འདི་གནས་སྟངས་གསལ་པོ་ཞེ་པོ་ཅིག་བཟོས། ཆབ་སྲིད་དྲུང་ཆེ་ཅིག་གི་འོག་ལ་བཞག་འདི་ཉམས་ཞིབ་ཚད་ལྡན་དུ་བྱེད་དགོས་ཡ། བོད་ནང་ལོགས་ལ་བྱེད་དགོས་ཡ་དེ་འདྲ་མང་པོ་འདུག་ཕྱི་ལོགས་ལ་བྱེད་དགོས་ཡ་མང་པོ་འདུག་དེ་ཚོ་བྱས་ནས་གང་ལྟར་སྲིད་སྐྱོང་འདི་ཉི་མ་ག་དུས་ལས་ཁུངས་ལ་སླེབས་པ་དང་དང་པོ་ཆབ་སྲིད་དྲུང་ཆེ་འདི་གིས་ཉིན་རེ་ཉིན་རེ་གི་གནས་སྟངས་བི་རི་ཕིང་བྱེད་ཐུབ་ཡ་ཅིག་བཟོ་དགོས་འདུག་འདི་བཟོས་པའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལས་ཀ་སྒང་ལ་ཡང་དང་པོ་ག་རེ་ག་རེ་བྱེད་དགོས་འདུག་ཉི་མ་དེའི་ནང་ལོགས་ལ། ཨ་ནི་དེ་ནས་དུས་ཚོད་ལྷག་མ་དེ་འཛིན་སྐྱོང་སྒང་ལ་ཕར་བཏང་བྱས་འདུག་བྱེད་དགོས་ཀྱི་འདུག་ད་སྤྱི་ཡོངས་ནས་ངས་ད་ཆབ་སྲིད་སྐོར་བཤད་དུས་ཙམ་པ་ང་རའི་བསམ་བློ་བཏང་སྟངས་དེ་ཚོ་འདུག་འདུག་ཡིན། ཨ་ནི་ལས་དོན་དེ་འདྲ་དེ་འདྲ་འགྱུར་བ་བཏང་དགོས་ཀྱི་འདུག་ད་ལྟ་ནས་ལེགས་བཅོས་བྱས་དེ་འདྲ་དེ་འདྲ་དེ་འདྲ་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ངས་གང་བཤད་པ་དེ་གས་དེ་སྒྲུབ་ཐུབ་ཡ་ཤ་སྟག་ཅིག་ཞུ་གི་ཡོད་མ་གཏོགས་ཅིག་སྒྲུབ་མ་ཐུབ་ཡ་ཅིག་ངས་མི་མང་འདི་ལ་ང་རང་རྩ་བ་ནས་ཞུ་གི་མེད། རེད་བ། དེ་ཡིན་དུས་ང་སྲིད་སྐྱོང་ཆགས་པ་ཡིན་ན་ངས་དེ་ཚོ་བྱེད་ཐུབ་ཀྱི་རེད། བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། ད་དེ་ནས་ངས་འཛིན་སྐྱོང་སྐོར་ལ་ཡ་ད་ཏོག་ཙམ་ཐུང་ཐུང་དང་ཞུ་གི་ཡིན། གཞན་པ་ད་རིང་པོ་ཞེ་པོ་ཆགས་འགྲོ་འདུག་འཛིན་སྐྱོང་གི་ལས་འགན་གཙོ་བོ་དེ་ད་ལྟ་སྲིད་སྐྱོང་གི་འོག་ལ་བཀའ་ཤག་ཡོད་རེད། བཀའ་བློན་ལས་ཁུངས་སོ་སོ་སོའི་གི་བརྒྱུད་རིམ་གྱི་ཐོག་ནས་འཛིན་སྐྱོང་ད་ལས་བྱེད་དེ་ཚོ་བཀོད་ཁྱབ་བྱེད་འགྲོ་དགོས་ཡ་ཅིག་རེད། ལས་དོན་ལག་བསྟར་བྱེད་དགོས་ཡ་ཅིག་རེད། དེ་ཡིན་དུས་ཙམ་པ་དང་པོ་དེ་ལས་བྱེད་ཀྱི་བཀའ་ཤག་ལ་ཡ་ག་ཚོད་རེད། ཡིད་ཆེས་རྙེད་ཐུབ་པ་ཅིག་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད། ལས་བྱེད་དེ་གའི་དེ་བེག་བོན་རེད། སྒལ་ཚིགས་དེ་གཅིག་པ་རེད། སྲིད་སྐྱོང་དང་བཀའ་ཤག་གི་སྲིད་བྱུས་ག་འདྲས་ཅིག་ཡག་པོ་ཡོད་པ་ཡིན་ནའི། ལས་བྱེད་ཚོས་སེམས་ཤུགས་ཆག་བསྡད་པ་ཡིན་ན་ལས་དོན་ལག་བསྟར་བྱེད་ཐུབ་ཡ་ཡོད་མ་རེད། སྟབས་མ་ལེགས་པ་ཅིག་ལ་ད་ལྟའི་དུས་ཚོད་ལ། ལས་བྱེད་ལོ་30 40་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱས་མྱོང་མཁན་དེ་ཚོ་མར་ཐོན་དུས་ཙམ་པ་བློ་ཕམ་བྱས་འགྲོ་དགོས་ཡ་ཆགས་འདུག་ད་དེ་སུ་ལ་ཕན་ཐོགས་ཡོད་རེད། ངས་འདུག་བལྟས་བསྡད་དུས་བཀའ་ཤག་ནང་ལོགས་ལ་ཡ་ཁྲིམས་དང་སྒྲིག་གཞི་འདི་ཚོ་ཏོག་ཙམ་ཡག་པོ་བྱས་ནས་བལྟས། གནས་སྟངས་འདི་ཚོ་ཞིབ་འཇུག་ཡག་བྱས་པ་ཡིན་ན་ལས་བྱེད་འདི་གའི་འདི་སེམས་ཤུགས་ཆག་དགོས་ཡ་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ཡིན་དེ་ཚོ་བྱེད་སྟངས་མ་འགྲིག་ནི་ད་ལས་བྱེད་ལོ་30 40་འདི་ཚོ་ད་ཐོན་ཁ་ལྷ་མོ་དེ་ལ་བའི་སེམས་ཤུགས་འདྲ་པོ་ཆག་བྱས་བློ་ཕམ་འདྲ་པོ་བྱས་འགྲོ་གི་འདུག་བ། དེ་ཚོ་ཐབས་སྐྱོ་པོ་རེད་བསམ་གི་ཡོད་རེད། འཛིན་སྐྱོང་ལས་ཀ་བྱེད་སྟངས་ཐོག་ནས། ང་འགན་འཁྱེར་བ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་མི་ཡོང་བ་བྱེད། མི་ལོ་སྟོང་ན་འདི་ག་ཅིག་བོད་སྤྱི་པའི་དོན་དག་ཞབས་ཕྱི་ཞུ་བ་དེ་མར་ཐོན་དུས་ཙམ་པ་ལ་དངོས་གནས་བྱས་ནས་ཅིག་སྤོབས་པ་ཆེན་འགྲོ་ཡ་ཞིག་ངས་ཞབས་ཕྱི་ཞུས་ཞུས་པ་ཡིན་ལ་ང་ལས་ཅིག་ཆེ་མཐོང་འགྲོ་བ་ཞིག་གནང་སོང་ཟེར་ཡ་ཅིག་དེ་འདྲ་བཟོ་བཟོ་གི་ཡིན། ད་ལྟ་ལས་བྱེད་རྒན་པ་ཚོ་བློ་ཕམ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ཡོད་ཀྱི་ལས་བྱེད་གཞོན་པ་ཚོ་སྒང་ལ་བསམ་བློ་ལ་དོ་ཕོག་ག་ཚོད་ཐེབས་ཀྱི་ཡོད་རེད། ད་ལྟ་ལས་བྱེད་བྱེད་བཞིན་པའི་གཞོན་སྐྱེས་ཚོའི་ནང་ལོགས་ནས་མཚམས་མཚམས་ཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དང་པོར་བློ་ཕམ་བཅུག་དེ་ནས་གཞན་ལ་ཡང་བསམ་ཤེས་བྱེད་ཡ་ཡོད་པའི་བཟོ་འདྲ་དེ་འདྲ་བྱས་བསྡད་ཀྱི་འདུག་དེ་ཚོ་དེ་དགོས་ཡ་མི་འདུག་བ། དང་པོ་ནས་བསམ་བློ་ཡག་པོ་བཏང་པ་ཡིན་ན། ད་དེ་ཚོ་ཡོང་ཡ་མང་པོ་ཅིག་ལས་བྱེད་གནས་སྤོས་བྱེད་སྟངས་དང་དེ་ཚོའི་ཐོག་ནས་ཡོང་གི་ཡོད་རེད། ད་ལྟ་ཡིན་ན་ཚོགས་ཆུང་ཅིག་བཙུགས་བཀའ་ཤག་ལ་ཡ་ག་ཚོད་སྙན་ཐོ་ཕུལ་རྗེས་ཐག་གཅོད་བྱེད་ཀྱི་འདུག་ ངའི་སེམས་ཀྱི་སྔོན་མ་འགྲོ་སྟངས་ད་ག་རང་འགྲོ་དགོས་ཀྱི་འདུག་དྲུང་ཆེ་གནས་རིམ་གྱི་ལས་བྱེད་གནས་སྤོའི་ཚོགས་ཆུང་ཟེར་ཡ་ཞིག་ཡོད་རེད། དྲུང་ཆེ་དེ་གའི་དེ་ཐོབ་དེ་དང་དྲུང་ཆེ་ཆགས་བཞིན་ཡོད་མ་རེད་བ། སྤྱི་ཚོགས་ནང་ལོགས་ལོ་30་40་ཞབས་ཕྱི་ཞུ་བའི་དྲུང་ཆེ་སླེབས་བཞིན་ཡོད་རེད། ཆགས་ཡོད་རེད། ཁོང་ཚོའི་འོག་ལ་ལས་ཀ་བྱེད་མཁན་ཚོ་མི་རེ་ངོ་རེ་གི་དེ་ཚོའི་གི་ཤེས་ཡོན་ག་རེ་ཡོད་རེད། རྒྱབ་ལྗོངས་གནས་སྟངས་ག་རེ་རེད། འཇོན་ཐང་ག་རེ་ཡོད་རེད། བསམ་བློ་འཁྱེར་སོ་ག་འདྲ་ཡོད་རེད། ཚང་མ་ཁོང་ཚོ་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཡོད་རེད་ཚང་མ་ལས་བྱེད་གནས་སྤོས་བྱས་ཏེ་དྲུང་ཆེ་གནས་རིམ་ལ་བཞག་བཞག་པ་ཡིན་ན། དེ་ནས་མཐུན་དང་མ་མཐུན་པའི་གནས་ཚུལ་འདྲ་བོ་དེ་བྱུང་བ་ཡིན་ན་བཀའ་ཤག་གི་ལག་པ་འཆང་ས་ཞིག་ཡོད་རེད་པ། དེ་རང་འཇགས་ཕར་འགྲོ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ལས་བྱེད་མི་འབོར་ད་དེ་ཚོ་ཞིབ་ཕྲ་བཤད་ཡ་ཡིན་ན་རྣམ་པ་ཚོ་ཕལ་ཆེར་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། འདུག་ཟེར་བ་ཞིག་སྤྱི་ཡོངས་ཀྱི་ལས་བྱེད་ཀྱི་གནས་བབ་འདྲ་བོ་དེ་ཚོ་ང་ཚོས་ཡིད་ཆེས་རྙེད་པ་ཅིག་ང་རང་གི་གཤིས་ཀ་འདྲ་བོ་ཅིག་ལ་ཁྱེད་རང་ཚོ་རྡ་རམ་ས་ལ་སྐད་ཆ་དྲིས་ལ་སྤེན་པ་ཚེ་རིང་ལས་བྱེད་མཉམ་དུ་ག་འདྲ་སེ་འབྲེལ་བ་ཡོད་ཟེར་སྐད་ཆ་དྲིས་ལ། ལས་བྱེད་མང་པོ་ཞིག་གྲོགས་པོ་ཡིན། ང་རང་གི་འོག་ལ་ལས་ཀ་བྱེད་མཁན་ཡིན་ནའི་རེད་མེད་ནའི་རེད། ངའི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ད་ལྟ་གལ་རྒྱག་མཁན་གཅིག་ནས་བྱས་ནས་ཡར་བཀའ་ཤོད་བཀའ་བློན་བར་དུ་འབྲེལ་བ་ཡོད། གཅིག་པ་བྱེད་ཀྱི་ཡོད། ཡིན་ཡང་གྲོགས་པོ་ཡིན་ཟེར་ནས་ང་སྲིད་སྐྱོང་ཆགས་པ་དང་ཁོ་གྲོགས་པོ་རེད་ཟེར་ནས་དམིགས་བསལ་དུས་ནམ་ཡང་བྱེད་ཀྱི་མ་རེད་ད། ངའི་སྤུན་ཀྱག་ཅིག་ཡིན་པ་ཡིན་ནའི་གང་ལྟར་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་ན་ཁོ་ལས་ཀ་བྱེད་སྟངས་མ་འགྲིག་པ་དེ་སྟོན་དགོས་ཀྱི་རེད་མ་གཏོགས་ཅིག་གིས་གྲོགས་པོ་ཡིན་ཟེར་ནས་བཞག་བཞག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡོང་གི་བྱེད་ནས་འགྲིག་གི་ཡོད་མ་རེད། རེད་བ། འོ་འདུག་ཟེར་དུས་ཙམ་པ་ལ་ད་ལྟ་ལས་བྱེད་ཡིད་ཆེས་རྙེད་པ་བཟོ་གི་ཡིན། ད་ལྟ་ལས་བྱེད་བློ་ཕམ་ཆགས་རྒྱུ་མཚན་གཅིག་དེ་ཡང་གསོལ་ཕོགས་འགྲོ་སྟངས་ཐོག་ནས་རེད། ཕོགས་ཐོག་རེད། སྲིད་སྐྱོང་གིས་དེ་སྔོན་ནས་ལས་བྱེད་ཚོ་ལ་བརྒྱ་ཆ་32་གླ་ཆ་སྤར་གྱི་ཡིན་ཟེར་ནས་ནང་ཁུལ་དུ་བ་གསུངས་འདུག་བ། ད་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་བཙུགས་པ་རེད། Pay Commission བཙུགས་པ་རེད། Pay Commission ལམ་སྟོན་གནང་སྟངས་མ་འགྲིག་པ་ཡིན་ན་རེད། གང་ལྟར་དངུལ་འབབ་ཀྱི་གནས་སྟངས་ཀྱི་ཐོག་ནས་ད་Pay Commission གིས་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་གིས་ཡར་སྙན་ཐོ་འཁྱེར་ཡོང་དུས་ཚང་མ་བཀའ་ཤག་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། སྙན་ཐོ་ཚང་མ་རྩིས་མེད་བཏང་། རྩིས་མེད་བཏང་ནས་བཀའ་ཤག་ག་རེ་ཐག་གཅོད་པ་རེད། ལས་བྱེད་ཚོ་ལ་ཡང་བར་བརྒལ་ངལ་སེལ་ཟེར་ནས། Interim Relief ལབ་ནས་བརྒྱ་ཆ་32་ཅིག་ཡར་སྤར་ཡིན་གསུངས་པ་རེད། ད་དངོས་གནས་ལས་བྱེད་གླ་ཆ་གང་བརྒྱ་ཆ་32་སྤར་ཡོད་རེད་ཟེར་ན་སྤར་ཡོད་མ་རེད། བརྒྱ་ཆ་16 17 20་ག་ཚོད་ཆགས་ཡོད་ཡིན་ནའི་སྔོན་ཆད་འདིའི་དངོས་ཡོད་གནས་སྟངས་ལ་དཔག་པའི་གི་སྤར་བཞག་པ་ཡིན་ན་སུ་གཅིག་བསམ་ཚུལ་གང་ཡང་ཡོད་མ་རེད། ད་ལས་བྱེད་ཁ་ཅིག་ལ་Interim Relief བར་བརྒལ་ངལ་སེལ། ང་ཚོར་དེ་འདྲའི་བར་བརྒལ་ངལ་སེལ་ལེན་དགོས་ཡག་གི་གོད་ཆག་ག་རེ་བྱུང་ཡོད་རེད་ལབ་པ་དང་། ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཚིག་འདི་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་དྲི་བ་རབ་དང་རིམ་པ་བཏང་བ་རེད། ངོས་ལེན་གནང་གི་ཡོད་མ་རེད། འགྱུར་བ་གནང་གི་ཡོད་མ་རེད། ད་ལས་བྱེད་ཀྱི་ཕོགས་གཏན་འབེབས་བྱས་ཏེ་བཀའ་ཤག་འགན་རེད། ཡིན་ནའི་མཛད་གཙོ་རྣམ་པ་ཚོ་གིས་ཁྲིམས་དཔོན་རྣམ་པ་ཚོ་བཀའ་བློན་རྣམ་པ་ཚོ་སྤྱི་འཐུས་རྣམ་པ་ཚོ་རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ་ཚོ་གི་ཕོགས་དེ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱེད་དགོས་རེད། བྱས་ཙང་སྤྱི་འཐུས་ལྷན་ཚོགས་འུ་ཐུག་ནས་མཛད་གཙོ་རྣམ་པའི་གི་བར་བརྒལ་ངལ་སེལ་དེ་རྩ་ཁོག་སྒང་ལ་ཡང་མནན་ནས་བཟོས་བཞག་པ་དང་། དེ་བྱེད་དུས་ད་ཕོགས་འགྲོ་སྟངས་མི་འདྲ་གཉིས་ཆགས་འདུག་མཛད་གཙོ་རྣམ་པ་ཚོ་ཕོགས་འགྲོ་སྟངས་གཅིག་ལས་བྱེད་ཚོ་ཕོགས་འགྲོ་སྟངས་གཅིག་ད་ལས་བྱེད་ཚོ་སྙན་ཞུ་ཕུལ་བཀའ་ཤག་ལས་བྱེད་141་གཅིག་གྱོང་སུ་རག་གི་རེད། ལས་བྱེད་རྒས་ཡོལ་ཕེབས་མཁན་ཚོ་རག་གི་རེད། ག་རེ་ཟེར་ན་ཁོ་རྒས་ཡོལ་གྱི་རྒས་ཕོགས་དེ་རྩིས་སྐོར་སྟངས་འདི་རྩ་ཁོག་སྒང་ལ་སྐོར་དགོས་པ་རེད། རྩ་ཁོག་སྒང་མནན་མེད་དུས་ཙམ་པ་ལ་འདི་ཏག་ཏག་རག་གི་མ་རེད། དེ་འདྲའི་སྙན་ཞུ་ཕུལ་དུས་ཙམ་པ་ལ་དངུལ་ཐབས་ཤེས་བྱས་པའི་མཚམས་ལ་ཡང་ཐག་གཅོད་ཀྱི་ཡིན་གསུངས་པ་དང་། ང་འདྲ་པོ་བྱས་ན་གཅིག་གྱུར་བྱས་དཔེ་མི་སྲིད་གལ་ཆེན་པོ་རེད། ང་སྲིད་སྐྱོང་ཆགས་པ་ཡིན་ན་དེ་གཅིག་གྱུར་བཟོ་གི་ཡིན་ཟེར་ནས། ལས་བྱེད་ཚོ་དེ་འདྲའི་བསམ་བློ་ཆུང་ཆུང་དེ་འདྲའི་གི་ད་ང་ཚོ་དངུལ་འབུམ་200 300 400་ག་ཚོད་ཐལ་བ་འགྲོ་གི་ཡོད་ན་དེ་འདྲའི་གཅིག་གི་རྒྱུ་མཚན་ལ་བརྟེན་ནས་ལས་བྱེད་སེམས་ཤུགས་ཆག་པ་ཡིན་ན། ཨ་ནི་ང་ཚོ་ལས་དོན་འགྲུབ་ཡ་ཡོད་མ་རེད། དེ་འདྲའི་མ་ཆགས་པ་ཞིག་ལས་བྱེད་དེ་གའི་དེ་བདེ་སྡུག་དེ་ང་ཚོ་གང་ཐུབ་ཐུབ་བལྟས་བྱས་ཨ་ནི་ལས་དོན་རང་ནང་ལ་ཤུགས་རྒྱག་ཡ་ལ་ཡ་ནུས་པ་སྤུངས་དགོས་འདུག་ཟེར་ནས་དེ་གཅིག་ཞུ་གི་ཡོད། ད་འདི་ཚོ་སྤྱི་ཡོངས་གནས་སྟངས་རེད། རྣམ་པ་ཚོ་ཞིབ་ཕྲ་འདུག་ད་ལྟ་བར་དུ་གཅིག་བྱས་ན་ཁ་ཤས་ཀྱིས་གསན་ཡོད་ཀྱི་མ་རེད། ད་འདི་ཚོ་ཅིག་མཁྱེན་རྟོགས་རེ་བྱུང་བ་ཡིན་ན། ཨ་ནི་འཛིན་སྐྱོང་ལ་ངས་འདི་གི་ལས་དོན་བྱེད་ཕྱོགས་འདི་ལས་བྱེད་མཉམ་དུ་ཁྲིད་ཐུབ་ཡ་དང་ལས་བྱེད་ཀྱི་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་དང་འབད་འབུངས་བྱ་དགོས་རེད་ཟེར་ངས་འདི་བྱེད་ཀྱི་ཡིན་ཟེར་ཞུ་གི་ཡོད། དེ་ནས་ད་ལྷན་ཁང་རེ་རེ་རེ་འདྲ་བོ་བཤད་པ་ཡིན་ན། ཆོས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་དེ་ནུས་པ་དཔེ་ལས་ཀ་བྱེད་ཤིན་ཏུ་ནས་མང་པོ་འདུག་ང་ཚོ་མ་འོངས་པའི་མི་རབས་གསར་པ་གསོ་སྐྱོང་བྱེད་ཡ་དེ་དེང་དུས་ཀྱི་ཤེས་ཡོན་ཙམ་མ་ཡིན་པའི་གི་གནའ་དེང་གཉིས་ཀྱི་ཤེས་ཡོན་ལྡན་པའི་མི་རབས་གསར་པ་ཞིག་བཟོ་དགོས་འདུག་ཟེར་ངས་འདི་བཤད་ཡོད། གནའ་དེང་གཉིས་ཀྱི་བཟོ་དགོས་ཀྱི་ཡོད་པ་ཡིན་ན། དེང་དུས་ཀྱི་ཤེས་ཡོན་ཙམ་དུ་མ་ཡིན་པའི་གི་ནང་ཆོས་ཀྱི་གོ་རྟོགས་ཡོད་མཁན་གྱི་མི་རབས་གསར་པ་ཞིག་བཟོ་དགོས་འདུག་ད་འདི་བྱུང་བ་བྱས་པ་ལ་ང་ཚོ་མཐུན་རྐྱེན་མང་པོ་ཡོད་རེད། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡིན་པ་ཡིན་ནའི་འབྲུག་ནང་ལོགས་ལ་ཡིན་པ་ཡིན་ནའི་དགོན་སྡེ་ཁག་དཔེ་མང་པོ་ཡོད་རེད། ང་ཚོ་དགོན་སྡེ་ཁག་265་ཙམ་ཡོད། བོད་པ་རང་གིས་བཙུགས་བཞག་པ། འདིའི་ནང་དགེ་འདུན་པ་སྟོང་ཕྲག་གྲྭ་བཙུན་གཉིས་བསྡོམས་པས་སྟོང་ཕྲག་41་ཙམ་ཡོད་རེད། བརྒྱ་ཆ་57་དེ་ཧི་མ་ལ་ཡའི་རི་རྒྱུད་རེད། བརྒྱ་ཆ་43་བོད་པ་རེད། དེ་འདྲའི་གནས་སྟངས་ཅིག་གི་འོག་ནས་ང་ཚོས་བླ་ཆེན་རྣམ་པ་ཚོར་འབྲེལ་བ་ཞུ། དགོན་སྡེ་ཁག་ལ་འབྲེལ་བ་ཞུས་རྗེས་ཁོང་ཚོས་མཐུན་རྐྱེན་ག་རེ་སྦྱར་ཐུབ་ཀྱི་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་བོད་པའི་ན་གཞོན་ཚོ་དབྱར་ཁ་གུང་སེང་ཡུན་རིང་པོ་ཚོའི་སྐབས་ལ་ཡ་ད་ང་ཚོ་སློབ་ཁྲིད་བྱེད་སྟངས་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཕར་རྩ་བྱས། བྱེད་དགོས་འདུག་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ཆོས་ཚོགས་800་900་ཞིག་ཡོད་རེད་ང་ཚོ། ཆོས་ཚོགས་འདི་ཚོ་བོད་པ་གསུང་ཆོས་ཞུ་མཁན་ཞེ་དྲག་འགྲོ་གི་མི་འདུག་བ། བོད་པ་འདི་ག་འདི་བོད་པ་ཡིན་པའི་ཆ་ནས་ཕལ་ཆེར་ཕལ་ཆེར་ཐར་པ་ཐོབ་འགྲོ་ཡོད་དང་འདྲ་བྱེད་ཀྱི་ཡོད། ད་གཞོན་པ་འདི་ག་འདི་སློབ་གྲྭ་ཁག་ཅིག་ནས་དངོས་གནས་ཡག་པོ་བྱེད་ཀྱི་འདུག་ཁ་སང་སྦེལ་ཇམ་འདི་བ་དེ་སློབ་གྲྭ་ཚོ་ལྟ་ག་ཕྱིན་ཡག་ཐག་ཆོད་བྱེད་ཀྱི་འདུག་དེ་ཚོ་གུང་སེང་དུས་ཚོད་འདི་ཡང་ང་ཚོ་ཆོས་ཚོགས་ཚོ་འབྲེལ་བ་ཞིག་མཐུན་རྐྱེན་ཡོད་པ་འདི་ག་འདི་གང་ཡོད་པ་འདི་སྦྱར། མཐུན་རྐྱེན་མེད་པ་འདི་བོད་མིའི་སྒྲིག་འཛུགས་ག་རེ་སྦྱར་དགོས་འདུག་དེ་བལྟས་ནས་མ་འོངས་པའི་གཞོན་སྐྱེས་མི་རབས་གསར་པ་འདི་ག་འདི་གནའ་དེང་གཉིས་ཀྱི་ཤེས་ཡོན་ལྡན་པའི་གི་ཨ་ནི་ན་གཞོན་གསར་པ་ཞིག་ད་མི་རབས་གསར་པ་ཞིག་ང་ཚོ་སྐྱེད་སྲིང་བྱེད་དགོས་འདུག་འདི་སྒང་ལ་ཆོས་རིག་ལས་ཁུངས་ཀྱི་ཟམ་པ་ཟེར་བ་བྱས་ནས་མང་པོ་བྱས་འདུག་ནང་སྲིད་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ཡར་རྒྱས་ཞེ་པོ་ཞིག་འགྲོ་གི་ཡོད་རེད། ཉམ་ཐག་ཉུང་རུ་འགྲོ་ཡ་ཡོད་མ་རེད། རོ་གཞིས་ཆགས་ནས་ཁ་སང་རྣམ་པ་ཚོ་གཟིགས་ག་ཕེབས་དང་ཁང་པ་ཐོག་ཐག་གཉིས་གསུམ་གྱི་ག་ཚོད་ཡོད་གཅིག་ནས་ཁྱེད་རང་ཚོ་འདི་ནས་ཕར་དངུལ་བཏང་མང་པོ་བརྒྱབ་ཡོད་རེད། རོ་ཕ་གིའི་མི་བསྡད་མཁན་ཞེ་དྲག་མི་འདུག་བ། ད་རེ་བ་འདྲ་བོ་ཏོག་ཙམ་ལོ་ཡར་སླེབས་སོང་ན་ཕར་བསྡད་པ་བསམ་གྱི་མེད་འགྲོ། དེ་འདྲ་གཅིག་གནས་སྟངས་ཤིག་ཡོད་རེད། སྦྱིན་བདག་ཚོ་གཞིས་ཆགས་ལ་ཁྲིད་འགྲོ་བ་ཡིན་ན་ང་ཚོ་ངོ་ཚ་ཡ་སུ་རེད། སྦྱིན་བདག་ཁ་ཤས་ལ་ཁང་པ་དེ་འདྲ་ཡོད་མ་རེད། ཐོག་ཐག་གཉིས་གསུམ་དེ་ཡིན་ནའི་བོད་པར་རོགས་པ་བྱས་འདུག་བ། ད་དེ་དངོས་ཡོད་གནས་སྟངས་ཤིག་ང་ཚོ་གཅིག་ཞིབ་འཇུག་ཚད་ལྡན་ཞིག་བྱེད་དགོས་འདུག་ཉམ་ཐག་ཡིན་པ་དེ་ག་དེ་ལ་ད་ལྟ་ལས་ལྷག་ཙམ་ང་ཚོ་རོགས་པ་བྱེད་དགོས་ནས་བྱེད། ད་ཉམ་ཐག་མེད་པ་དེ་ག་དེ་ད་རིང་ནས་ཁྱེད་རང་ཚོ་ཉམ་ཐག་ནས་གྲོལ་བར་ལྟ་ཟིན་ཐག་གཅོད་ཅིག་བྱེད་དགོས་འདུག་རེད་བ། དེ་ཚོ་གནས་སྟངས་གཅིག་རེད། ད་ནང་བཞིན་གྱི་ནང་སྲིད་ལས་ཁུངས་དེ་རྒྱ་ཆེན་པོ་ཞེ་པོ་ཞིག་རེད། གཞིས་ཆགས་ཁག་54ཚང་མ་ལྟ་དགོས་པ་རེད། དེར་དྲུང་ཆེ་གཅིག་མ་གཏོགས་ཡོད་མ་རེད། ད་དམིགས་སུ་བཀར་ནས་གཞོན་སྐྱེས་རང་ལ་འབྲེལ་བ་བྱེད་མི་ང་ཚོ་དྲུང་ཆེ་གནས་རིམ་ལྡན་པའི་གི་ནང་སྲིད་ལས་ཁུངས་ལ་ཚན་པ་གཅིག་བཙུགས་དགོས་འདུག་དེ་གའི་དེ་གི་གཞོན་སྐྱེས་ཀྱི་དཀའ་ངལ་ག་རེ་འདུག་དེ་ཚོ་ཉན་ཡ། གཞོན་སྐྱེས་ཚོ་ལ་ཕར་ཕྱིན་བྱས་ཡང་གོ་རྟོགས་ག་རེ་སྤེལ་དགོས་འདུག་དེ་ཚོ་བྱེད་ཡ། གཞོན་སྐྱེས་དང་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཡ་འབྲེལ་བ་ཟབ་མོ་ཡོང་ཡ་ཅིག་རེད་བ། ཨ་ནི་ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་རིམ་པ་ག་འདྲ་ཞིག་བྱེད་དགོས་འདུག་དཔེར་ན་ང་སྲིད་སྐྱོང་ཆགས་པ་ཡིན་ན་མ་འོངས་པར་རྣམ་པ་ཚོ་ནང་བཞིན་ཚོགས་གཙོ་ཚོགས་དུས་ཚོགས་པ་ནས་ཡང་གཞོན་པ་ཞེ་དྲག་ཕེབས་ཀྱི་མི་འདུག་ཡིན་ན་ལྷག་པར་དུ་བོད་རིགས་སྐད་ཡིག་མ་ཤེས་མཁན་ཚོ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་ཡིན་དུས་ཡང་སྐད་ཡིག་མ་ཤེས་མཁན་དང་གཞོན་པ་ཚོ་ཁག་ཁག་འཛོམས་བྱས། ཁོ་ཚོ་མཉམ་དུ་ཁོ་ཚོའི་གི་ནང་ལོགས་ལ་ཡ་གཅིག་དོགས་པ་རྣམ་རྟོག་ག་རེ་ཡོད་པ་དེ་ཚང་མ་མར་སེལ་བྱས། ཡང་ང་ཚོ་མཉམ་དུ་བྱེད་ཐུབ་ཡ་གི་འབད་བརྩོན་འདི་བྱེད་དགོས་ཀྱི་འདུག་དཔེར་ན། ཤེས་རིག་ལས་ཁུངས་ཆ་བཞག་པ་ཡིན་ན། ཤེས་ཡོན་སྲིད་བྱུས་འདི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་གཏན་འབེབས་གནང་བཞིན་ཡོད་རེད། དེ་ཡང་འཛིན་སྐྱོང་གི་བཀོད་ཁྱབ་ཅིག་མ་ཡིན་པར་གྲོས་ཚོགས་རང་བསྣམས་ཕེབས་བྱས། ཟམ་གདོང་རིན་པོ་ཆེ་གི་མི་ཚེ་ཧྲིལ་པོ་ཤེས་ཡོན་ནང་བཏང་གནང་བ་རེད། གཙོ་བོ་དེ་བཅའ་ཁྲིམས་དགོངས་དོན། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན། ཨ་ནི་རྒྱ་གར་གྱི་ཤེས་ཡོན་སྤྲོད་མཁན་མཁས་པ་དེ་འདྲས་གཞི་བཞག་ནས་གཏན་འབེབས་མ་གནང་གོང་ལ་ང་རང་ཚོ་སྤྱི་ཚོགས་ནང་ལ་བརྒྱུད་རིམ་མང་པོ་ཅིག་བགྲོ་གླེང་མང་པོ་ཞིག་གནང་ནས་གཏན་འབེབས་གནང་བཞག་པ་འདི་དཔེ་མི་སྲིད་རྩ་ཆེན་པོ་ཆགས་བསྡད་ཡོད། ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་པ་རེད། ཨ་ནི་ནང་ཆོས་དང་འབྲེལ་བའི་བཟང་སྤྱོད་དེ་ཚོ་ཅང་སྲུང་སྐྱོབ་བྱེད་དགོས་པ་རེད། ད་དེ་ཡིན་དུས་ང་འདྲ་བོ་བྱས་པ་ཡིན་ན་ཤེས་ཡོན་སྲིད་བྱུས་འདི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལག་བསྟར་བྱེད་དགོས་ཀྱི་འདུག་ད་ལྟ་བྱེད་མ་ཐུབ་ས་སྒྲིག་འཛུགས་ཚོ་ལ་ཡིན་ནའི་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་ཚོར་བལྟས་ནས་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་པ་ཡིན་ནའི་སྦྱར་བྱས། ཨ་ནི་དེའི་སྒང་ལ་འགྲོ་དགོས་ཀྱི་འདུག་བོད་སློབ་འཛིན་ཚོགས་ད་ལྟ་སློབ་གྲྭ་རྩིས་ལེན་ཡ་དཀའ་ངལ་ཞིག་འཕྲད་བསྡད་པ་རེད། བོད་སློབ་འཛིན་ཚོགས་སློབ་གྲྭ་དེ་ནང་ལོགས་སློབ་གྲྭ་དེ་ཚོ་ཁག་ལ་ད་དཔེ་མི་སྲིད་ཀྱི་ད་ཆོས་དགེ་རྒན་གཏན་འཇགས་བསྐོ་མ་ཐུབ་པ། མཐོ་རིམ་སློབ་གྲྭ་མཐོ་རིམ་འདི་ཚོ་ལ་ཡང་དགེ་རྒན་ཆོད་གན་དེ་ནས་མ་གཏོགས་མེད་པ། རེད་བ། ཨ་ནི་འབྲིང་རིམ་དགེ་རྒན་ཚོ་རྒྱ་གར་དགེ་རྒན་ཚོ་མང་ཆེ་བ་ཅིག་ད་ང་ཚོ་ལ་དགའ་པོ་འགྲོ་ཡ་རེད་བསམ་ཚེ་འདུག་བསྡད་བྱས་ཕྲུ་གུ་ཚོ་ཤེས་ཡོན་གང་བྱུང་ཞུ་ཞུ་རག་གི་བ། ད་དེ་ཚོ་དྲན་ན་ཡིན་ན་ད་རྩིས་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དེ་བཟང་ཐག་ངན་ཐག་ཅིག་གཅོད་དགོས་ཀྱི་འདུག་མ་གཏོགས་ཅིག་ལོ་བཞི་ཕྱིན་ཚར་བ། ཕྱོགས་གཅིག་ནས་བལྟས་པ་ཡིན་ན་ལོ་བཞི་ཐུང་ཐུང་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ང་ཚོ་མི་རབས་གཅིག་ལ་ཤེས་ཡོན་གྱོང་རག་གི་ཡོད། དེ་བཟང་ཐག་ངན་ཐག་གཅོད་ཀྱི་ཡིན་ཟེར་ལབ་ཀྱི་ཡོད། ཡང་མིན་ན་ང་ཚོ་འཛིན་གྲྭ་གསུམ་པ་བར་དུ་བརྩིས་ནས་ཡང་མིན་ན་འཛིན་གྲྭ་ལྔ་པ་བར་དུ་བརྩིས་ནས། ཨ་ནི་དེའི་ཉུང་མཐའ་ལ་ང་ཚོ་ཤེས་ཡོན་སྲིད་བྱུས་དེ་ལག་ལེན་བསྟར་ཐུབ་ཀྱི་རེད་བ། ཚང་མ་རྩིས་བླངས་མ་ཐུབ་ནས། འོ་འདུག་སེ་བྱེད་དགོས་འདུག་བྱས་ནས་ཤེས་ཡོན་སྒང་ལ་ནས་དེ་འདྲས་བྱས། དཔལ་འབྱོར་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ནའི། ད་དཔལ་འབྱོར་ལས་ཁུངས་འདི་རྩ་བའི་ད་ལྟ་འདི་ནང་ལ་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་སྤྱི་འཐུས་ཀྱི་རྒྱུན་ལས་དང་འབྲེལ་བ་ཆགས་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་སྡེ་ཚན་དང་འབྲེལ་བ་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། རང་བདེན་ཚོགས་ཆུང་འདི་སྤྱི་འཐུས་འགོ་པ་ལ་ཡོད་པའི་སྐད་ཆ་རེད། ཡིན་ནའི་དཔེ་ད་སྲིད་བྱུས་མང་པོ་ཞིག་དང་རྩ་འཛིན་ཡིག་ཆ་མང་པོ་ཞེ་པོ་ཅིག་དཔལ་འབྱོར་ལས་ཁུངས་ནས་བཏང་བསྡད་ཀྱི་ཡོད་རེད། ངས་ག་རེ་ལབ་དགོས་རེད། ད་ལྟ་ང་ཚོ་སྤྱི་ཚོགས་ལ་ཕར་ཁ་འཐོར་འགྲོ་གི་ཡོད་དུས་ཙམ་པ་འདི་ཚུར་མཉམ་རུབ་བཟོ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཨིན་ཀུ་ལུ་སིབ་བཟོ་ཡ་ལ། གཟུགས་པོ་ཐག་རིང་འགྲོ་གི་ཡོད་པ་ཡིན་ནའི་སེམས་ཐག་ཉེ་པོ་ཡོང་ཡ་གི་ཆེད་དུ། བོད་པ་ཅིག་ཡིན་ཕྱིན་ཆད་ལ་དང་བླངས་དཔྱ་དངུལ་ལག་དེབ་དེ་སྤྲད་དགོས་ཀྱི་འདུག་ཟེར་ངས་འདི་ལབ་ཀྱི་ཡོད། ས་གནས་ག་པར་འགྲོ་བ་ཡིན་ནའི་ག་དུས་ཡིན་ནའི་དང་བླངས་དཔྱ་དངུལ་ལག་དེབ་སྐོར་ལ་ཡ་དུས་ཚོད་ཚོགས་འདུ་དུས་ཚོད་ཆགས་པའི་སོར་བཏང་སྟེ། འདི་ཁག་པོ་ཞེ་པོ་ཅིག་བཟོས་ནས་ཆོག་ས་གང་ཡང་མི་འདུག་ཡིན་ནའི་འདིའི་མཉམ་དུ་ བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་དེ་ཡང་མ་བརླག་པ་བྱས་བྱེད་དགོས་ཀྱི་འདུག་ཟེར་འདི་གཅིག་ལབ་འདུག་ཡོད། གཞན་པ་གཅིག་དེ་ང་ཚོའི་དཔལ་འབྱོར་གྱི་སྲིད་ཇུས་འདི་ང་རང་ཚོ་དགོས་མཁོ་དང་འཚམ་པའི་གི་དཔལ་འབྱོར་ཐབས་ཤེས་བྱེད་དགོས་ཀྱི་རེད། ཕྱོགས་གཞན་པ་གཅིག་ནས་གཞན་བརྟེན་གྱི་བསམ་བློ་དོར་ཡས་ཀྱི་སློབ་གསོ་དང་ལས་འགུལ་གྱི་སྤེལ་དགོས་འདུག་གང་ཟག་སྒེར་སོ་སོ་འདྲ་བོ་ཕྱིན་པ་ཡིན་ནའི་ཁ་ཤས་སོ་སོའི་དཀའ་ལས་བརྒྱབ་དཔལ་འབྱོར་ཡག་ཐག་ཆོད་ཡོད་པ་ཡིན་ནའི་སྤུ་གུ་མཐོ་སློབ་བཏང་ཡ་རག་ག་ནོ་བ་འདི་ཡང་ཤེས་རིག་ལས་ཁུངས་ནས་ག་རེ་རག་ཡ་འདུག་བག་སེར་གྱི་རྒྱབ་ལོགས་རྒྱུགས་ནས་ག་རེ་རག་ཡ་འདུག་དེ་འདྲ་བྱས་བསྡད་པ་ཡིན་ན་ང་ཚོ་གཞན་བརྟེན་གྱི་བསམ་བློ་དོར་ཐུབ་ཡ་ཡོད་མ་རེད། དེ་གཞན་བརྟེན་གྱི་བསམ་བློ་དེ་དོར་ཡ་གི་ཆེད་དུ་ང་ཚོ་ལས་འགུལ་འདྲ་བོ་བྱེད་པ་ཡིན་ནའི་ད་ལྟ་སྤུན་སྲིང་གཞིས་ཆགས་ཀྱི་ལས་འགུལ་དེ་ཆེ་བཞིན་དུ་འགྲོ་བསྡད་ཡོད་རེད། ད་འདི་ད་ལྟ་དེ་ག་ལམ་ལྷོང་ཅིག་ཤར་ཡོང་མེད་པའི་བཟོ་འདྲ་ཞིག་འདུག་དེ་ཡིན་པ་ཡིན་ན་ཨ་ནི་གཞིས་ཆགས་གཅིག་ནས་ཐོན་བཞག་པའི་གི་ཟུར་པ་དེ་གའི་དང་གཞིས་ཆགས་དེའི་མཉམ་བར་ལ་འབྲེལ་བ་དེ་བཟོ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། དཔེར་ན་བེ་ལ་ཀུ་པི་ཕོར་བེ་ལ་ཀུ་པི། ཧུན་སུར་ཕོར་ཧུན་སུར། ཀོ་ལི་གྷལ་ཕོར་ཀོ་ལི་གྷལ་ཟེར་ན་སོ་སོ་སྔོན་མ་གཞིས་ཆགས་དེ་ནས་སྐྱེས་ནས་འཚར་ལོངས་བྱེད་བཞག་པའི་བྱེད་དུས་ཙམ་པ་རང་བཞིན་གྱི་ཞེན་ཁོག་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་དེང་སང་སྐད་འཕྲིན་ཚོགས་པ་མང་ཐག་ཆོད་བཙུགས་ཀྱི་འདུག་དེ་འདྲའི་དཀྲུག་ཤིང་དཀྲུག་ཤིང་རྒྱབ་པའི་སྐད་འཕྲིན་ཚོགས་པ་དེ་འདྲ་མ་དགོས་བྱས། སོ་སོ་སོའི་གཞིས་ཆགས་གཅིག་གཅིག་ལ་ཕན་ཐོགས་ཡ་སྐད་འཕྲིན་ཚོགས་པ་དེ་འདྲ་བཙུགས་བྱས་ཕན་ཐོགས་ཡ་སྐད་ཆ་དེ་འདྲ་བཤད་པ་ཡིན་ན་དོན་དམ་ཅིག་ཡོང་གི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་བོད་པ་བོད་པ་རང་ལ་རོགས་སྐྱོར་བྱེད་ཡ། བོད་པ་བོད་པ་རང་ལ་ཡ་ཅིག་བྱེད་ཡ་དེ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་རང་ཁ་རང་གསོ་བྱེད་ཡ་དེ་ང་ཚོ་མིང་དོན་མཚུངས་པ་ཅིག་ཡོང་ཐུབ་ཡ་རེད། དེ་མ་གཏོགས་ཅིག་གིས་གཞན་པ་རྐྱང་རྐྱང་ཡ་སློང་བརྒྱབ་སྟེ་སྔོན་མ་ནས་ངས་རྙེད་ཙམ་ལབ་ཀྱི་ཡོད་བ། ང་ཚོ་བོད་པ་ཚོ་དེ་ག་ཚོད་རེད། དགོན་པའི་འཁྲིས་ལ་ཡ་ཁྱི་དེ་འདྲ་མང་པོ་ཡོད་བ། དགོན་པའི་ཁ་ལག་ཟ་ཟ་ཟ་དུས་གཅིག་ལ་ཁོ་ཚོ་རྔོན་རྒྱབ་འདྲ་ཞིག་ད་ང་ཚོ་བོད་པ་དེ་གས་དེ་མི་གཞན་པ་ལ་སློང་རྒྱབ་རྒྱབ་རྒྱབ་ད་རྔོན་མ་རྒྱབ་མ་རྒྱབ་ལྷག་བསྡད་རེད་ཟེར་བ། ད་དེ་ཚང་མ་དཀོར་རེད་བ། དངོས་གནས་བྱས་ན། བསྔོ་བ་སྨོན་ལམ་དེ་བྱེད་ཤེས་ཀྱི་ཡོད་དུས་ཙམ་པ་རྔོན་མ་རྒྱབ་མ་རྒྱབ་ལྷག་བསྡད་ཡོད་རེད། བྱས་ཙང་གཞན་བརྟེན་གྱི་བསམ་བློ་དེ་དོར་མ་ཐུབ་པ་ཡིན་ན་ང་ཚོ་རང་ཁ་རང་གསོ་ཟེར་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་གཉིས་གཉིས་མཉམ་དུ་འགྲོ་དགོས་འདུག་ཕྱི་དྲིལ་ལས་ཁུངས་འདྲ་བོ་ཞིག་ཡིན་པ་ཡིན་ད་ང་ཚོ་འཛམ་བུ་གླིང་ནང་ནས་སྙོབ་ས་དོན་གཅོད་ཁག་12་དེ་ནས་སྙོབ་དགོས་པ་རེད། ཊོ་ཀིའོ་དོན་གཅོད་ཀྱིས་ཤར་ཨེ་ཤི་ཡ་དང་ཨ་ནི་ལྷོ་ཤར་ཨེ་ཤི་ཡའི་ལུང་པ་ཁག་ཅིག་བདག་པོ་རྒྱག་དགོས་པ་རེད། ཐའེ་པེ་དོན་གཅོད་ཀྱིས་ཐའེ་ཝན་རྒྱག་དགོས་པ་རེད། ཀེན་བེ་ར་དོན་གཅོད་ཀྱིས་ནིའུ་ཛི་ལན་ནས་བྱས་ནས་ཨོ་སི་ཀྲོ་ལི་ཡ་ནས་བྱས་ནས་ལྷོ་ཤར་ཨེ་ཤི་ཡའི་ལུང་པ་ཁག་ཅིག་བདག་པོ་རྒྱག་དགོས་པ་རེད། ལྡི་ལི་དོན་གཅོད་ཀྱིས་ཐའེ་ལེན་ནས་བྱས་ནས་དབུས་ཤར་ཨེ་ཤི་ཡ་བར་དང་མི་ཌལ་ཨིསྟ་བར་དུ་བདག་པོ་རྒྱག་དགོས་པ་རེད། ད་ང་ཚོ་ག་ཚོད་སྙོབ་ཐུབ་ཡ་ཡོད། ཀ་ཐ་མན་ཌུ་ལས་ཁུངས་འདི་གིས་བལ་ཡུལ་བྱས། མོ་སི་ཀོ་ལས་ཁུངས་འདི་གིས་ར་ཤི་ཡ། མོང་གོ་ལི་ཡ། ཨ་ནི་དབུས་ཨེ་ཤི་ཡ་གི་ཏ་ཇི་ཀི་སི་ཐན་ཟེར་ཡ། ཨུ་ཛི་བེ་ཀི་སི་ཐན་ཟེར་ཡ། ད་དེ་ནི་ལུང་པ་ཁིར་གི་སི་ཐན་ཟེར་ཡ་ལུང་པ་མང་པོ་ཞིག་འདུག་དེ་ཚང་མ་སྙོབ་དགོས་པ་རེད། པི་ཊོ་རི་ཡ་གི་ལས་ཁུངས་འདི་གིས་ཨ་ཧྥི་རི་ཀ་གང་ཚང་སྙོབ་དགོས་པ་རེད། ང་ཚོ་ལྷོ་ཨ་ཧྥི་རི་ཀ་ས་མཚམས་བརྒལ་ཐུབ་བོ། ད་ཇི་ནི་ཝ་དོན་གཅོད་ཀྱིས་ར་ལྷོ་ཡོ་རོབ། བྷ་སེལ་སི་དོན་གཅོད་ཀྱིས་ཕ་ནས་པོར་ཊུ་གལ་ནས་བྱས་ནས་སི་པེན་ནས་བྱས་ནས་བེ་ནེ་ལུགས་ཡུ་རོ་པན་ཡུ་ནི་ཡན། ལན་ཌན་དོན་གཅོད་ཀྱིས་ཨའི་སི་ལན་ནས་བྱས་ནས་ཡུ་ཀེ་ཆ་ཚང་སི་ཀེན་ཌི་ནེ་ཝི་ཡ་གང་ཚང་། ལ་ཊི་ཝི་ཡ། ཨེ་སི་ཊོ་ནི་ཡ། ལི་ཐུ་ཨེ་ནི་ཡ་དེ་ཚོ་ལྟ་དགོས་པ་རེད། ཝ་ཤིང་ཊོན་དོན་གཅོད་ཀྱིས་བྱང་ཨ་མི་རི་ཀ་ཚང་མ་ལྟ་དགོས་པ་རེད། ད་ང་ཚོ་ཉེ་བའི་ཆར་ལ་ཡ་སའོ་པོ་ལོ་ལ་ཡ་ལྷོ་ཨ་མི་རི་ཀ་ལྟ་མཁན་གྱི་ལས་ཁུངས་ཅིག་ཕྱེ་ཡོད་རེད། ད་ལྟ་མི་གཅིག་མ་གཏོགས་ཡོད་མ་རེད། ཚང་མ་ཕུན་ཚོགས་ལགས། ད་ཁོང་མགོ་ན་བསྡད་ཅིག་ད་ནི་ལས་ཁུངས་གསར་པ་བཙུགས་ཚར་ཅིག་བྱས། དེའི་སྐད་དེ་མི་ཤེས། ཁྲིམས་དང་དེ་འདྲ་མང་པོ་ཞིག་བྱས་ནི། ད་གང་ལྟར་ང་ཚོ་འཛམ་བུ་གླིང་ལ་ཡ་ཕར་འབྲེལ་བ་བྱེད་ས་དེ་ལས་ཁུངས་དེ་འདྲ་ཞིག་ནང་ལོགས་ལ་བྱས་ནས་བསྡད་དགོས་པ་རེད། དེའི་ནང་ལོགས་ནས་མི་མང་ཤོས་མི་ལྔ་ཟེར། སྦེལ་ཇམ་དོན་གཅོད་ཀྱི་མི་བཞི་ཡོད་རེད། སུད་སི་ག་ཚོད་རེད། གསུམ། གསུམ་མ་གཏོགས་ཡོད་མ་རེད། དེ་ནང་ནས་གཅིག་གིས་རྩིས་པ་རེད། ཁོ་ནང་ང་མ་སོ་རེད་བསྡད་བསྡད་བ་བ་བས་རྩིས་རྒྱབ་རེད། ད་མི་གཉིས་དེ་ག་ཚོད་སྙོབ་ཐུབ་རེད་ད། ར་ག་ཚོད་སྙོབ་ཐུབ་རེད། དེའི་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་རྒྱུ་དེ་བདག་པོ་ཞིག་རྒྱག་དགོས་པ། དེ་ཡང་ཞུ་བ་ཕྱིན་སོང་དོན་གཅོད་མི་འདུག་ལས་བྱེད་གཅིག་མི་འདུག་ཟེར་ད་ག་རེ་བྱེད་དགོས་ཟེར་ཡང་རྙོག་དྲ་ཞིག་བཤད་བསྡད་ཡོད། དེ་བྱས་ཙང་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ཡོ་རོབ་ནང་ལོགས་ལ་ཡང་རྒྱལ་ཁབ་མང་པོ་ཞིག་ནང་འཐོར་བསྡད་ཡོད་དུས། ད་འདི་གའི་འདི་གི་ནུས་པ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་དེ་ཚོ་ལ་ཡང་ཆབ་སྲིད་ཀྱི་སློབ་སྦྱོང་སྤྲད་ཡ་ཡིན་ནའི་རེད། ཅིག་འབྲེལ་མཐུད་བྱེད་ཡ་ཡིན་ནའི་རེད། ཨ་ནི་སྐད་ཆ་ག་རེ་བཤད་དགོས་ཡོད་མེད་དེ་ཚོ་ཐད་ཀར་དེ་བོད་མིའི་སྒྲིག་འཛུགས་རང་གིས་འགན་འཁྱེར་བྱས། ཨ་ནི་ནུས་པ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ང་ཚོ་ཡོ་རོབ་འདྲ་བོ་ཆ་བཞག་གི་ཡིན་ན་ད་དོན་གཅོད་རྣམ་པ་ཚོ་རེད། ད་དོན་གཅོད་ཀྱི་ང་ཚོ་གནས་སྟངས་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད། རྣམ་པ་ཚོ་ཅིག་ཤེས་གསན་ཡོད་ཀྱི་རེད། ལྡི་ལི་དོན་གཅོད་ཕུད་པའི་གི་དོན་གཅོད་གཞན་པ་ཚང་མ་ལོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དེ་ཕྱིར་བསྡུ་བྱས་ཏེ་ཐག་གཅོད་ཟིན་འདུག་ག་ནས་པ་ན། སྤྱི་ཟླ་8པ་ནས་ཕྱིན་སྲིད་སྐྱོང་ལ་ཞུས་ཟིན་པ་རེད། ད་ལྟ་བར་དུ་ལན་གང་ཡང་ཡོད་མ་རེད། ད་དེ་འདྲའི་ཅིག་གནས་སྟངས་འོག་ནས་ང་ཚོ་དོན་གཅོད་མ་འོངས་པའི་དོན་གཅོད་ཚོ་ལས་ཀ་བྱེད་སྟངས་ག་རེ་བྱེད་ཀྱི་རེད། དེ་ཚོ་ད་གྲ་སྒྲིག་བྱེད་དགོས་པ་རེད། དོན་གཅོད་ཚོ་རེད། ས་གནས་ཀྱི་སྤྱི་འཐུས་རྣམ་པ་ཚོ་རེད། བོད་པ་ཚོ་རེད། བོད་རིགས་ཚོགས་པ་ཚོ་ བོད་དོན་རྒྱབ་སྐྱོར་ཚོགས་པ་འདི་གའི་བཞི་ཀ་ལོ་མོ་ཊ་གཅིག་གི་འཁོར་ལོ་བཞི་ནང་བཞིན་བྱས་ནས་མཉམ་དུ་འགྲོ་དགོས་རེད་ཟེར་ལབ་ཀྱི་ཡོད། ང་སྲིད་སྐྱོང་ཆགས་པ་ཡིན་ན་དེ་འདྲའི་མཉམ་དུ་འགྲོ་ཐུབ་ཡས་ལ། ལམ་སྟོན་དང་ལས་དོན་བྱེད་ཕྱོགས་ཀྱི་ད་ག་རེ་ཟེར་རེད། ལམ་སྟོན་ཆ་ཚང་ཅིག་ཁ་གསལ་པོ་བྱས་ནས་བཟོས། འདི་བྱེད་ཐུབ་ཡས་ཅིག་རེད། བྱེད་དགོས་ཀྱི་རེད། ང་ཚོ་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་ན་ར་འོ་འདུག་སེ་ལབ་སྡོད་ཀྱི་ཡོད། ད་ཕྱི་དྲིལ་ལས་ཁུངས་ཡིན་ནའི་དེ་འདྲས་རེད། ར་བདེ་སྲུང་ལས་ཁུངས་འདྲ་བོ་བྱས་པ་ཡིན་ན་ད་ལྟ་ལས་ཀ་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། ད་ང་ཚོ་གདོང་ལེན་བྱེད་ས་ཡོད་ན་མེད་ན་དོལ་རྒྱལ་བསྟེན་ས་ཆགས་ཀྱི་འདུག་བ། དོལ་རྒྱལ་བསྟེན་མཁན་ད་རྒྱལ་བ་རིན་པོ་ཆེ་གིས་གཡུག་ཐུབ་ཀྱི་མི་འདུག་དོལ་རྒྱལ་གཡུག་ཐུབ་ཀྱི་མི་འདུག་ཟེར་ན་ད་སོ་སོ་དོལ་རྒྱལ་བསྟེན་བསྡད་དུས་ང་ཚོ་ཞུ་ཡས་གང་ཡོད་མ་རེད། ང་ཚོ་བཙན་དབང་བཏང་ཤེས་ཀྱི་མ་རེད། ཁྱེད་རང་ཚོ་བསྟེན་ཆོག་གི་མ་རེད་ཟེར་ལབ་ཀྱི་ཡོད་མ་རེད། སོ་སོ་རང་སྲུང་བྱས་བསྡད་ཀྱི་ཡོད་རེད། ལམ་སྟོན་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དེ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་ཚོ་མ་ཡོང་བ་བྱེད་ཟེར་ལབ་ཀྱི་ཡོད་རེད། དེ་བླ་སློབ་ཀྱི་དམ་ཚིག་ལ་གནོད་ཀྱི་ཡོད་སོང་ཙང་དེ་ཞུ་གི་ཡོད་རེད། དེ་མ་ཡིན་པའི་ད་གཞན་པ་དང་སྐུ་མདུན་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་སྐུ་མདུན་ཐུགས་སུན་པོ་བཟོ་ཡས་ཀྱི་ད་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་མི་དེ་ག་དེ་ད་ང་ཚོ་གདོང་ལེན་ཚད་ལྡན་ཅིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ས་གནས་སོ་སོ་སོར་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་དེ་ད་ང་ཚོ་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཉམས་མྱོང་ཅིག་བསགས་ཡོད་རེད། རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་གི་ཡོད་མེད་ནི་དང་པོ་ང་ཚོ་ཤེས་ཀྱི་ཡོད་རེད། སྐུ་མདུན་བཞུགས་ས་ཡིན་ནའི་རེད། གསུང་ཆོས་གནང་ས་ཡིན་ནའི་རེད། དེ་ཚོ་ཕེབས་བསུ་ཞུ་ས་ས་ཆ་དང་དེ་ཚང་མ་ང་རང་ཚོ་སྔོན་ནས་པུ་ལིས་ཀྱི་ཆོག་མཆན་ཞུ་དགོས་ཡ་དང་ཁོང་ཚོ་ལ་ཡ་ས་ཆ་ཚང་མ་མ་རག་ཡ་ཐབས་ཤེས་བྱེད་ཡ། ཡོད་ཅིག་ག་རེ་ཟེར་འཕྲེད་དར་སྒར་ས་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཕྲན་ཁ་དེ་སྔོན་ནས་སྦྱིན་བདག་ཚོ་ལ་སྐད་ཆ་བཤད་བྱས་གནས་ཚུལ་དེ་འདྲའི་སྔོན་མ་བྱུང་ཚར་བ་རེད་ད། ཁྱེད་རང་ཚོ་གཟབ་གཟབ་བྱེད། ང་རང་ཚོ་དངུལ་ཡོད་པ་ཡིན་ན་དེ་ཚོ་ང་རང་ཚོས་ཉོས་བྱས་ཕེབས་བསུ་དེ་འདྲ་བཏགས་བཞག་པ་ཡིན་ན་འགྲིག་གི་འདུག་བ། དེ་ཚོ་ཕྲན་ཁ་དེ་ད་དངོས་སུ་དེ་འདྲ་ཡོང་བའི་སྐབས་ད་འདིའི་རྒྱབ་ལ་མི་དེ་ག་དེ་སུ་སུ་རེད། ག་རེ་བྱེད་ཀྱི་འདུག་ག་ནས་ཡོང་གི་ཡོད་རེད། ཁོ་ཚོ་ལ་དངུལ་གྱི་མཐུན་རྐྱེན་དེ་ག་ནས་སྦྱར་གྱི་འདུག་དེ་ཚོ་ང་ཚོ་ཤེས་ཡག་གི་ཐབས་ཤེས་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་གསང་བའི་ལས་ཁུངས་མང་པོ་ཞིག་ཡོད་རེད། དེང་སང་སྒེར་གྱི་གསང་བའི་མི་གླ་ཡག་དེ་ཡོད་རེད། ང་ཚོས་ཐབས་ཤེས་བྱས་རྗེས་ཨེ་ནི་ངོ་བོ་ག་རེ་བྱེད་དགོས་འདུག་འདི་བསམ་བཏང་ཡག་ཅིག་རེད་ཤག་ད་འདིའི་སྒང་ལ་མི་མང་རང་གི་ངོས་ནས་གདོང་ལེན་བྱས། སྐབས་རེ་ང་སེམས་པ་རེ་རེ་སྐྱོ་བོ་འདུག་དོལ་རྒྱལ་བསྟེན་མཁན་ཚོས་ཀྱི་ཁྱབ་བསྒྲགས་བྱས་ཡོད་ན་མེད་དེ་དམངས་ཁྲོད་ཁ་བརྡ་ཟེར་ཡ་འདུག་བ། དྲ་རྒྱ་དེ། ད་ང་ཚོའི་མི་ཚོས་ཧང་སང་སང་རེད་ཞེས་དམངས་ཁྲོད་ཁ་བརྡ་རེད་ལྷག་ལྟ་ག་འགྲོ་བ་ད། ཁོང་ཚོས་ཁྱབ་བསྒྲགས་བྱེད་དགོས་རེད། ཁྱབ་བསྒྲགས་བྱེད་ས་སུ་རེད། ང་ཚོ་རེད། ང་ཚོ་ཕར་ཀློག་ག་འགྲོ་བ་ད་ཕེ། ཁོང་ཚོར་ཧིཊ་རག་པ་རེད། མི་ད་ངས་200་ནས་500་ཆ་500་ནས་1000་། 1000་ནས་2000། 2000་ནས་3000་ཆགས་དུས་རྒྱ་ནག་གཞུང་ལ་ཕར་རི་པོར་བསྟན་ཡོད་ད། ང་ཚོས་དེ་འཐེན་ཐུབ་ཡོད་ད། བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡག་གི་ལག་ཆ་དེ་ང་ཚོའི་དྲ་རྒྱ་དེ་ཡིན། བོད་པ་ཚོ་བེད་སྤྱོད་བཏང་གི་འདུག་ད་དངུལ་མང་ཙམ་གནང་རོགས་གནང་ཟེར། ཁོང་ཚོ་དངུལ་མང་ང་རག་ཡ་དེ་ང་ཚོའི་གི་ཕན་ཐོགས་པ། ངས་དུས་ད་ལྟ་བར་དུ་དམངས་ཁྲོད་ཁ་བརྡ་ཟེར་མཁན་ནང་འགྲོ་མ་མྱོང་། འགྲོ་ཁོ་རང་མེད། ང་ཚོ་ལྟ་དགོས་མཁན་ཅིག་ལྟ་གི་རེད། བདེ་སྲུང་ལས་ཁུངས་ལྟ་གི་རེད། ཁོ་ཚོ་ག་རེ་བཤད་ཀྱི་འདུག་དེ་མ་བོད་པ་སུ་གཅིག་གིས་དམངས་ཁྲོད་ཁ་བརྡ་དེ་མ་ལྟ་ན། ཁོ་རང་ཚོ་འདི་ཡང་བསྐྱར་ཡང་བསྐྱར་བལྟས་བྱས་སྨྱོན་པ་འདྲ་ཆགས་བསྡད་ན་མ་བྱས་གལ་ཡོད་མ་རེད། དེ་གཅིག་ཡང་ན་གཞན་ཁོ་ཚོས་སྐད་ཆའི་བརྒྱུད་ལམ་འདི་བེད་སྤྱོད་བཏང་སྟེ་དེང་སང་འདྲ་མ་འདྲ་བཟོ་ཡོང་གི་འདུག་ཨ་ནི་ང་རང་ཚོ་མེད་ཡང་། ཁོ་ཚོའི་ཁྱབ་བསྒྲགས་བྱེད་མཁན་གྱི་པབ་ལི་སི་ཊི་ཨེ་ཇེན་ཊི་ང་རང་ཚོ་རང་རེད། བསམ་བློ་ཆུང་བཏང་མ་རེད། གནས་ཚུལ་གཅིག་རག་པ་དང་འདི་ང་ཚོ་སྤྱི་ཚོགས་ལ་ཕན་ཡ་རེད་འདུག་གས་གནོད་ཡ་རེད་འདུག་ཨ་ནི་དང་པོ་སྐར་མ་5་ཅིག་བསམ་བཏང་། ཕན་ཡ་ཡིན་པ་ཡིན་ན་བཀྲམ། ཕན་ཡ་མེད་པ་ཡིན་ན་ད་ག་རང་མཚམས་བཞག་ན་འགྲིག་གི་འདུག་བ། ཧང་སང་སང་བྱས་ད་དེང་སང་ཚོགས་པ་རེ་རེ་བཏང་ཞིག་ཏུ་མི་400་500་ནང་སླེབས་འདུག་བ། དེའི་གི་རེ་རེ་རེ་བཏང་ཞིག་ཏུ་ཚང་མ་ད་ག་ཚོད་ཆགས་སོང་། ང་ཚོའི་རྒྱ་མི་ལ་ཡ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ཨ་ནི་ཁོང་ཚོ་ངོ་རྒོལ་འདྲ་བོ་བྱེད་དུས་ཙམ་པ་ང་ཚོ་ཚགས་པར་ནང་ཐོན་རྗེས་བོད་དོན་སྐོར་ལ་གོ་རྟོགས་ཤུགས་ཆེ་རུ་འགྲོ་དུས་རྒྱལ་བ་རིན་པོ་ཆེ་དེ་གསུང་གི་འདུག་རྒྱ་ནག་ལ་ང་ཚོ་པབ་ལི་སི་ཊི་ཨེ་ཇེན་ཊི་ཐུགས་རྗེ་ཆེ་གནང་། ཌོ་ལར་ས་ཡ་མང་པོ་བཏང་བ་ཡིན་ནའི་དེ་འདྲའི་མང་པོ་ཞིག་ཡོང་ཐུབ་ཡ་ཡོད་མ་རེད། ད་དོལ་རྒྱལ་ཚོགས་པ་ང་ཚོར་ཐུགས་རྗེ་ཆེ་ལབ་ཡ་རེད་ད། དེ་ག་རང་ང་ཚོས་བྱས་རེད་པ། བྱས་ཙང་བསམ་བློ་ཏོག་ཙམ་བཏང་ན། མི་མང་རང་གི་ལེ་ཝལ་གྱི་ཐོག་ནས་གནས་ཚུལ་གནས་བབ་ཀྱི་ཐོག་ནས་གདོང་ལེན་བྱེད་ཡ་མང་པོ་ཞིག་ཡོད། བྱེད་ཐུབ་ཡ་རེད་དོ། ང་ཚོས་དེ་བྱེད་མ་ཐུབ་ཡ་རྩ་བ་ཉིད་ནས་མ་རེད་བ། ཏོག་ཙམ་ཀླད་པ་བེད་སྤྱོད་བཏང་ཡ་ཅིག་ད་འདི་ཚོ་གི་བརྒྱུད་རིམ་དང་ད་ལྟ་ང་ཚོ་དོལ་རྒྱལ་ཚོགས་པ་འདི་གའི་དེ་གང་ལྟར། སང་ཉིན་འདི་ཚོ་མི་འདི་ཚོ་དོལ་རྒྱལ་སུ་ཡིན་མིན་མགོ་ཚོས་ཀྱི་ཡོད་ཀྱི་མ་རེད། སང་ཉིན་དོལ་རྒྱལ་དངོས་སུ་གཟུགས་པོ་འགྲོ་བའི་སྐྱོན་ཅིག་ཅིག་ཡོང་བ་ཡིན་ན་ལམ་ཁར་ཐུག་ནས་མགོ་ཚོས་ཀྱི་མ་རེད། དངུལ་དང་དངོས་པོ་རང་གི་ཁེ་ཕན་གྱི་ཆེད་དུ་རྒྱ་ནག་གི་རྒྱུག་ཁྱི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་གདོང་ལེན་ཚད་ལྡན་བྱེད་དགོས་ཡ་དེ་ང་ཚོ་ལས་འགན་རེད། རེད་བ། དེ་ཡིན་དུས་ཙམ་པ་མ་འོངས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས། ལས་འགན་བསྐོ་སྟངས་ཀྱི་ཐོག་ནས་དགའ་ལྡན་ཕོ་བྲང་གི་སྐུ་ཚབ་དེ་འདྲ་ཡོང་གི་རེད། དོན་གཅོད་ཚོ་ཡོད་རེད། བོད་རིགས་ཚོགས་པ་ཚོ་ཡོད་རེད། དེ་འདྲའི་ཐོག་ལ་ཡང་མཉམ་རུབ་བྱས་འགྲོ་དགོས་རེད་མ་གཏོགས། ང་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཡིན་ཟེར་ནས་ཡང་གཅིག་ཁ་ཁ་བྱས། ང་དོན་གཅོད་ཡིན་ཟེར་ནས་ཁ་ཁ་བྱས་བསྡད་པ་ཡིན་ན་ལོང་ཡ་ཡོད་མ་རེད། དེ་ཚང་མ་ལ་ང་ཚོས་མ་འོངས་པ་བསམ་བློ་བཏང་དགོས་ཡ་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་གསལ་པོ་བཟོ་དགོས་ཡ། ལམ་སྟོན་ཚོ་གི་གསལ་པོ་བྱེད་དགོས་ཡ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ར། ད་ངས་ལྷན་ཁང་ཚོ་ཁག་ཚོ་དེ་འདྲ་རེད་ཤག་ཨ་ནི་གཞིས་ཆགས་ཡར་རྒྱས་བྱེད་ཡ་ཚོ་དེ་ད་ང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་དཔག་པའི་གི་ད་གཞིས་ཆགས་ཚོ་ག་འདྲས་སྲ་བརྟན་གནས་དགོས་ཀྱི་རེད་ཟེར་ཡ་ཚོ་ང་བསམ་གསལ་པོ་ཞེ་དྲག་ཡོད། ད་ལྟ་ཁ་ནས་གཞིས་ཆགས་ཡར་རྒྱས་སྲ་བརྟན་བཤད་ག་ཚོད་མོ་ག་ཚོད་བཤད་ཡིན་ནའི་གཞོན་སྐྱེས་སྤུ་གུ་སྐྱེ་ཡ་དང་ལས་ཀ་བྱེད་ཐུབ་མཁན་ཚོ་གཞིས་ཆགས་ཚུར་ལོག་མ་ཐུབ་ན། གཞིས་ཆགས་ཡར་རྒྱས་ཤིག་འགྲོ་ཡ་ཡོད་མ་རེད། གཞིས་ཆགས་སྲ་བརྟན་ཞིག་ཆགས་ཡ་ཡོད་མ་རེད། ཁ་སྟོང་པའི་སྐད་ཆ་རེད། གཞིས་ཆགས་ཡར་རྒྱས་འགྲོ་བ་བྱེད་པ་ལ་ཨ་ནི་གཞིས་ཆགས་ནང་ལོགས་ལ་སྒྲིག་འཛུགས་གང་མང་མང་བཙུགས་དགོས་ཀྱི་རེད། སྒྲིག་འཛུགས་གང་མང་མང་བཙུགས་ཡ་གི་ཆེད་དུ་བོད་མིའི་སྒྲིག་འཛུགས་ངོས་ནས་འགན་ག་རེ་འཁྱེར་ཐུབ་ཀྱི་རེད་ཟེར་ལབ་ན། ས་ཆ་ཨེ་ཀར་40་50་60་དེ་འདྲའི་ཚོ་ཁག་དེ་འདྲ་གསུམ་བཞི་ཟེར་ནས་བྱས་ནས། དེའི་ནང་ལོགས་ལ་ཡང་འཆར་གཞི་ལྡན་པའི་ཐོག་ནས་མིའི་སྡོད་གནས་ཡིན་པ་ཡིན་ན་སྡོད་གནས། Residential Areas ལབ་ནས་ཆང་དེ་བ་ལས་དངུལ་ཏོག་ཙམ་ཡོད། གཞུང་མ་ཕྱི་རྒྱལ་ལ་རྒན་གོག་ཆགས་ནས་བསྡད་ལ་དཀའ་ངལ་འཕྲད་ས་རེད་བསམ་ན་ཕ་ནི་བ་པ་ལོཊ་གཅིག་ཉོས་བྱས་ཁང་པ་བརྒྱབ་བྱས་རེད་བ། འདུག་བྱས་ཨ་ནི་གཞུང་མ་སོ་ཤལ་སེ་ཀུ་རི་ཊི་ཚོ་རྒྱ་གར་ཕར་འཁྱེར་དེའི་རྒྱུན་གྱི་སྐོར་ཞིག་ཐུབ་ཀྱི་རེད་བ། དེ་བ་ལ་ཡང་གཞོན་སྐྱེས་ཚུར་སླེབས་བསྡད་པ་རྒན་གོག་ཕ་ནི་བ་ལྷག་བསྡད་པ་ད་རྒན་གོག་ལྟ་མ་ཐུབ་མཁན། ག་དུས་ཤི་རོགས་ཡོད་ན་ད་ངའི་ཕ་མ་ཐུག་ས་མ་རེད་ཟེར་ནས་ཡང་དེ་བ་ལུས་ཏེ་ཡང་སུད་སི་སྒོར་མོ་དང་ཡུ་རོ་དང་ཌོ་ལར་བསྐུར་རུ་འདུག་བསྡད་པ་བ། དེ་འདྲ་ཡིན་པ་ཡིན་ནའི་ང་ཚོ་ཕ་ནི་བ་རྒན་གསོ་ཁང་ཚད་ལྡན་དེ་འདྲ་བརྒྱབ། ངས་བོ་སི་ཊོན་དང་ནིའུ་ཡོག་དུ་བ་རྒན་གོག་དེ་ཚོ་མང་པོ་ཕེབས་བསྡད་ཤག་ཁོང་ཚོ་སྐད་ཆ་དྲིས་པ་ཡིན་ད་ཆང་སུ་ག་བ་སྐྱིད་པ་འདུག་ག་རེ་འདུག་ཟེར་དུས། ཨ་མི་རི་ཀ་ལ་གསང་སྤྱོད་གཙང་མ་འདུག་ཉོ་ཆ་རྒྱག་ཡ་བདེ་པོ་འདུག་ཟེར་ལབ་ཀྱི་འདུག་རྒྱ་གར་ལ་ང་ཚོ་སུ་པར་མར་ཀེཊ་བཙུགས་མ་ཐུབ་ཡ་ཡོད་མ་རེད། གཞིས་ཆགས་ཡིན་ནའི་སུ་པར་མར་ཀེཊ་བཙུགས་མ་ཐུབ་ཡ་ཡོད་མ་རེད། ཧོམ་ཌེ་ལི་ཝ་རི་དང་ཚང་མ་བྱེད་ཀྱི་རེད། ད་བྱེད་ཐུབ་ཀྱི་རེད། དེ་ག་ནང་བཞིན་ཁང་པ་ཡག་ཐག་ཆོད་རྒྱབ་ཆོག་གསང་སྤྱོད་གཙང་མ་ཡག་ཐག་ཆོད་དེ་འདྲ་རྒྱབ་ཐུབ་ཀྱི་རེད། དེ་འདྲ་བྱས་ནས་ཕ་གི་ལ་ཡང་ང་ཚོ་ཅིག་རྒན་གོག་ཚོ་ལྟ་མ་ཐུབ་མཁན་ཚོས་ཀྱང་སུ་བ་དངུལ་བསགས་ཨ་ནི་ཕ་གིའི་རྒན་གོག་ལྟ་མ་ཐུབ་མཁན་ཚོ་ལ་ཡང་ང་ཚོས་ཡག་པོ་བྱས་ནས་ཕ་གིར་ལྟ་ཡག་གི་སྒྲིག་འཛུགས་འདི་བཙུགས་ཡིན་ན། དེའི་དངུལ་དེ་ཡང་སྐོར་ཞིག་ཐེབས་ཀྱི་རེད་བ། ཕ་གི་ལ་ཡང་ནར་སི་དང་སྨན་ཞབས་པ་དེ་ཚོ་ལས་ཀ་སྤྲད་ཐུབ་ཀྱི་རེད། ད་སྨན་ཁང་ཡིན་ནའི་གཞིས་ཆགས་གཅིག་ནང་ལོགས་ལ་སྨན་ཁང་སེ་ར་བྱེས་ཀྱི་སྨན་ཁང་སྨད་ཀྱི་སྨན་ཁང་མ་གིའི་རྣམ་གྲོལ་གླིང་གི་སྨན་ཁང་གཞིས་ཆགས་གསར་པའི་སྨན་ཁང་རྙིང་པའི་སྨན་ཁང་མང་པོ་བྱས་ཚང་མ་མཐུན་རྐྱེན་མ་འཛོམས་པ་བྱས་ཆོག་ས་མི་འདུག་སྨན་ཁང་ཡིན་ནའི་ཚད་ལྡན་ཅིག་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་ཧེལ་ཐི་ཨིན་ཤུ་རེན་སི་ཟེར་ཡག་གི་ལས་གཞི་དེ་ད་ལྟ་འཕྲོད་བསྟེན་ཉེན་སྲུང་གི་ལས་གཞི་དེ་ཚོ་ཡིན་པ་ན་ཚགས་ཚུད་ཡོང་ཐུབ་ཀྱི་རེད། རྒན་གོག་ཚོ་ལྟ་དགོས་ཀྱི་ཡོད་པ་ཡིན་ན་ཚགས་ཚུད་ལྟ་ཐུབ་ཀྱི་རེད། དེ་འདྲའི་གི་སྒྲིག་འཛུགས་མང་ཙམ་བཙུགས་པ་ཡིན་ན་ཨ་ནི་ཁ་མང་འགྲོ་རེད། ཁ་མང་ན་ཟ་ཡ་མང་འགྲོ་རེད། ཨ་ནི་གཟུགས་པོ་མང་འགྲོ་རེད། གཟུགས་པོ་མང་ན་གོན་ཡ་མང་འགྲོ་རེད། ད་དེ་ཚོ་དཔལ་འབྱོར་སྐོར་ར་རྒྱག་སྟངས་ཀྱི་བསམ་བློ་ཞིག་བཏང་། ཁོང་ཁྱོད་རང་མ་ཁྱོད་རང་ཚོ་ང་ཟླ་བ་རྒྱག་རེད། དེ་ག་ཚོད་རེད། དེ་འདྲའི་ཕྱིན་ད་ལྟའི་ཨུ་ཚུགས་རྒྱག་སྟངས་ཆོག་ས་གལ་མི་འདུག་ད་ལྟ་ཡོད་བསྡད་པ་དེ་ག་དེ་ཧྲ་ཏག་ཏག་བྱས་ཡ་བཟོ་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་གཞིས་ཆགས་ཡར་རྒྱས་ཟེར་དེ་གནས་ཐུབ་ཀྱི་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་གཞིས་ཆགས་དེ་བཙུགས་ད་ང་ཚོ་ལོ་50་56་རིང་ལ་བཏང་པ་རེད། ད་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བར་ཁ་སང་ང་ཧྥ་རན་སི་རང་སྐད་ཞུས་ཟེར་བ་ལོ་རེ་རེ་ལ་200་300་500་དེ་ཡོང་བསྡད་འདུག་ཁ་སང་ང་ཨ་རི་ནས་ཚུར་ཡོང་དུས་ཧྥ་རན་སི་ལ་བོད་པ་ག་ཚོད་ཞིག་ཡོད་འགྲོ་ཟེར་གྱི་འདུག་1000་ལྷག་ཙམ་མེད་འགྲོ་ཟེར། ད་ཕ་གིར་འགྲོ་དུས་ཙམ་པ་3000་བརྒལ་ཡོད་རེད་ཟེར། དེ་ག་ཅིག་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བ་རེད། འགྲོ་གི་ཡོད་དུས་ཙམ་པ་ཕ་གིར་བཀག་ཐུབ་ཡ་ཡོད་མ་རེད་ད། ཕྱི་རྒྱལ་སླེབས་ན་ལྷ་ཡུལ་སླེབས་པའི་བསམ་གྱི་རེད་བ། ཨ་ནི་ལྷ་ཡུལ་དངོས་གནས་ཡིན་མིན་དེ་ཡང་སོ་སོ་སོའི་བསོད་ནམས་ལ་རག་ལས་བསྡད་རེད་བ། ཁ་ཤས་ནི་ཡག་ཐག་ཆོད་ཡོང་གི་རེད། ཁ་ཤས་ནི་དཀའ་ལས་ཞེ་པོ་རྒྱག་དགོས་རེད། ཁ་ཤས་ནི་ཊར་ཀི་དེ་བ་སླེབས་དེ་བ། ཁ་ཤས་ནི་མོ་སི་ཀོ་དེ་བ་སླེབས་བྱས། ཡོ་རོབ་ལ་མ་སླེབས་པ་བྱས། ཨ་ནི་སྡུག་པོ་ཡག་ཐག་ཆོད་མྱངས། འོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་དུས་ད་ང་ཚོ་གང་ལྟར་སྤྱི་ཚོགས་འགྱུར་འགྲོས་ལ་དཔག་པའི་གི་ང་རང་ཚོ་སྡེ་བ་ཡིན་པ་ཡིན་ནའི་བོད་མི་ཚོ་རུབ་རུབ་ག་འདྲ་བཟོ་དགོས། ཕྱི་ལ་ཕར་མ་སྟོན་པ་བྱས་ཨེག་སི་ཀླུ་སིབ་མ་བྱས་པ་བྱས་ཨིན་ཀླུ་སིབ་ག་འདྲ་བྱེད་དགོས་རེད། བོད་མི་ཚོ་ཚང་མ་ལོག་ཚུར་རུབ་རུབ་ག་འདྲ་བཟོ་ཐུབ་ཀྱི་འདུག་འདི་ང་ཚོས་འབད་བརྩོན་མ་བྱས་པ་ཡིན་ན། ཨ་ནི་ཉི་མ་གཅིག་ཨ་ཁ་ཟེར་ཟེར་དེ་ཚོ་རྡོག་ཚགས་ཚུད་རེད། རེད་བ། ད་འདི་ང་ཚང་མ་ལོག་ཤུགས་རྒྱག་དགོས་འདུག་འདི་ཞིག་རེད། ཨ་ནི་གནད་དོན་གཞན་པ་གཅིག་གཉིས་ཤིག་སྒང་ལ་ད་གིན་ད་ང་གསལ་བཤད་ཞུ་དགོས་ཡ་དེ་འདྲ་ཞུ་བ་ཡིན། ད་ཡིན་ནའི་འདིའི་ནང་ལོགས་ལ་ཁ་ཤས་ཅིག་དེ་འདྲ་ལབ་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་མདོ་སྟོད་ལ་དགའ་གི་ཡོད་མ་རེད་ཟེར་བ། ཁ་ཤས་སྐད་འཕྲིན་བརྒྱུད་ལམ་དེ་འདྲ་ནས་བཤད་བསྡད་ཡོད་རེད། ང་མདོ་སྟོད་ལ་མ་དགའ་བའི་ངས་ག་རེ་བྱས་ཡོད་རེད། སྤེན་པ་ཚེ་རིང་མདོ་སྟོད་ལ་མ་དགའ་ཡ་ག་རེ་བྱས་ཡོད་རེད། མདོ་སྟོད་ནང་ལོགས་ལ་མི་གཅིག་གཉིས་གཅིག་གཉིས་མ་དགའ་ཡོང་སྲིད་ཀྱི་རེད་བ། ཁོ་རང་གི་ལས་ཀ་བྱེད་སྟངས་ཐོག་ནས། མདོ་སྨད་ནང་ལོགས་ལ་ཡོད་རེད། དབུས་གཙང་ནང་ལོགས་ལ་ཡོང་སྲིད་ཀྱི་རེད། ང་རང་གི་རྣམ་དཔྱོད་རེད། ང་རང་ང་རང་གི་ཅིག་ག་ཚོད་རེད། བསམ་བློ་བཏང་སྟངས་ཐོག་ནས་མི་འདིས་དེ་འདྲ་ཞིག་བྱེད་ཀྱི་འདུག་འདི་སྤྱི་ཚོགས་ལ་ཕན་པ་རེད་མི་འདུག་བསམ་ནས་ང་ཅིག་མ་བདེ་བ་ཡོང་སྲིད་པ་རེད། གཞན་སྤྱི་ཡོངས་ནས་མདོ་སྟོད་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཟེར་ནས་ལབ་ཀྱི་ཡོད་རེད། ལྡི་ལི་ཆུ་བཞི་སྒང་དྲུག་ལ་ལབ་མྱོང་། རྡ་རམ་ས་ལ་གི་མདོ་སྟོད་ཆོལ་ཁ་གི་འགན་འཁུར་མཁན་ཚོ་ལ་ལབ་མྱོང་། ད་ཆ་རྐྱེན་མེད་པའི་ཐོག་ནས་གཅིག་སྒྲིལ་བྱེད། སྔོན་མའི་སྐད་ཆ་བཤད་བསྡད་པ་ཡིན་ན་སྔོན་མའི་སྐད་ཆ་རྐྱང་རྐྱང་སྒང་འཁོན་བྱས་ལྷག་བསྡད་ཀྱི་རེད། བོད་རིགས་གཅིག་པ་རེད། ཁམས་རིགས་གཅིག་པ་རེད། ག་རེ་བྱས་ནས་གཅིག་སྒྲིལ་ཐུབ་ཡོད་མ་རེད། ངས་གཅིག་སྒྲིལ་བྱེད་དགོས་རེད་ལབ་ཡ་འདི་ང་མདོ་སྟོད་ལ་མ་དགའ་ནས་བྱས་ནས་བཤད་ཀྱི་ཡོད་རེད། དེ་སྐད་ཆ་བསམ་ནས་མ་རེད་བ། དེ་འདྲའི་སྐད་ཆ་དེ་འདྲའི་བཀྲམ་འདུག་དེ་བདེན་པ་མ་རེད་ཟེར་ནས་ད་ནི་འདི་ཞུ་ཡ་འདོད་པ་བྱུང་། གཞན་པ་གཅིག་གཞན་པ་གཅིག་གིས་ག་རེ་ཟེར་བ་རེད། སྤེན་པ་ཚེ་རིང་རང་བཙན་ལྟ་བ་འཁྱེར་མཁན་དགའ་གི་ཡོད་མ་རེད་ཟེར་བ། ད་ཡང་ངས་རང་བཙན་ལྟ་བ་འཁྱེར་མཁན་ལ་གནོད་པ་ག་རེ་བྱས་ཡོད་རེད། ང་1997ལོ་ལ་དབུ་མའི་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྤྱི་མོས་གཏན་ལ་ཕབ་མཁན་གྱི་ཚོགས་མི་གཅིག་ཆགས་བསྡད་རེད། ད་ལྟའི་གནས་སྐབས་ལ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རེད། ངའི་ལས་འགན་དེ་དབུ་མའི་ལམ་ལ་ཡ་དོ་ཕོག་བཏང་མཁན་དེ་འདྲ་ཡོད་པ་ཡིན་ན་སྲུང་སྐྱོབ་བྱེད་ཡ་རེད། དབུ་མའི་ལམ་གྱི་དགོས་པ་རྒྱུ་མཚན་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་ངའི་ལས་འགན་རེད། ངའི་ལས་འགན་དེ་སྒྲུབ་པའི་རྒྱུ་མཚན་ལ་བརྟེན་ནས་རང་བཙན་མ་དགའ་མཁན་ཆགས་ཀྱི་ཡོད་རེད། དེ་མ་རེད་བ། དམངས་གཙོའི་ལམ་ལུགས་རེད། ལྟ་བ་ལངས་ཕྱོགས་མི་འདྲ་ཡོང་གི་རེད། ར་བསམ་གནང་སྟངས་མི་འདྲ་མང་པོ་ཡོང་གི་རེད། གཅིག་གཅིག་ལ་གུས་བརྩི་བྱེད་དགོས་རེད། ར། བྱས་ཙང་རང་བཙན་ཡོང་མཁན་མི་ཚོ་ཐུག་གི་ཡོད། མ་ཐུག་དེ་ཁྱད་མེད། ཡིན་ནའི་བར་ལམ་གྱི་འོས་བསྡུའི་ལས་རིམ་དང་འབྲེལ་བའི་ཐོག་ནས་སྔོན་མ་ནས་ངས་སྲིད་བྱུས་ཟིན་བསྡད་པ་ཞིག་ཡང་འདི་བེད་སྤྱོད་ལོག་པ་བཏང་བྱས། སྲིད་སྐྱོང་ལ་ལངས་མཁན་འོས་མི་གཅིག་མཉམ་དུ། ང་Radio Free Asia ཁ་པར་འབྱོར་རེད། ཨ་ནི་འདི་གཏམ་གླེང་ཞལ་པར་ནང་ལ་སྐད་ཆ་ཡོད་རེད་ཞེས་ཟེར། སུ་སུ་ཡོད་རེད་ཟེར། འདི་དང་འདི་ཡོད་ཟེར་གི་འདུག་དེ་འདྲ་ཡིན་པ་ཡིན་ན་ཅིག་དགོངས་འགལ་མེད་པ་བྱེད། ཁོ་རང་གཉིས་འགྲོ་ནས་གནང་ཞོར་ཅིག་ང་བཅར་ཐུབ་ཀྱི་མ་རེད་ཞུས་ཡིན། རེད་བ། དེ་ངས་སྔོན་མ་ནས་ལངས་ཕྱོགས་རེད། ང་སྤེན་པ་ཚེ་རིང་མི་དཀྱུས་མ་ཅིག་རེད། ད་རིང་སྤེན་པ་ཚེ་རིང་སྒང་ལ་ཡ་སྤྱི་འཐུས་ཚོགས་གཙོ་ལ་ཡ་གི་མིང་ཞིག་སྦྱར་བཞག་དེ་ཡིན་དུས་ང་ལས་འགན་ཐེ་བ་ཆོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གྱི་མི་གཅིག་ལ་ངས་སྡིངས་ཆ་ག་རེ་ཞིག་སྤྲད་འོང་། ཆེ་མཐོང་ག་རེ་ཞིག་སྤྲད་འོང་། འདི་ངས་ཕུལ་ཐུབ་མི་འདུག་ཞུ་བ་དང་། ད་འདིའི་སྐད་ཆ་ག་རེ་བཟོ་བ་རེད། ཨོ་སྤེན་པ་ཚེ་རིང་རང་བཙན་ལྟ་བ་འཁྱེར་མཁན་ལ་དགའ་གི་ཡོད་མ་རེད། རེད་བ། རང་བཙན་ལྟ་བ་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་རང་བཙན་ལྟ་བ་འཁྱེར་མཁན་གྱི་མི་གཅིག་སྲིད་སྐྱོང་ཆགས་དགོས་འདུག་བསམ་པ་ཡིན་ན། རྒྱལ་བ་རིན་པོ་ཆེ་མཚན་སྨད་མ་ཞུ་མཁན་མི་གཅིག་བཏང་བླངས་ན་འགྲིག་གི་རེད་བ། དེ་ག་ཚོད་གནང་ཆོག་རེད། ངས་རེ་བ་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད། ད་ལྟ་ཨང་ཀི་གསུམ་པ་རག་པ་རེད། འདི་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ཨང་ཀི་གསུམ་པ་རེད། ད་བོད་པའི་སྤྱི་ཚོགས་ནང་སྲིད་སྐྱོང་འོས་མི་ནང་ནས་ཨང་ཀི་གསུམ་པ་རག་པ་དེ་ད་ག་སེ་ཤེས་རོགས་མ་རེད། འོས་གྲངས་ཀ་ཁོ་རང་གནས་ཚུལ་ཞིག་ཁག་ཁག་རེད། ངས་རེ་བ་ག་རེ་ཞུ་གི་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་ལ་ག་ཚོད་རང་བཙན་གྱི་ལྟ་བ་འཁྱེར་མཁན་ཅིག་ལ་རྒྱབ་སྐྱོར་བྱེད་ཡིན་བསམ་ནས་ད་ཕལ་ཆེར་ཡོད་ལུགས་མེད་འགྲོ་བསམ་པ་དེ་ངས་རེ་བ་དེ་འདྲ་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་རེད་ཟེར་ནས་རྒྱབ་སྐྱོར་བྱེད་མེད་པ་ཅིག་ལ་ཡང་ངས་རེ་བ་དེ་འདྲ་ཞུ་གི་ཡོད་རེད། གལ་སྲིད་ངའི་བསམ་པ་དེ་མ་ཡིན་པ་ཡིན་ན། ང་ཚོའི་སྤྱི་ཚོགས་འདི་ཉེན་ཁ་ཆེ་པོ་ཞེ་པོ་ཞིག་ག་སླེབས་བསྡད་པ་ད། བསམ་བློ་བཏང་དགོས་མ་གཏོགས་ཅིག་འོས་བླུག་མཁན་ཡིན་པ་ཡིན་ན་འདྲ་འདུག་ཉེན་ཁ་འགྲོ་མཁན་ཡིན་པ་ཡིན་ན་འདྲ་འདུག་ལག་པ་བརྡབ་མཁན་ཡིན་ན་འདྲ་འདུག་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན་ཡིན་པ་ཡིན་ན་འདྲ་འདུག་ད་གང་ལྟར་རྒྱབ་ལོགས་ནས་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་བསམ་བློ་མང་པོ་བཏང་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས། འཕྲལ་སེལ་འཕྲལ་སེལ་གྱི་གནས་སྟངས་སྒང་ལ་ཡར་གཞི་བཅོལ་བ་ཡིན་ན། ཁག་པོ་ཞེ་པོ་ཆགས་ཡོད་རེད། བྱས་ཙང་ངས་ཀྱིས་ཁོ་ལ་སྐད་ཆ་བཤད་ཀྱི་མེད་ལབ་པ། ད་ག་རེ་ལབ་དགོས་རེད། སྤེན་པ་ཚེ་རིང་གིས་ཀླུ་མཁར་བྱམས་མཉམ་དུ་སྡིངས་ཆ་གཅིག་སྒང་བསྡད་ཀྱི་མེད་ཟེར་གྱི་འདུག་སྐད་ཆ་བཤད་ཀྱི་མེད་ཟེར་གྱི་འདུག་ངས་སྐད་ཆ་བཤད་ཀྱི་མེད་ཟེར་དུས་ནམ་ཡང་ལབ་ཡོད་མ་རེད། ཁོ་བོད་པ་ཅིག་རེད། ངའི་ལས་ཁུངས་ལ་ཡོང་བྱས་ང་ཐུག་གི་ཡོད་ཟེར་ནས་ངས་ཁྱོད་ཐུག་ག་ཡོང་ཆོག་མ་རེད་ཟེར་ངས་ལབ་ཤེས་ཀྱི་མ་རེད་པ། ག་རེ་ལབ་ཀྱི་ཡོད་རེད། ཁོ་མཉམ་དུ་སྐད་ཆ་བཤད་ཀྱི་མེད་ལབ་ཀྱི་འདུག་ཨ་ནི་རྒྱ་ནག་གཞུང་ལ་སྐད་ཆ་བཤད་ཀྱི་རེད་བཤད་ཀྱི་མ་རེད། ད་དྲི་བ་བཏང་མཁན་ཁོ་རང་གི་བསམ་བློ་རྒྱ་ཁྱོན་དེ་ལྟ་དང་པོ། དེ་བོད་པའི་མི་གཅིག་རེད། ད་རིང་དེ་བོད་པའི་སྤྱི་ཚོགས་ནང་ལ་སྐོར་ར་བརྒྱབ་ནས་འགྲོ་ཡས་ཀྱི་གོ་སྐབས་ཁོ་རང་རྒྱལ་བ་རིན་པོ་ཆེས་གནང་བཞག་ཡོད་དེ། དེ་འདྲའི་མི་གཅིག་གིས་སྐུ་མདུན་ལ་མཚན་སྨད་ཞུ་དགོས་རེད། དེ་འདྲའི་གི་མི་གཅིག་དང་རྒྱ་ནག་གཞུང་ཟེར་མཁན་དེ་གཞུང་གཅིག་རེད། རྒྱལ་ཁབ་གཅིག་རེད། དེའི་ནང་ལོགས་ལ་མི་འགན་འཁུར་མཁན་ཚོ་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་རེད་མ་གཏོགས་ཅིག་མི་ཚེ་གང་ཚང་གཅིག་དཔོན་པོ་བྱས་ནས་བསྡད་ཡོད་མ་རེད། དེ་འདྲའི་གཞུང་ཞིག་མཉམ་དུ་སྐད་ཆ་བཤད་ཀྱི་རེད་བཤད་དགོས་ན། བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡིན་ན་ཁོ་ཚོ་ལ་མ་བཤད་པའི་གི་སུ་ལ་བཤད་ཟེར་ཡ་ཡོད་རེད། དེ་འདྲའི་ཅིག་གི་བསམ་བློ་བཏང་མ་ཐུབ་དྲི་བ་དེ་འདྲ་བཏང་ཡོང་གི་རེད། གནས་སྟངས་ཁོ་རང་མགོ་མ་ཚོས་བྱས་འདུག་སེ་རེད། ཨ་ནི་གཞོན་ནུའི་གི་གནས་སྟངས་འདི་ཡིན་པ་ཡིན་ནའི་གནས་སྟངས་མང་པོ་ཆགས་ཡོད་རེད། དེ་ཚོ་མང་པོ་ཅིག་ངས་ལབ་ཀྱི་འདུག་ཁོ་རང་ཚོ་ལ་ལབ་ཀྱི་འདུག་ཁྱེད་རང་ཚོ་དཀའ་ངལ་འཕྲད་ཡ་དེ་ད་གིན་ངས་ཞུས་པ་ནང་བཞིན་སྒྲིག་འཛུགས་གལ་ཆེན་པོ་མ་ཆགས་པ་བྱས་གང་ཟག་གལ་ཆེན་པོ་ཆགས་ནས་རྒྱུ་མཚན་ལ་བརྟེན་ནས་ཡོང་བ་རེད་ད། གཞོན་ནུའི་སྒྲིག་འཛུགས་དེ་ང་ཚོ་གལ་ཆེན་པོ་མ་བརྩི་བའི་རྩ་བ་ཉིད་ནས་མིན། གཞོན་ནུའི་སྒྲིག་འཛུགས་ནང་ལ་མི་རབས་མང་པོ་དཀའ་ལས་བརྒྱབ་ཚར་རེད། ཕྱི་ལོ་2000ཡན་གྱི་གཞོན་ནུ་ལས་འགུལ་སྤེལ་བཞག་པ་དེ་ག་ཚང་མ་ལོ་ལ་ང་ཚོ་སྤྱི་ཚོགས་ནང་ལ་བསམ་ཚུལ་ཡོད་རེད་ཡོད་མ་རེད། མེད་པ། ཚང་མ་ལ་ལས་འགུལ་སྤེལ་བསྡད་པ། མི་མང་ཡིད་ཆེས་འཕེར་ཅིག་འགྲོ་བསྡད་ཡོད་རེད། ད་ ཕ་གིར་ཅིག་ཟང་ཟིང་ཆགས་ཡོང་དུས་དེ་གས་དེ་ཡང་གཞན་པ་ཞིག་སྒང་ལ་ཞྭ་མོ་གཡོག་དགོས། དེང་སང་ཞྭ་མོ་གཡོག་ས་གཅིག་ང་ཆགས་བསྡད། ཁ་སང་ཨ་མི་རི་ཀ་ཕ་གི་ནིའུ་ཡོག་འབྱོར་བ་དང་ས་གནས་གཞོན་ཁོང་ཚོ་ཕེབས་བསུ་ཞུ་མཁན་མི་66ཅིག་སླེབས་བསྡད་ཤག་ང་ལ་བསུ་བ་ཞུ་མཁན་དེ་སླེབས་བསྡད་དུས་ཨ་ནི་ཕ་གི་མང་པོ་ཞིག་པར་བརྒྱབ། ས་གནས་གཞོན་ནུ་པར་བརྒྱབ་རེད། དེ་ལམ་སང་བཀྲམ་བྱས་ཚོགས་གཙོ་དང་ས་གནས་གཞོན་ནུའི་ཚོགས་གཙོ་དེ་པར་བརྒྱབ་བྱས་གཞོན་ནུ་གཏོར་མཁན་ཡིན་ཟེར་ནས་འོ་དེ་བྲིས་བྱས་རེད། ངས་གཞོན་ནུ་གཏོར་ཡ་ལས་ཧ་བྱས་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་འགན་ལོ་7དང་ཕྱེད་ཀ་འཁྱེར་བ་ཡིན། མ་གིར་འཁྱེར་དུས་ཙམ་གཞུང་འབྲེལ་མ་ཡིན་པ་ཚོགས་པ་ལས་འགུལ་སུ་སྤེལ་གྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ང་ཚོའི་ལས་ཁུངས་བེད་སྤྱོད་བཏང་ཆོག་གི་རེད། མཐུན་རྐྱེན་ཡོད། ཡོང་རོགས་བྱེད་ཟེར་ལབ་ཀྱི་ཡོད། ཁོ་རང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཁང་པ་འཚོལ་ཡ་ཡིན་ཅེས་ནས་ངས་ལས་བྱེད་དེ་འདྲ་བཏང་གི་ཡོད། བཙོན་ཁང་ནང་ལྷག་པ་ཡིན་ན་སྐབས་རེ་ང་ཚོ་འགྲོ་དགོས་ཡ་དེ་ང་ཚོ་བྱེད་ཀྱི་ཡོད། རེད་བ། 2007ལ་མི་1000ལྷག་ཅིག་ཡ་གི་ལྡི་ལི་འཛོམས་པའི་སྐབས་ཡིན་པ་ནས། ང་ཚོ་གཞོན་ནུ་གི་ལས་འགུལ་ནི་ང་ཚོ་ཞུ་གཏུག་བྱེད་ཀྱི་མེད་དེ་གཞོན་ནུ་འགོ་ཁྲིད་ཀྱི་རེད། ཡིན་ནའི་མི་མང་གི་བདེ་འཇགས་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་འགན་ཡོད་རེད་ཟེར་ནས་སྤྱི་འཐུས་ལྔ་དེ་གའི་ཚང་མ་ལོ་ངས་འགོ་ཁྲིད་བྱས་ང་ཚོ་ཕ་གིར་བྱས་ཡིན། དགོང་དག་ཆུ་ཚོད་5པ་6པ་ལ་འུ་སུ་མ་འདུས་པའི་སྐབས་ལ་ང་ཚོས་ལྟ་ན་མ་གཏོགས་ཅིག་ལྟ་ཐུབ་མ་སོང་ཨ། དེ་ཚོ་ཤེས་ཀྱི་ཡོད་མ་རེད། ད་ཡ་གི་དམིགས་བསལ་ཚོགས་ཆེན་ཡིན་ཅིག་ག་རེ་ཚོགས་ཆེན་ཅིག་བསྐོངས་བྱས་དེའི་སྐབས་དེ་ལ་གཞོན་ནུ་ཁག་ཅིག་ང་ཐུག་གི་ཡོད་ཟེར་ལབ་པ་རེད། ཐུག་གི་རེད། མི་གཅིག་ཐུག་དགོས་ན་ཐུག་གི་རེད། 30ཐུག་དགོས་ན་ཐུག་གི་རེད། ཡིན་ང་སྤྱི་པའི་མི་ཞིག་རེད། ཡིན་ནའི་ཁྱེད་རང་ཚོ་གཞོན་ནུ་ཚོགས་ཆེན་ནང་ལོགས་ལ་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་སྐད་བཤད་ཡོང་མེད་ན་ང་ཇུས་གཏོགས་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་གང་གི་དགོངས་གཞི་ག་འདྲས་རེད། བོད་མིའི་སྒྲིག་འཛུགས་བརྒྱུད་རིམ་འདྲ་བོ་ཞིག་ག་རེ་ཆགས་བསྡད་ཡོད་རེད། དེ་འདྲའི་འགྲེལ་བཤད་བརྒྱབ་ཟེར་ན་ངས་རྒྱབ་ཀྱི་རེད། ངས་ཁོ་རང་ཚོ་འདི་སྐད་ཆ་དྲིས་པ་རེད། ངས་འགྲེལ་བཤད་གང་ཡང་བརྒྱབ་རེད། སང་ཉིན་དེ་ག་རེ་ལབ་དགོས་རེད། ཚོགས་གཙོ་སྤེན་པ་ཚེ་རིང་ཁོང་ཚོ་ཐུག་བྱས་ཁོང་ཚོ་མགོ་ཁྲག་ཕྱིན་བཞག་ཟེར། ཁོ་རང་ཚོ་གི་རྒྱུ་ལས་ཐམས་ཅད་བྱེད་པ་དེ་མ་ཐུག་བྱས། ད་ང་ཐུག་ནས་མགོ་ཁྲག་ཕྱིན་བཞག་ཟེར། དེ་འདྲའི་སྐད་བཤད་པ། ད་ད་ལྟའི་གཞོན་ནུ་ཚོགས་ཆུང་གཅིག་ཕན་ཐོགས་ནིའུ་ཡོག་ཏུ་སླེབས་བསྡད་འདུག་ད་སྔོན་མ་ཁ་སྦོམ་པོ་མང་པོ་བཤད་ཡོད་ཀྱི་རེད་བ། ང་ཕྱི་རྒྱལ་འགྲོ་གི་མེད། ཕྱི་རྒྱལ་འགྲོ་ན་ཕལ་ཆེར་སེམས་ཤུགས་མེད་པའི་གནས་སྟངས་བཟོ་རོགས་བྱེད། ད་ཁྱེད་རང་ཚང་མ་སེམས་ཤུགས་མེད་པའི་གནས་སྟངས་ཆགས་ཡོད་རེད། དེ་བ་སླེབས་རེད། ཁོས་ལྟ་སྟངས་བྱས་རེད། འགྲོ་གི་མེད་ཟེར་ལབ་རོགས། ད་ཕ་གིར་ནིའུ་ཡོག་སླེབས་བསྡད་ཡོད་དུས་ད་ཁོ་རྒྱུ་མཚན་བཤད་ཡ་ཞིག་དགོས་རེད་བ། ག་རེ་ལབ་དགོས་རེད། ང་རྡ་རམ་ས་ལར་བསྡད་མ་བྱུང་ངས་ཟམ་གདོང་རིན་པོ་ཆེ་ཡིན། དེའི་འོག་ལ་ཡང་སྤེན་པ་ཚེ་རིང་ཁོ་ཡོད་རེད། ད་ཁོ་རང་ནིའུ་ཡོག་སླེབས་རེད། ཁོ་རང་ཞྭ་མོ་དེ་ཁོ་རང་ཕུད་དགོས་རེད་བ། ང་ཚོས་རྡ་རམ་ས་ལ་ནས་ཁོ་གཏན་འཇགས་ཞུས་བྱས་བསྡད་པ་རེད། མ་རེད་བ། དེ་འདྲའི་གི་སྐད་ཆ་དེ་ཚོ་དཀྲོག་གཏམ་འདྲ་བོ་དེ་ཚོ་བཟོས་བྱས་ཨ་ནི་ང་གཞོན་ནུར་དགའ་གི་ཡོད་མ་རེད། རང་བཙན་ལྟ་བ་ལ་དགའ་གི་ཡོད་མ་རེད་ཟེར། ཧམ་པ་རེད། སྐད་ཆ་ལ་དཀྲོག་གཏམ་རྒྱག་གི་ཡོད་རེད། དེ་ཚང་མ་ལོ་ད་མཁྱེན་པ་ཞིག་གནང་ཐུབ་ན་ཡག་པོ་འདུག་ཞེས་ངས་འདི་ཞུ་གི་ཡོད། ཨ་ནི་གཞན་པ་ད་ངས་མི་བསད་རེད་ད་ཅི་བྱེད་མང་པོ་ཞིག་ལབ་གི་ཡོད་རེད། ད་མི་བསད་ཡོད་ན་ངས་ཁྱེད་རང་ཚོ་མདུན་ལངས་ཐུབ་ཀྱི་རེད་ད་ནི། སུས་བཤད་ཀྱི་འདུག་དེ་ཚོ་གཟིགས་དང་རྒྱབ་ལྗོངས་ག་རེ་རེད་འདུག་ག་དུས་བཤད་ཀྱི་འདུག་ད་གཞན་པ་ཅིག་བཤད་མི་འདུག་བསམ་པ་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ད་རྟག་པར་རེ་ཞིག་ར་བཟི་བསྡད་ཀྱི་ཡོད་ཟེར། ང་ཆང་འཐུང་སྨྱོ་འདུག་ཟེར། ཆང་འཐུང་གི་ཡོད་རེད། ང་དེ་རླུང་འཕྲིན་ཁང་ཅིག་སྐད་ཆ་དྲིས་སོང་། ཁྱེད་རང་སྲིད་སྐྱོང་ཆགས་པ་ཡིན་ན་སྤང་གི་ཡིན་པས་ཟེར། སྤང་གི་ཡིན་ཟེར་ནས་ངས་ཁས་ལེན་བྱེད་ཐུབ་མེད། ང་སང་ཉིན་ཝའིན་གྷ་ལཱས་གང་འཁྱེར་ནས་པར་བརྒྱབ་བྱས་ལུང་པ་གང་བཟོ་གི་ཡོད། ད་ཅི་ཡག་རེད་ཟེར་ནས་ངས་ཞུས་མ་རེད། ངས་ད་གིན་གཅིག་གསུངས་པ་ནང་བཞིན་བྱས་ནས། ར་ད་གིན་འདི་ག་རེ་ཟ་དཔའ་བོ་ལགས་གསུངས་པ་ནང་བཞིན་བྱས་ནས་ངས་འདས་པའི་ལོ་20རིང་ང་ལ་བོད་སྤྱི་པའི་དོན་དག་ལས་ཀ་བྱས་ཡོད། ངས་ཆང་བཏུངས་ནས་ཉི་མ་གཅིག་ལས་དོན་འཐུས་ཤོར་བཏང་མ་མྱོང་། མ་འོངས་པ་ཡིན་ན། མ་འོངས་པ་ཡིན་ནའི་ཁྱེད་རང་ཚོས་ཡིད་ཆེས་བྱས་བྱས་ང་སྲིད་སྐྱོང་ཞིག་བཟོས་པ་ཡིན་ན། སྤེན་པ་ཚེ་རིང་གིས་ཆང་བཏུངས་ནས་འདི་འདྲ་ཞིག་ཞབས་འདྲེན་ཞུ་བཞག་ཟེར་ཡ་དེ་དུས་ནམ་ཡང་གོ་གི་མ་རེད། ད་ཡིན་ནའི་འདི་རྙོག་དྲ་བཤད་བསྡད་མཁན་ཚོས་ཡང་མཚམས་མཚམས་ང་ལ་འཆམ་པོ་ཡིན་མདོག་མདོག་བྱས་བྱས་ཨ་ནི་ང་བས་ཕྱི་པོ་བས་དེ་བསྡད་དང་མཉམ་དུ་བསྡད། ཨ་ནི་ཡང་ཕྱི་ལོགས་ལ་ཡང་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ད་གྲོགས་པོ་བློས་འཁེལ་གྱི་འོག་དང་མེད་པ་མང་པོ་ཡོད་རེད། འོ་དེ་འདྲ་འདྲ་ཞིག་ད་ཞུ་ཡ་རིང་པོ་ཆགས་སོང་། མདོ་འཛིན་པ་ཚོར་དགོངས་དག་ཞུ་ཡ་ཡིན། ཡང་དེ་རིང་འདི་ང་ཚོ་ཅིག་བགྲོ་གླེང་གི་རྣམ་པ་ཟེར་གལ་མ་རེད། ང་ལ་ཡ་ད་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཞུ་ཡ་དེ་རེད། རྒྱབ་སྐྱོར་བྱེད་རོགས་བྱེད་ཞུ་བ་བྱས་པ་ད། ངའི་གནས་སྟངས་དེ་ཆ་ཚང་ཞིག་མ་ཤེས་པ་ཡིན་ན་ནི་རྒྱབ་སྐྱོར་བྱེད་ཡ་ཁག་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་དུས་ཚོད་ཏོག་ཙམ་ལེན་དགོས་ཀྱི་ཡོད་པ་ཡིན་ནའི་ལེན་བྱས་ད་ལྟ་འདུག་བྱས་པ་རེད། ད་ངས་སྐད་ཆ་བཤད་པ་འདི་བཤད་ཚར་བ་ཡིན། ཁྱེད་རང་ཚོ་དྲི་བ་བཏང་དགོས་ཀྱི་ཡོད་ན་ནི་དྲི་བ་ག་ཚོད་དགོས་ནས་བཏང་རོགས་བྱེད། ར་ཚང་མ་ལོ་ལན་རྒྱག་གི་ཡིན། ང་ཚང་མ་ལོ། ང་ཚང་མ་བྱས་པ་ཡིན་ན་ང་ནི་ཐང་ཆད་ས་མ་རེད། འོ་འདུག་སེ་རེད། དེ་ཡིན་དུས་ངས་ཞུ་དགོས་ཡ་ཆ་ཚང་ཞུས་ཟིན་པ་ཡིན། རྣམ་པ་ཚོས་ད་ང་རྒྱབ་སྐྱོར་བྱེད་མ་བྱེད་དེ་སོ་སོ་སོས་ཐག་གཅོད་ཡ་རེད། ར་མི་གཞན་པ་གང་བྱུང་མང་བྱུང་ལབ་ཡ་དེ་ཚོ་མ་གསན་རོགས་གནང་། ཨ་ནི་ད་རིང་དོགས་པ་རྣམ་རྟོག་ཡོད་པ་ཡིན་ན་ད་རིང་ང་དངོས་སུ་དེ་སླེབས་བསྡད་ཡོད། ཨ་ནི་དྲི་རོགས་གནང་། ཨ་ནི་རྒྱབ་ལ་ཡང་ཅིག་རྒྱབ་ལ་བཤད་ན། རྒྱབ་ལ་འདྲ་མི་འདྲ་བཤད་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། ར་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་དགོངས་བཞེས་གནང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ། འདི་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་ཟབ་རྒྱས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་སྤྱི་བཏང་མཛད་རིམ་ནང་འཁོད་པ་དེ་སྐར་མ་40་རེད། ད་ཐེངས་འདི་ད་ལྟ་དེ་ཆུ་ཚོད་1་དང་སྐར་མ་40་ཙམ་ཕེབས་པ་ཕུལ་བཞག་ཡོད། སྐུ་ངོ་ཡིན་པ་ཡིན་ན་ཕལ་ཆེར་གསུང་ཡ་ཆ་ཚང་གྲུབ་ཡོད་ས་རེད། ཨ་ནི་མི་མང་ཚོ་ཡིན་ན་ཡང་ང་ཞེད་སྣང་ཅིག་ག་རེ་ཡོད་ཟེར་ན། ཁ་སང་སྤྱི་འཐུས་ཀྱི་བགྲོ་གླེང་གནང་དུས་སྐབས་སུ་མི་མང་ཚོར་དྲི་བ་དྲིས་ལན་བགྲོ་གླེང་དེ་དུས་ཚོད་དེ་འཕྲོ་ནས་འདང་མ་སོང་ཟེར་ནས་བཀའ་བཀྱོན་ཞེ་པོ་རག་རེད། བྱས་ཙང་ཐེངས་འདི་ད་རིང་ད་ལྟའི་བཀའ་བཀྱོན་མ་རག་ནས་འབད་བརྩོན་ཞུ་ཡི་ཡོད།